སྐྱེས་པའི་ཡག་པོ་དེ་རེད་དོ། ཆ་རྐྱེན་ཞིབ་ཅིག་མེད་པ་ཅན་ཡང་ཕ་མ་རྦད་དེ་རྒྱག་རེས་རྐྱང་རྐྱང་རྒྱབ་འཆམ་ལ་མ་འཆམ་དེ་འདྲ་ཡིན་ན་ནི་སྤུ་གུ་ལ་སྡུག་པོ་མཐོང་རོགས་རེད་ཤག་ང་ནི། གྲང་འཕང་ང་ས་ཡ་ཡ། ཀླད་ཙི་ཅིག་འཕང་རོགས་བྱས་ན་མེད་ཞུ་དེ། ཤེས་ཡང་འདི་ནང་དེ་དེ་ཆོས་སྐད་བྱུང་མ་སོང་ཟེར་ཅིག་དེ་ཅི་དེ་བ་ཞིག 二胎几岁生的？ ང་36ལ་སྐྱེས་པའི། 36ཟེར་ན་ང་ཚོ་ཀ་དེ་མ་རེད་པ། ཀ་མ་རེད་པས། རེད། ཨེ་ཡིན། ཀ་ཐོག་རེད་ད་ལྟ་གི་རེད། 要生三胎吗？ བྱས་ཙང་ངས་ད་ལྟ་ལབ་མ་སོང་། ཆེ་ཤོས་དེ་རེད་ད། ལམ་འགྲོ་རྒྱུ་ཡག་པོ་བྱུང་ཚར་ཏེ་མི་ཚེ་དེ་རིང་པོ་ཡོད་ཟེར་བ་རེད། ནི་རེད་ད་ཀ་རེད། ཀ་ཆེ་ཡོད་རེད། 刚生的孩子老公就调过来了，so 可以哦。 人机是མ་རེད་ས། ཀ་མ་རེད་ད་མེད། ཀ་37རེད་ས། བུ་མོའི་ཀ། བྱས་ཙང་བོད་ལོ་རང་37། བོད་ལོ་37རེད། དེ་བོད་ལོ་ཟེར་གི་ད་ཀ། ལེ་ཨང་རེད་རེད། རྒྱ་ལོ་དེ་ཀ་གཉིས་འགྲོ་བ་ག་རེད། རེད་རེད། ང་བོད་ལོ་37རེད་ད། ང་1990ཐམ་པའི་སྤུ་གུ་རེད་པ། རྒྱ་ལོ་36རེད། ད་ལོ་ཀ་རེད། ཀ་ནི་སྤུ་གུ་སྐྱེས་ནས་ད་ན་ས་མ་ངོ་ནི་ཇིབ་ཅི་རེད་ད་ར། ཨེ། ཀུན་སྤྱོད། ཨ་མ། རང་ལ་ལ་སི་སི་བ་ད། ཟ་ཀ་ད་ཅིག་རེད་པ། དངོས་གནས་རེད་ད། 真的是 ཀ་ཐོག་ནས་སྤུ་གུ་སྐྱེས་སྤུ་གུ་བུ་སྐྱེས། དངོས་གནས་རེད་ད། ལོ་ཀ་རེད། ཀ་ཆེ་ཤོས་དེ་རེད། ཨ་མ་ཨ་ནི་ཨ་ནི། བྲིས་ཤག་བྲིས་ཤག་ད་པ་ཅེ་ཚང་མ་ད་རེད་རེད། ཨ་མ། དངོས་གནས་རེད། 属马。 མ་རེད་མ། ད་ལྟ་ཀ་རེད་ད་ལ། འཛབ་འཛབ་བྱེད་ངེས་ཆོག་ད་དེ་སྔོན་ནས་དེ་སྔ་ཡིན་པ་བླ་མའི་རིམ་གྲོ་ཁར་ཆོག་ཏུ་འདུག་像你三期生孩子挺好的，三位。 对。 是吧？哦，对对对，ད་ལོ་ཀ་ལ་བུ་སྐྱེས་བུ་སྐྱེས་བྱས་ར། རེད། ལོ་ད་ལྟ། ཀ་ལ་སུ་ནས་ཀྱི་ན་མ་སང་ཡིན། དངོས་གནས་དྲང་གནས་ཀྱི་ཀ་ཟེར་འདི་ག་ལ་ང་ནི་སྔོན་མ་ཀ་ཐོག་ལ་ཤི་འགྲོ་བྱེད་ཉེ་ད། དངོས་གནས་ཤི་ཉེ། ཤི་འགྲོ་ས་རེད་ས་ཡིན་དེ་ལ་ཤི་ཉེ། ད་ང་རའི་ལམ་འགྲོ་ནང་བཞིན་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཚང་མ་ལ་དངོས་གནས་ཡོང་ང་ཤོག་ངའི་ལམ་འགྲོ་ནང་བཞིན་དེ་འདྲ་ཅིག་ང་ཀ་ག་ནས་རྦད་དེ་ག་ལ་ཅི་ཟེར་གི་སེམས་མ་སྐྱིད་པ་དེ་རང་རང་རང་གི་སེམས་གནས་མ་ཐུབ་དེ་འདྲ་ཅིག་སྨྱོ་མེད་ཟེར་འདྲ་ཅིག་ཆགས་དེ་གཉིད་ལམ་འདྲ་མི་འདྲ་འཁྲུག་དེ་ཉིན་ཟེར་འདྲ་ཁན་སར་དེ་འདྲ་ཆགས་ཡ་འདུག་བ། ཧ་ཟི་ཧ་མ་མ་ལོ་ད་ཆ་རེད་བྱས་ས་རེད་རེད་རེད། ལོ་ད་ལྟ་རེད། ང་ད་ཡ་ལྟ་རེད། སྤུ་གུ་ཡ་ལྟ་རེད། དེ་མི་ཞིག་མི་ལ་དོན་དག་མེད་ས་ཁོང་ཁྲོ་ལངས་དེ་མི་ལ་སྙད་བཀོད་ཉིན་གྲོགས་པོ་དེ་འདྲ་ཆགས་ཁན་སར་དེ་འདྲ་ཅིག་ཡིན། དངོས་གནས་ཅིག་ཡིན། ད་ངའི་སྒང་ལ་མ་བྱ་དགོས་ཅི་དེ་འདྲས། 我上次说过，你的孩子生出来就是男孩，我说的对吧？对对对对，亚珍啊，亚珍，ཁྱེད་རང་ཚོ་ཁ་ལ་དངོས་གནས་མཆིལ་མ་བཏབ་ཡ་སོ་ཞིག་འདུག་ཚང་མ་ལོ། ཁྱེད་རང་ཚོ་ཁ་ཐིག་པོ་འདུག་དངོས་གནས། ཡ་ཅང་ཨ་ཁྱེད་རང་ཚོའི་དངོས་གནས་ཁ་དེ་དེ་རྦད་དེ་བསོད་བདེ་ཆེན་པོ་ཞེ་པོ་ཅིག་ཡིན། 我是个尼姑，所以很喜欢看你的作品。ཡོ་ཡོ་ཨ་ནི་ལགས་ཐུགས་རྗེ་གནང་ཐུགས་རྗེ་གནང་བཀའ་དྲིན་ཆེ། ཐུགས་རྗེ་ཐུགས་རྗེ། ད་ལྟ་གཟུགས་པོ་ད་ནང་ད་མི་འདུག་ད་ལྟ་མ་ཕྱིན་ནང་ལ་བོད་ཚ་ཅིག་ངལ་གསོ་རྒྱབ། ཡིན་ནི་怀孕的时候叶酸吃了吗？ མེད་མེད་མེད། ང་དེ་འདྲ་ག་དངོས་གནས་ཁ་ཤས་དང་དོད་ཞེ་པོ་ཅིག་དང་དོད་བྱེད་མཁན་དེ་ག་དུ་མེད་འགྲོ་ཟེར་གི། ང་དེ་འདྲ་ཟས་སྐོར་མེད། 叶酸 ཟེར་མཁན་དེ་འདྲ་དེ་གང་ཡོད་མ་རེད། ལས་ཀ་རྐྱང་རྐྱང་བསྐོ་བཞག་དེ་ཕྱི་ལོགས་ལ་ཚར་མ་རེད་ཟེར་གི་མེད། གཞན་ལས་ཀ་ཞེ་པོ་ཅིག་བྱེད་ཀྱི་ཡོད། གཙོ་བོ་ཁ་ཡ་ནང་ལོགས་དེ་མ་ཚར་མ་རེད་ཟེར་གི་མེད། དེ་ནང་ད་མི་འདུག་དེ་འདྲའི་ཕྱི་ལོགས་ཁ་ལག་དེ་འདྲའི། ག་རེ་ཟ་ཧོ་ཅི་མེན་དང་ཧོ་ཀོ་དང་ཟེར་མཁན་གྱི་དེ་འདྲ་ཟ་གི་མེད། གླ་ཆ་དེ་འདྲ་ཞེ་དྲག་ཟ་གི་མེད། སྤུ་གུ་ཟླ་བ་གསུམ་བཞི་ཐུབ་པ་པད་ཁ་ཚ་པོ་རྐྱང་རྐྱང་ཟ་སྙིང་འདོད་ཅིང་ངས་མ་སོང་ན་བ་ཚོ་དེ་འདྲ་རྐང་ཅི་མེད་པད་ཨ་ལ་ཁོ་ར་མ་བསྟན་པ་ནམ་རྒྱུན་དེ་འདྲའི་ཧོ་ཀོ་ཟ་དགའ་བོ་མེད། དེ་ལས་ད་དེ་དུས་ཐེངས་མ་གཉིས་ཙམ་ང་ཟ་སྐོར་ཤོག་ཤོག་ཁྲིད་ཅིག་ཟ་ག་ཕྱིན་པ་ཡིན། དེ་དུས་སྤུ་གུ་བུ་ཡིན་ཟེར་བ་དངོས་གནས། ཁ་སྐྱེས་ན་ཁ་ཚ་ན་བུ་མོ་རེད་ཟེར་གི། ད་ང་ཤི་ན་ཧ་གོ་སོང་། ཁ་ཚ་པོ་ཟ་སྙིང་བྲོ་ན་བུ་རེད་ཤག་ཁྱེད་རང་ཚོ་དེ་འདྲ་འདུག་གས། ཨ་མ་ཁ་ཚ་པོ་ཟ་སྙིང་འདོད་ཅིག་དངོས་གནས་ཁོ་རང་། ཟླ་བ་དྲུག་བདུན་བརྒྱད་དགུ་ཐུབ་པ་སྐྱོན་མི་འདུག་ཟླ་བ་གསུམ་བཞི་ཐུབ་པ་ཨ་མ་ཁ་ཚ་པོ་ཟ་སྙིང་བྲོ་ཅིག 我好喜欢看你的作品。 ཡོ་ཡོ་ཐུགས་རྗེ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 ་གནང་ཐུགས་རྗེ་གནང་། 不是酸而辣你ང་དེ་འདྲ་ཟེར་གི་འདུག་བ། མི་མང་པོ་དེ་འདྲ་ཟེར་གི་འདུག་ང་ནི་དེ་འདྲ་མ་བྱུང་། ང་ནི་ཡང་ཁ་ཚ་པོ་ཞེ་པོ་ཅིག་ཟ་སྙིང་བྲོ་བྱུང་། ཨ་ར་ཁོ་ར་མ་བསྟན་པ་དེ་འདྲ་བྱས་ཅིག་དཀོན་མཆོག་བུ་རེད་ཤག་མེད། 我现在35周加一天 ཟེར། ད་ཁོ་ཡ་ལ་ཨ་ཁོ་ཡ་ལ་སྤུ་གུ་གོས་ལོག་དེ་ག་ཉོས་བྱས་ཤོག་ཨ་ནི་ཡང་འདི་ཨེམ་ཆི་སྤུ་གུ་གོས་ལོག་ཁྱེར་ཤོག་ཟེར་འདུག་ག་འདི་ཨ་ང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 ་ཟེར་ག་ཅིག་འདུག་ག་སྐྱིད་པོ་འདུག་སྤུ་གུ་མཇལ་དངོས་གནས་སོ་སོ་ཕ་མི་ལུས་སྤྲད་དུ་སྤུ་གུ་དེ། ག་རེ་ཟེར་བ་རེད། ད་ང་རང་ཚོ་སྨོན་ལམ་རྒྱག་གི་རེད་བ། སུ་ཡིན་ན་ལས་ཕ་མ་བྱམས་སེམས་ཅན་པང་དུ་སྐྱེས་པ་ཤོག་ཟེར་དངོས་གནས། ང་རང་ཚོའི་སྤུ་གུ་བྱེད་ཡ་བྱུང་བ་སྤུ་གུ་ཁོ་རང་གི་བསོད་བདེ་རེད་ལ། ང་རང་ཚོའི་སྤུ་གུ་དེ་ཕ་མ་བྱེད་ཡ་བྱུང་བ་བསོད་བདེ་བསོད་ནམས་ཡིན་བསམ་བསམ་བྱས་བསམ་བློ་བཏང་དགོས་རེད་བ། 我到了两个月也想吃辣的 ཟེར། ད་བུ་ཡིན་གྱི་རེད། ང་ནི་ཞེ་པོ་ཅིག་ཟ་སྙིང་བྲོ་བྱུང་། ངས་མ་ཟོས་ན་བ་ཚོ་དེ་འདྲ་ཅི་ཡང་མ་བྱུང་། 顺产的 ང་顺产བྱས་པ་རེད། 你这种那个很好用是在哪？我这种那个很好用在哪里？ ཡ་ཡ་ང་小号 ཅིག་ཡོད། 这是那么优选 ཟེར་གི་小号 ཅིག་ཡོད། དེ་ནང་ཚོང་རྒྱག་གི་ཡོད། ཡ་ཅང་ང་དེ་ནང་ཚོང་ཞེ་དྲག་རྒྱག་གི་མེད། ཚོང་རྒྱག་གི་མེད་དེ་ནང་། 我很喜欢看你的作品。 ཡ་ཡ་བཀའ་དྲིན་ཆེ་ཨ། ཡ་ཅི་ཡ་ཅི། ང་ད་ལོ་ལོ་36་རེད། 我也是孕早期挺喜欢吃辣的 ཟེར། 还好 ཟེར་རེད་རེད། ཨ་ནི་སྤུ་གུ་བུ་ཡིན་གྱི་རེད། བུ་ཡིན་གྱི་རེད། 吃辣的 ནང་དུ་རེད་བྱ་ང་ནས་ཁ་ཚ་བོ་ཟ་སྙིང་ཞེ་པོ་ཅིག་བྲོ་བྱུང་། ང་ཧོ་གོ་གཉིས་ཙི་ཙི་བད་དེ་མ་ཟད་རང་ཟད་གོ་ར་ཐུག་སོང་། 刚出生的小孩 འདི་འདུག་འཇིགས་མེད་ནོར་བུ་རྒྱ་མ་6་དང་སྲང་5་འདུག་རྒྱ་མ་6་དང་སྲང་5། ད་ལྟ་རྒྱ་མ་8་དང་སྲང་5་འདུག་ཟླ་བ་གཅིག་ནང་རྒྱ་མ་2་འཕར་སོང་། 真的很想生一个宝宝，但是一直怀不上，怎么办？老公也对我很好。 ཨ་ཙི་ཨ་ཙི་ཨ། ད་ཁ་ཅིག་ན་ལོ་གཅིག་ཙམ་གཉིས་ཙམ་འགོར་མི་འདུག་ག་ཡང་དེ་ནས་ཁོ་བ་དྲུག་གི་ལས་དང་དམ་ཚིག་མཐུན་པའི་སྐབས་དེ་ད་ལྟ་སྐབས་དང་དུས་ལ་མ་བབ་པ་ཡིན་གྱི་རེད་ངས་བྱས་ན། སྐབས་དང་དུས་ལ་གཅིག་བབས་སོང་ན་གང་ནས་བཀག་ཐུབ་ཀྱི་མ་རེད། བསོད་ནམས་པ་ཚོ་སྟོད་ལུང་ལ་ཡོད་རེད། 41周ལ་དེ་བྱས་41周རེད་ཟེར། ད་ཁོ་ཚོས་དཔེར་ན་བལྟས་ན་བལྟས་ཀྱི་འདུག་དངོས་གནས་བྱས་ན་དེ་ག་ཚོད་སླེབས་མེད་བསམ་ས་ར་ཅིག་འདུག་ད་དེ་ན་མིན་ཁོ་ཚོས་ལབ་པ་དེ་ཉན་དགོས་རེད་པ། ད་དེང་སང་བརྟག་དཔྱད་ཡིན་ནའི་བྱས་ཙང་མིན་ཁོ་ཚོའི་ཁ་ཉན་དགོས་རེད་པ། 41周རེད་ཤག་ང་ནི། དེ་འདྲ་མ་སྐྱེས་བྱས་ཚུལ་དྲན་བྱས་ཁབ་བརྒྱབ་བྱས་སྐྱེ་རུ་བཅུག་སོང་མ། 结二的退了几天，发现怀孕。 ད་དེ་དངོས་གནས་ང་གཉིས་ནི་འདྲ་ས་ང་ཚོ་ཡང་སྐད་ཆ་དྲང་པོ་ཡིན། ཅོག་གི་སྲུ་མོ་ཡོད་རེད་པ། ཅོག་གི་སྲུ་མོ་ད་ལོ་80་ཙམ་རེད། ཅོག་གི་སྲུ་མོ་འདྲ་ས། ང་གཉིས་ད་ག་འདྲ་ཕར་ཚུར་ཅིག་སྤུ་གུ་ཅིག་ཁོ་མ་བྱུང་། དེ་ན་ཁྱེད་རང་གཉིས་འདྲ་ས་ཁྱེད་རང་གཉིས་ཉལ་ཁྲི་སྒང་བའི་ཇ་ཅིག་བཞག་འདུག་ག་ས་མོ་གི་ས། ཨ་མ་ཡིན་གྱི་མ་རེད། ང་གཉིས་ཀྱི་མོ་རང་མིག་འཁྲུལ་བ་རེད་ལབ་ཡིན་པ་ལབ་གོ། ཨ་ནི་མོ་ལབ་པ་ང་རང་གཉིས་མིག་འཁྲུལ་བ་རེད། རྒན་ཁོག་མིག་འཁྲུལ་བ་རེད་ཟེར། མ་རེད། དངོས་གནས་ཇ་ཅིག་བཞག་བཞག་ས། དེ་ང་གཉིས་བརྟག་དཔྱད་བྱེད་ག་ཕྱིན་པ་ཡིན། བརྟག་དཔྱད་བྱེད་ག་ཕྱིན་པའི་དངོས་གནས་སྤུ་གུ་ཁོ་བཞག་འདུག་སེ་བལྟས་པའི་མི་ཞིག་ཡང་ཞིབ་དཔྱད་ཞིབ་དཔྱད་ཀྱི་དུས་ཚོད་བཤད་ཡ་མི་འདུག་ཉི་མ་ག་ཚད་ད་དེ་འདྲའི་ཞིབ་ཅིག་བཤད་ཡ་མི་འདུག་མོ་རྒན་རྒོན་ཞིག་ཁྱད་མཚར་དེ་འདྲ་བཤད་ཡོང་གི་འདུག་མོ་འདྲ་ས་དངོས་གནས་མོ་ལོ་80་ཙམ་རེད། མོ་ང་གཉིས་མིག་འཁྲུལ་བ་རེད། མོ་རང་མིག་འཁྲུལ་བ་རེད་ཟེར། མ་རེད་མ་རེད། ང་མིག་འཁྲུལ་མ་རེད་ཟེར། མ་རེད། ངས་ཕྱག་དེ་འཚལ་བས་ཟེར། ངས་དེ་རིང་དགོང་དག་དེ་ཕྱག་འཚལ་བའི་ཇ་བཞག་བཞག་ཟེར། ང་གཉིས་ཉལ་ཁྲི་སྒང་ལ་མོ་གི་འདྲ་ས་དེ་ང་གཉིས་ལྟ་ག་ཕྱིན་པའི་སྨན་ཁང་ནང་ཏག་ཏག་བར་ཐིག་གཉིས་བཞག་བྱས་དེ་བཞག་སྤུ་གུ་ཁོ་བཞག་དེ་འདྲ་ར་ཅི་མེད་ཞིག་ཡང་། རེད། ཞེ་པོ་ཅིག་ཉི་མ་རྩིས་ག་ཚད་ནས་ཁོ་ཐོག་དང་འདོད་ཞེས་དང་ཞིབ་ཅིག་དེ་འདྲའི་ཞེས་བྱས་ཞིག་དེ་མ་བྱུང་དང་ན་བྱས་མ་བྱུང་རོ། 现在得到属于 ཡ་དོ་པར་ཞིག་ཟ་ཞག་དེ་ནས་ལྟ་ཁ་ཆེ། ཡོ་བཀའ་དྲིན་ཆེ་ཨང་། ཡ་ཡ་ཐུགས་རྗེ་གནང་ཨ་ཐུགས་རྗེ་གནང་། ད་ང་རའི་རྟག་པར་དངོས་གནས་ཞིབ་ཅིག་དེ་ང་རའི་ཕན་སེ་ད་ཅི་ད་ངས་ཞིབ་ཅིག་ཅིག་བལྟས་ཡ་ད་ཅིག་གལ་བྱུང་གི་མ་རེད་དེ། ཡིན་ནའི་རྟག་པར་ངས་གསོལ་བ་སྨོན་ལམ་སྐྱེ་གི་ཡོད། དངོས་གནས་ད་ང་རང་ལ་དཔེ་དེ་བྱུང་བ་ནང་བཞིན་ཁྱེད་རང་ཚོ་ལ་བྱུང་བ་ཤོག་བསམ་གི་ཡོད། དངོས་གནས་བསམ་གི་ཡོད། ག་ར་ག་པར་ཕྱིན་པ་ཡིན་ན་ལས་ག་འདྲ་གསོལ་བ་སྨོན་ལམ་ང་རང་ལ་ཡོད་པ་དེ་མི་ཚང་མ་ལོ་ལ་ཡོད་པ་ཤོག་ང་རང་རྒྱུག་ཡ་ལམ་འགྲོ་ཚང་མ་ ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལྷག་པར་དུ་ང་ར་དུས་དང་རྣམ་པ་ཀུན་ཏུ་ང་ར་རྒྱབ་སྐྱོར་བྱེད་མཁན་ཕན་སེ་ང་རེ། འོ་དེ་ཚོ་ལ་རྦད་དེ་ཡོང་བ་ཤོག་ཟེར་ང་སྨོན་ལམ་རྒྱག་གི་ཡོད། དངོས་གནས་ཀྱི་སེམས་གཏིང་ནས་ཡང་ཁ་ཡིན་སྐད་ཡིན་དེ་འདྲ་མིན་པར་བློ་གཅིག་སེམས་གཅིག་གིས་རྒྱག་གི་ཡོད། རྟག་པར་སྨོན་ལམ་རྒྱག་གི་ཡོད། བཀའ་དྲིན་ཆེ། ད་ཁྱེད་རང་ཚོ་བཀའ་དྲིན་ཡིན། ད་དངོས་གནས་འཚོ་བ་སྐྱིད་པོ་དེ། ད་འཚོ་བ་སྐྱིད་པོ་དེ་ང་ར་རྦད་དེ་ཕན་སེ་ཁོང་ཚོ་དཀོན་མཆོག་བཀའ་དྲིན་ཕན་སེ་ད་རྟག་པར་ངའི་དྲིན་ནས་པའི་གང་ག་ལོག་གི་ཅ་ལག་ཉོས་ཅིག་ཞེ་པོ་ཅིག་ད་གལ་ཆེ་གི་ཡོད་མ་རེད། དེ་ནས་ད་ཚང་མ་ལོག་ང་ཅིག་དོ་ཡིན་དེ་ན་དོན་དུ་དོན་ཚན་ཅིག་ལས་མེད་ནས་བྱས་ཅིག་ཀོན་ཀྲུ་ཅིག་ལས་མེད་ནས་བྱས། ད་དེ་འདྲ་བྱེད་དུས་ཙམ་པ་ཅིག་བོད་ཀྱི་ཁུལ་ལ་ཡ་ཝང་ཧུང་ཆུང་ཆུང་ར་ཅིག་ཆགས་རུ་བ་ད་ཅིག་དེ་ཅིག་བྱས་དུས་ཙམ་པ་དེ་ལས་ག་རེ་ཡིན་ནས་བྱེད་བདེ་པོ་བྱས། མི་མང་པོ་ཅིག་གི་ཡིད་ཆེས་བྱས། དེ་འདྲ་བྱེད་དུས་དེ་ནས་ཅིག་ག་རེ་ཟེར་ད་དེ་གྲྭ་པ་དེ་གང་འགྲོ་བདེ་པོ་ཞེ་པོ་ཅིག་ཆགས། དངུལ་ཡིན་ནས་བསགས་བདེ་པོ་ར་ཅིག་ད་སོ་སོ་གི་ཡང་མེད་ཤེས་ངས་སོ་སོ་ཕན་སེ་ཡོད། སོ་སོ་ལ་ཡིད་ཆེས་བྱེད་ཀྱི་ཡོད་བསམ། ལས་ཀ་འདྲ་མི་འདྲ་དང་མི་མི་ལ་འདྲ་མི་འདྲ་བཤད་ཡ་དང་ལས་ཀ་འདྲ་མི་འདྲ་བྱེད་ཡ། དངོས་གནས་ངའི་ཕན་སེ་ཁོ་ཚོ་བློ་ཕམ་བྱོས། ལས་ཀ་ད་གས་བྱེད་མྱོང་མེད། ད་བར་དུ་ལ་ད་ཕན་ཆད་ལས་བྱེད་སྲིད་མ་རེད། དེ་འདྲ་དེ་ཡིན་པ་ཡིན་ནའི་ལས་དངོས་གནས་ཁྱེད་རང་ཚོའི་བཀའ་དྲིན་ཡིན་བསམ། དུས་དང་རྣམ་པ་ཀུན་ཏུ་སེམས་པའི་ནང་ལ་ངེད་རེ་བསམ་བློ་འཁོར་གི་ཡོད་ལ་གསོལ་བ་སྨོན་ལམ་རྒྱག་གི་ཡོད། བྱེད་ཀྱི་ཡོད་ཡོད་ཐའི་གཏོང་ཟེར། ང་ཟླ་བ་5་ཙམ་འདུག་པ་འདུག་ཟླ་བ་5་གཡས་གཡོན་འདུག་པ། གཡོན་རྩ་ཆེ་ཐོབ་པའི་ཆང་ཁྲིན་ལགས་འདུག་ཟེར། ཨ་ལེ། ཨ་བུ་བུ་ཡིན་གྱི་རེད། ང་ཞིབ་ཅིག་སང་ཉིན་དྲོ་ཨར་ཁོ་རང་མ་བསྟན་པ་རང་ས་ག་ཁྲིན་པ་ཧོ་གོ་ས་ག་འགྲོ་ཡིན་པ། ཟླ་བ་4་ཙམ་འདུག་པ་རེད་པ། 3-4་འདུག་པ། དེ་ཁོ་རང་མ་ཅི་ད་ཨ་མོ། ང་དེ་དུས་སུ་ན་པ་ཚོ་དེ་འདྲ་ཅེས་མ་བྱུང་། སང་ཉིན་དྲོ་གི་ཅིག་ཁ་ཚ་པོ་སང་ཉིན་དྲོ་གི་ཅན་ཅན་ཟེར། ཨ་མ་ཧོ་གོ་མ་ཟད་རང་ཟད་ཐུག་སྟེ་བུ་རེད་འདུག་པ། ཁ་ཚ་པོ་དེ་འདྲའི་སང་ཉིན་དྲོ་དངོས་གནས་དྲང་གནས་བུ་རེད། རེད་ཤག་ཁ་ཐུག་གུར་བཤད་ཆོག་གི་འདུག་ག་སང་ཉིན་དྲོ་ན། རེད་རེད་རེད་རེད། ང་ཕ་ཡུལ་ན་རྣམ་གླིང་མང་ར་ཤང་ནས་རེད། མང་ར་ཤང་འུ་ཡུག་ཟེར་ས་ནས་རེད། ཛ་ར་ས། ཛ་ར་ཚོན་རེད། ང་ཛ་ཡུན་ཚན་རེད། ཛ་ཡུན་ཚོན། ཛ་ཡུན་ཚན་དང་ཛ་ར་ཚན་ཡང་ཐུག་རེད། མ་གཏོགས་ཉེ་ལ་ཀུན་ཆ། རེད། ཛ་ར་ཚོན་དང་ཛ་ཡུན་ཚོན་ཐོབ་རེད། དེ་འདྲའི་མིང་འདྲ་ལ། གཅིག་ཛ་ར་གཅིག་ཛ། འཛིན་གྲྭ་དང་པོ་དེ་བྱེད་ག་འགྲོ་དུས། འཛིན་གྲྭ་དང་པོ་བྱེད་ག་འགྲོ་དུས་ང་གཉིས། ལྟ་ཡ་དེ་འདྲ་ཅིག་ཉོས་པའི་ངས། སི་ཀྲོ་ཟ་ཅི་རེད་ཟ་མར་བས། མེ་ཧོང་ལྟ་ག་རེད། སི་ཀྲོ་མ་རེད་ད། ལམ་སང་སྐོར་ཞིབ་ཅིག་ཡར་ཕར་ཐུག་གི་ནི། ཀྲོ་ག་ཚོད་ཡར་སླེབས་ར་ཁྱོད་ཚོ། ཟླ་བ་གཅིག་ཕྱི་དྲགས་མ་རེད་པས་ན། ད་རེད་ད་ག་འདི་ཟླ་བ་གཅིག་ལྷག་ཙམ། བདུན་བདུན་ག་ཚོད་རེད། བདུན་བདུན། ཕྱི་དྲགས་ཙམ་མིན་འགྲོ། ཏག་ཏག་བྱེད་ག་འགྲོ་དུས་ཕྱི་དྲགས་སླེབས་ཚར་ཤག་ལམ་སང་ལམ་སང་འགྲོ་གི་དུས་ཚོད་དུ། 我都离婚6年多了，还没有结婚，因为心里害怕。因为ག་རེ་ཟེར་ད་没有遇到对的人 དངོས་གནས། སོ་སོ་ལ་འཚམ་པ་ཅིག་དང་སོ་སོ་ཡག་པོ་བྱེད་མཁན་ཅིག་མ་ཐུག་པ་ཡིན་ན་ད་དངོས་གནས་ཆང་ས་རྒྱབ་སྤུ་གུ་སྐྱེ་དངོས་གནས་བྱེད་ཡ་མི་འདུག་ད་ང་ཡ་ཅོ་ང་དབང་100%ཡིད་ཆེས་བྱས་བསྡད་ཀྱི་མི་ད་ཡང་། མིན་མེད་ཚེ་ཟེར་བཤད་ཚོད་ཅིག་ཐིག་མ་རེད་བས། ད་ད་ང་ད་ཡིད་ཆེས་ཆེས་ཡིན་མ་ཆེས་ངས་ཆི་རེད་ཟེར། མ་རེད་ཡིད་ཆེས་མ་ཆེས་མ་རེད། དེ་ཆོས་མེད་མ་གི་ཆེ། དེ་མི་རང་གི་100%ཁས་ལེན་ཐུབ་མ་རེད། ངས་100%ཁས་མ་ང་རང་ཚོ་ག་རེ་ཟེར་ད་ཅི་ལི་བྱས་རེད་བ། ད་ཁྱོད་ན་ནི་ཡག་ཤོས་རེད་བ། ཡང་ཁ་ཤས་ནང་བཞིན་དེ་འཆམ་པོ་ཞེ་པོ་བྱས་པའི་དབང་ན་ག་འདྲ་ཅིག་དང་ཞིབ་ཅིག་ཡིན་ཟེར་ཡང་ཞུགས་འདུག་ཁ་ཁ་ཅིག་ཅིག་བྱས་བྱས་ན་ནི་ངོ་ཚ་པོ་ཞིག་བྱེད་ཡོད་རེད་པ། བྱས་ཙང་མི་ཚེ་དེ་ཨེ་ལ་ཨེ་དགའ་ཡས་དེ་སྔ་མ་འདྲ་བྱས། བརྟན་པོ་བྱས་ཕར་བསྡད། ཟེར་གི་ཡོད་རེད་མེད། ཡང་རང་གོ་གོ་དང་རང་གི་དེ་འདྲ་བྱེད་ཀྱི་རེད་ཟེར་གི་མེད་ད། རང་ད་ཡག་པོ་ཡོད། རང་ལ་ཡག་གི་ཟེར་གི་རང་ཡག་པོ་ཡོད་ཙང་ངས་དེ་དེ་སྤུ་གུ་སྐྱེ་བྱེད་ཀྱི་ཡོད་རེད་བ། རང་གི་སྤུ་གུ་སྐྱེ་བྱེད་ཀྱི་ཡོད་མེད་གཞན་སྐྱེ་གི་མ་རེད་རང་ཡག་པོ་མེད་ན། ད་དེང་སང་ཨ་ཅེ་ནང་ལ་ཡིད་ཆེས་དེ་ཞེ་དྲག་གི་ཡིན། དེང་སང་ཨ་ཅེ་ནང་ཁ་ཞེ་དྲག་ག་རེ་ཡིན་ན་ཡིན། 姐，这个有道理噻。到现在害怕噻，ཨ་ཙ་ཨ་ཙ། ད་སོ་སོ་བྱམས་པོ་བྱེད་མཁན་ཅིག་ཐུག་ཨ་ལས་ཕར་ཚུར་རྒྱུས་མངའ་བྱས། དངོས་གནས་རྒྱུས་མངའ་བྱས། ཕར་ཚུར་རྒྱུས་མངའ་བྱས། ལམ་སང་ཐུག་ཟླ་བ་གཅིག་ཙམ་ཅིག་ཐུག་བྱས་ཁོས་ཉ་ཁ་ལག་ཟ་ག་འགྲོ་ཟ་ག་བྱས་ཁུ་ལོ་ད་ག་ན་འདྲ་རྒྱ་ཞིག་ནས་བུ་ཡང་ན་འདྲ། བུ་སྡུག་ན་འདྲ། བུ་མོ་སྡུག་ན་འདྲ། མི་བཤད་ཚད་ཚང་མ་ཉན་དེ་ན་སོ་སོའི་གྱོང་ར་བུ་མོ་ར་མི་ཚེ་བུ་བུ་ལས་ནི་གྱོང་བཅས་ར་བྱས། བུ་མོ་ནི་བུ་ལ་གྱོང་གྱོང་མ་གྱོང་ཟེར་ཡ་མ་ཡིན་ན་ང་ཚོ་ད་ག་འདང་ཅིག་མི་ཚེ་ནི་ད་ག་སྐྱེལ་འགྲོ་གི་རེད་ནི། གྱོང་40་རང་རེད་ག་རེ། ཁ་ཤས་རྐུབ་བཏབ་བཏབ་བྱས་འགྲོ་འདུག་སྤུ་གུ་དེ་གཞུག་གུ་ཨ་མ་དེ་ཧྲ་ཏག་ཏག་སྐྱེས་འགྲོ་རེད་དེ། པ་ཕ་གོ་ནས་མིའི་སོ་སོའི་སྤུ་གུ་བཞག་རིང་རྒྱུད་གི་མིའི་སྤུ་གུ་གསོས། དེ་ཡར་ལོངས་མིའི་སྤུ་གུ་བས་སོ་སོ་མ་གསོས། སོ་སོའི་སྤུ་གུ་དེ་ལས་གསོ་གི་མ་རེད་བ། ཆུང་དུས་གཡུག་བཞག་འདུག་བ། གཡུག་བཞག་དེ་འདྲ་ཡོད་རེད་བ། ནི་གྱོང་ར་ནི་ར་ཡ་སི་ག་རེ་ཡོད་རེད་དེ། ང་ཡི་ཁོ་ར་བྱེད་སྟངས་དེ་དེ། ཁྱད་མཚར་ཅིག་དེ། དངོས་གནས་རེད་དེ་དེ། 都南海，但是大宝比小宝有的什么呢？都难产。སྤུ་གུ་བུ་གཉིས་ཡོད་ན་ཡག་པོ་རེད། དངོས་གནས་བུ་མོ་སྤུ་གུ་སྐྱེ་དུས་ཙམ་པ་ཨ་ཙི་སྤུ་གུ་གང་ག་ལོ་བུ་ཡིན་རོགས་བྱས་ན་རྗེས་མ་དེ་འདྲ་མྱང་དགོས་ཀྱི་མ་རེད་ཨ་བསམ་གི། བསྟན་ལོ་གསར་གྱི་ན་ལོ་གཅིག་སེམས་ཅིག་བསྟན་དགོས་རེད། བསྟན་མ་ལ་སེམས་ཧ་ལི་ང་སློབ་གྲྭ་ལོ་དགུ་འགྲོ་མྱོང་ཡོད། ལོ་གཅིག་སེམས་ཅིག་བསྟན་ན་ཉི་མ་གཅིག་སེམས་ལ་མ་ཁ་རྫོགས་རེད་དེ། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། 上过学吗？是。 སེམས་པ་ན་རྩ་ནས་གཉིས་བལྟས་དེ་དེ་ཉི་མ་གཅིག་དེ་ཉི་མ་གཅིག་རེད་མ་ཡང་། ང་སློབ་གྲྭ་初中་བར་དུ་ཕྱིན་པ་རེད། ལོ་དགུ་ཕྱིན། ང་སློབ་གྲྭ་ང་སློབ་སྦྱོང་ཡག་པོ་ཡོད། སློབ་སྦྱོང་ཡག་པོ་ཡོད། ང་ཀླད་པ་སྤྱང་པོ་ར་ཅིག་ཡོད་རེད། སློབ་སྦྱོང་ད་ཡག་པོ་ཡོད་དེ་ཡིག་ཚད་ལོན་པ་རེད། གཞུག་གུ་ག་རེ་ཟེར་ད། ཅིག་སློབ་གྲྭ་ལ་སོ་སོ་འགྲོ་སྙིང་འདོད་ན་དེ་དུས་ཆ་རྐྱེན་སུ་མེད་པ་བྱས། ང་སློབ་གྲྭ་ཕྱིན་ཡོད་མ་རེད། ད་ལྟ་ངའི་གྲས་དང་ངའི་ལོ་ཚོད་དང་ངའི་ཕ་ཡུལ་གྱི་སློབ་གྲྭ་དུང་ཤོས་མང་ཆེ། བརྒྱ་ཆ་70་ཙམ་ལས་ཁུངས་ཆགས་བྱས་བསྡད་ཡོད་རེད། ད་ངས་བྱས་ན་མི་དེ་ནས་ཡང་ཏོག་ཙམ་ཅིག་བྱེད་ཤོག 我26岁，生完三胎了是啊，么么么么，སྐྱིད་པོ་རེད། ད་དེ་སོ་སོ་ཡ་མ་སྐྱེས་གོང་ནས་སྤུ་གུ་དེ་གའི་ཡ་ཆེན་པོ་ཆགས་ཡག་པོ་ར་ཅིག་རེད། དེ་ལས་ཡང་བསམ་བློ་གཅིག་ནས་བལྟས་པ་ཡིན་ན་ནི་ཁ་ཤས་ལོ་19་ཙམ་20་ཙམ་ཐུབ་པ་སྤུ་གུ་སྐྱེས་བསྡད་པ་ཡིན་ན་ནི། སོ་སོ་གའི་གཞོན་ནུ་བྱེད་ཡ་དང་སྐྱིད་པོ་བྱེད་ཡ་གི་དུས་ཚོད་ཅིག་བྱུང་མི་འདུག་བསམ་བསམ་ར་ཅིག་འདུག་དངོས་གནས་གི་འདུག་གས། འདུག་ག་སོ་སོ་བལྟས་ཚེ་ད་ལོ་ཐུབ་པ་གར་ཚུགས་རེ་གཅིག་ནས་གཉིས་གསུམ་བཞི་ལྔ་ལྕེབ་ཅིག་ཐུབ་པ་ནི་སྤུ་གུ་ན་བ་རང་རེད། སྤུ་གུ་རང་རེད། ད་དེ་ན་ཡ་ཙེ་ལོན་ནས་ཨ་ལེ་སོ་སོ་རྩེ་ཡོད་ཆེ་ཅིག་གར་སོ་年轻ཟེར་མ་རེད་པ། དེ་འདྲས་ཀྱི་青春གྱི་འཚོ་བ་ར་ཅིག་ཕ་འགྲིག་སོང་བསམ་བསམ་ཅིག་ཕ་སྐྱིད་པོ་ར་བྱས་ཏེ་དེ་ན་ཡང་ཆང་ས་རྒྱབ་སྤུ་གུ་སྐྱེས་ནས་ལས་འདྲ་པོ་རེད་པ། ཁ་ཤས་སྤུ་གུ་ཡིན་གྱི་ཡིན་གྱི་ལམ་སང་ཁོ་ར་སྤུ་གུའི་ཨ་མ་ཆགས་བསྡད་ན་ནི། ཡང་དེ་གི་སྨོན་ཡ་སི་མི་འདུག་བསམ་ས་ར་འདུག་ངས་དེ་ན། ལོ་ཆུང་དུས་ངོ་ནས་དྲན་ནས་གི་དེ་སྐྱིད་པོ་ཞིག་འགྲོ་རེད། དེ་ནས་སྤུ་གུའི་ཕ་མ་བྱས། དེ་ནས་སྤུ་གུའི་ཕ་མ་བྱས། ད་ག་འདྲ་སྤུ་གུ་ཆང་ས་རྒྱབ་སྤུ་གུ་བྱས་ཚར་ཅིག་དེ་ནས། 我们这边17岁都有生孩子是啊吗？ སྤུ་གུ་གོང་ལ་སྤུ་གུ་བྱས་སྤུ་གུ་ནུ་བ་ཞིག་ཁོ་མི་ཚེ་དེ་ལས་ད་བདེ་སྐྱིད་ཟེར་རེད་འདྲ་དེ་ཡོང་བ། 没有享受的那种，没有自由的事儿的。 ཨ་མ་ཁ་དེ་ལ་ཅོ་ང་མ་གི། ནི་རེད། ང་མ་ཤེས། སྐྱིད་པོ་བྱུང་། དེ་ལས་ཁོ་ཚོ་མཉམ་དུ་སྐད་ཆ་ར་བཤད། དེ་རིང་ད་ཁ་པར་དེ་མགྱོགས་པོ་ལོག་ཚོ་འགྲོ་ཅིག་དེ་ནས་ཁོ་ཚོ་མགྱོགས་པོ་ཧྲི་མི་དེ་བཤད། ང་གཉིས་དེ་ནས་པ་ཅམ་ཅི་བྱེད་ག་འགྲོ་ཡིན། རེད་བ། ང་མ་ཤེས། 这是单间吗？ རེད་རེད་རེད། 单间རེད། བསོད་ནམས་པ་ཚོ་ད་ལོ་རིམ་གསུམ་པ་སླེབས་འགྲོ་ཡོད་རེད། བསོད་ནམས་པ་ཚོ་ལོ་རིམ་གསུམ་པ་སླེབས་འགྲོ་ཡོད་རེད། 你住的单间大的那个有单间 འདུག 单间འདུག་ཡང་ཆེན་པོ་དེ་འདྲ་འདུག 同一天生的噻。 ཡོ་ཡོ། བཀྲ་ཤིས་བདེ་ལེགས། ཨ་ཞའོ་ཏི་ཀོ་བཀྲ་ཤིས་བདེ་ལེགས། 上次小孩没有出生之前，我就知道你的小孩是儿子噻。你是怎么知道的噻？ ང་ཚོ་དེ་ཆ་ཁོ་ཚོ་ཕ་ཡུལ་ནས་སྤུ་གུ་ལ་མིང་ཞུས་པ་ཡིན་པ། ཁོག་པའི་ནང་ལ་ཡོད་དུས་ཁོ་མིང་ཟེར་མིང་ཞུས་པས། སྤུ་གུ་བུའི་མིང་གནང་བྱུང་ང་། ད་ཉི་མ་ཡོད་ཕྲུ་གུ་ཡོད་མ། 还没有啊，没有没有没有。5月9号了生的，5月9号。我20多岁就结婚了，有三个孩子噻。 ད་ཡིན་ནའི་ལས་ཡག་པོ་རེད། སོ་སོ་ལོ་དངོས་གནས་50་ཐུབ་པ་སླེབས་དུས་ཙམ་སྤུ་གུ་གང་ག་ཆེན་པོ་ཆགས་ཚར་རེད། སྐྱིད་ཤང་བཟོ་གི་རེད། སྤུ་གུ་ཁ་ལ་ཉན་པོ་དེ་འདྲ་ཡིན་ན་ནི་རང་ཡེ་ཡ་ཆོས་གཞུང་གང་ཡ་བྲིས་བྱས་དངོས་གནས་ཁོ་ར་དོན་ཐུབ་པ་རྦད་དེ་ཁོ་ར་སྐྱིད་པོ་ཞེ་པོ་བཟོ་གི་རེད། ད་སྤུ་གུ་སྡུག་པ་ར་ཅིག་ཡིན་ན་ནི་ཕ་གི་ལ་སེམས་ཁྲལ་ཅིག་མ་གི་ལ་སེམས་ཁྲལ་ཅིག་ཁོ་ལ་ཡ་སེམས་ཁྲལ་ཅིག་རང་མགོ་མ་ཐོན་པར་རྦད་དེ་ང་ཅིག་འཇགས། སྤུ་གུ་ཡག་པོ་ར་ཅིག་ཡིན་ན་ནི་ཨོ་དེ་ཡག་པོ་མ་ཆགས་ང་ཕ་གི་རྩ་འགྲོ་གི་ཡིན། ཕ་གི་ཡག་པོ་མ་ཆགས་ང་དེའི་རྩ་འགྲོ་གི་ཡིན་ཟེར། ང་ནི་དམ་དམ་ཁྲུག་ཁྲུག་བྱས་ཡ་རེད། ཡག་པོ་རེད་དངོས་གནས། ཚ་སྤུ་གུ་ལས་རེ་བ་ཅིག་བྱས་ཙང་ཤེས་ཚོད་གོ་ར་དེ་རྩེ་འགྲོ་ཡི་རེད་ཟེར། སྔོན་མ་དང་འདྲ་མ་རེད། སྤུ་གུ་ལ་རེ་བ་མ་བཅོལ། སྤུ་གུ་ལ་རེ་བ་མ་བཅོལ་ཁོང་ཚོ། མོ་ང་བ་ནི་ཀུན་ཏུ་དེ་རང་སུས་སྡུག་པོ་བཏང་ཆོག་འདི་འདྲས། མ་རེད་དངོས་གནས་ཟེར་ངས། རང་ནི་ཀུན་ཏུ་ཆགས། སྤྱི་ཚོགས་ཁོ་རང་ག་ན་ལ་འདི་ར་ཉིག་ཟེར་གྱི་སྤུ་གུ་ལ་རེ་བ་བཅོལ་ནས་ཀུན་སྤྱོད་དེ་ནོར་ས་རེད་ལས་ཀ། སྤུ་གུ་ལ་རེ་བ་མ་བྱེད་ཁོ་ཚོ་སྤུ་གུ་ལ་རེ་བ་མ་བྱེད། ཕ་མ་སུ་ཞིག་བསྟེན་རྒྱུ་སུ་མཐོང་ཞིག་རག་གི་ག་བ་འདུག་དངོས་གནས་ཡོད་པ་བྱོས་མིན། ངས་ཇི་ལྟར་མཐོང་གི་མི་འདུག་སྡུག་པ་ལ་སྡུག་པ་ཡོད་རེད། ཡག་པ་ལ་ཡག་པ་ཡོད་རེད། གང་པོ་དེ་འདྲས་ཟེར་ན་ཡོང་གི་མ་རེད་ད། ཉི་ཟེ་ནོར་ལྷ་དེ་འདྲ་ཕན་ཡ་ཞག་བུད་འགྲོ་ཉན་གྱི་འདྲི་མི་ས་ག་བ་འདུག་ང་ཤི་ས་དེ་ཁ་ནས་ཡག་ཞེ་དྲག་མཐོང་མི་འདུག་ཡག་པ་ཡག་པ་ཡོད་རེད། སྡུག་པ་ལ་སྡུག་པ་ཡོད་རེད་དེ་དེ། བ་ཕྱུགས་གཅིག་གི་ཞིང་ཁ་ཟེར་བ་མོ་ཡོང་གི་འགྲོ་ལམ་གང་ན་ཡོང་གི་མ་རེད། སྡུག་པ་རེད་ཙི་ཉིད་ཐོན་པར་བ་ནི་གང་ག་ལ་དངོས་གནས་བྱས་ན་མི་ཡག་པ་ལ་ཡག་པ་ཡོད་དགོས་བྱུང་། སོ་ན་པ་ཚོས་ཨོ་ཙི་འདྲ་བྱས་མི་ངས་རྗེས་མ་ཚོ། ཡ་ཆེ་རེད། ང་གཉིས་ཅི་ད། དེ་དེ་ཤེས་ཤེས་མ་རེད། ཨོ་ཙི་ཡོད་ད་ད་ནི། ན་ད་རང་མེད། ང་རང་ལས་སུ་ཤུ་ཡིན། 跟阿旺怎么认识的？说一下你们的爱情故事。 ད་ཁ་བ་ལོ་ཚོ་ཤ་故事 ཤེས། ད་故事 ཤེས་མི་འདུག་པན་ཅི་ཐོན་འདུག་གི། ལོ་གྲོ་ས་པི་གི་བ་མ་ནས་མ་རེད་ང་། ཡུ་ཅི་ནས་འདི་ཞིག་ད་འོས་ཀི་ཞིག་ད། ཨ་ནི་གོན་ད་དེ་ཏོ་བ་ནི། དེ་དེ་གོན་མ་ང་ཚོ་སི་ཡིན། ཨ་ཡ་འདི་ཆ། 爱情故事 ཤེས་ར་ཞིག་ད་ཅག་ཤ། རྗེས་མ་ཞིག་ལ་དུས་ཚོད་ཡོད་དུས་ནང་ལ་མ་འགྲོ་ཟེར་直播 ཞིག་ད། 现在不适合直播 རེད་ཤག་མ་རེད། 再回到家里面 ད་天天直播 ཞིག་ནང་ལ་བསྡད་དེ། དེ་ལ་གཞན་དག་ལས་ཀ་མེད་པ། གཞན་དག་ལས་རང་གིས་བྱེད་དགོས་ཟེར། 回到家 ད་ལྟ་还一个月休息 རེད་ཧ་ཧ་དེ། མ་ནས། 说一下说一下 དེ་གང་ག་ལོག་ཀུན་ཆ། 回到家一个月好好休息。 ཀ་བ་ལོ་ཚོ་འགྲོ་ག་རེ་ག་འདྲ་བྱས་རེད་ཁོ་ཚོ། ད་དེ་ལས་སྤུ་གུ་ལས་རེ་བ་ཞིབ་ཅིག་ཅིག་བྱས་བྱུང་བ། ངས་སྐད་ཆ་རྫོགས་ཅག་ང་བ་ཅག་ང་བ་སྤུ་གུ་སྡུག་པོ་ཞིབ་ཅིག་བཏང་གི་བཏང་གི་ས། སྤུ་གུ་ལས་རེ་བ་ཅིག་སྤུ་གུ་ལས་ཡ་ལི་སྤྲད་དེ་ནས་སློབ་སྦྱོང་ལས་སུ་ཡོད་པ་དེ་དེ་ཞིབ་མ་ཤེས་སློབ་སྦྱོང་བ་བྱེད་མ་ཐུབ་ཅིག་ཨ་ནི་ཁ་སང་ 说一下说一下 ཟེར་姐姐变胖了 ཟེར། སྤུ་གུ་ལས་ཡ་ལི་མ་སྤྲད་འགོ། སྤུ་གུས་ང་གསོ་མོ་ནི་བསམ་དུ་ཅི་མ་ད་རང་སོ་སོའི་གི་སྒྲུབ་ན་ཡག་ཤོས་རེད། ལ་སྤུ་གུ་ཁོ་རེ་ཡང་ཆེ་བ་རེད། ཁོ་རེ་སོ་ཅིག་འགྲོ་དགོས། ལ་ཀ་རེ་ཆེ་སོ་དེ་ཨ་ཅི་དུས་སུ་རེད་སྤུ་འགྱུར་ས་རེད་སེམས་པ། ཏོ་ཉེ་ལ་ཀུན་ཆེ། ཅི་སྐད་ཆ་དྲག་པ་ར་ཟེར་མི་འདུག་གས། དེ་རིང་直播 བྱས་པ་དང་པོ་དེ། བཀྲ་ཤིས་པ་ར་བཤད་མི་འདུག་གས་ནི། དེ་གྲོང་པ་ཡིན་ནི་སྤུ་གུ་མགོ་ལ་འདྲེ་ཆ་ག་ཞིག་ལ་ནི། ཁ་ཅིག་ཅིག་ཐུབ་རེད་དེ་ཨ་མ་ཅིག་དང་ཕ་མ་ཅིག་དང་གཞན་ཡིན་དེ་དེ་རེད། ཉི་མ་གཉིས་གསུམ་ཟེར་ལ་ལ་ཟེར་ཡ་དེ་རེད་ག་ན་ཡིན་ནི་ཧ། 对，现在不能搞笑。 谁把这可是？但以前的话，真的搞笑还是真的。你这可就来谁这个讲了？啊，这种笑话给你搞笑的，这个啷个嘞？ མ་གཞི་ན་ཁྱོད་ང་བ་དེ་རིང་བཀྲ་ཤིས་པའི་སྐད་ཆ་ར་བཤད་ཡ་མི་འདུག་གས་ནི། ངས་བཀྲ་ཤིས་པ་མི་ཤེས་པའི་སྐད་ཆ་མེད་ཡ། གྲོང་པོ་ཡིན་ནི། དོན་ནི་མཚན་ནང་གྲུམ་པའི་ཡབ་ཅིག་ཡིན་ཟེར་བ་དེ་ཡིན། དངོས་གནས། 不要乱说。 不是乱说。བཀྲ་མ་ཤིས་པའི་སྐད་ཆ་གང་མ་རེད། ཤི་སོགས་ཁོ་རང་གི་ད་ཆགས་ཟེར། ང་རང་གི་དུས་རབས། རེད་ཟེར་མི་གང་ག་ལ་འོ་ད་ག་རེད་ཟེར་ཀུན་ཀྱང་། དངོས་གནས་རེད་ད། ང་རང་གི་དུས་རབས་19་པ་ནི་ན་དངོས་གནས་ང་རང་གི་ལོ་ཚོད་ས་ཡིན་ན་ཕ་མས་སོང་ན་སྤུ་གུ་ལ་བལྟས་བསྡད་གི་རེད་དངོས་གནས། དངོས་གནས་རེད་ད། ངའི་སྤུ་གུ་འཇམ་པོ་ཡིན། ངའི་སྤུ་གུ་ག་ཤི་ནས་ཡ་ས་གུམ་པོ་ག་ཆི་ས་མ་སླེབས་ནས་ཨོ་ཡ་ཤ་ཁུ་ཤ་མ་ཁུ་ཤ་ཁྱོད་ར་ཁུ་ཤ་འདྲ་གྲོ་ཤི་ཉུ་ཤ་ཟེར། ཨོ་ཅི་ཤི་ནས་འཇམ་ཡ་ཤ་ཉིན་འཇམ་ཡ་ཤ་ཕ་གི་ཕྱིན་ས་ཨ་པོ་རྒྱ་ག་ཕྱིན་ཟེར་ཏེ། ཨ་ནི་ཨ་པོ་ཅི་ནང་ལ་དངུལ་ཁུ་ཤ་ཞིག་ཅི་ཡོད་ཟེར་བསྟོད་ར་བཏང་ཤེས་གི་རེད་ཕ་མས། ད་དེང་སང་ག་བ་དེ་སྤུ་གུ་ལ་བསྟོད་ར་གཏོང་ཉེན་ཚོད་འདུག་ཕ་མ། ཨ་ནི་ངའི་སྤུ་གུ་གཅིག་བྱས་པ་དེ། ངའི་ཅོ་གཅིག་བྱས་པ་དེ། ངའི་སུ་སི་སི་གཅིག་བྱས་པ་དེ་ཟེར་ཏེ་ངས་རྐྱང་རྐྱང་རེད་མ། བཀྲ་མ་ཤིས་པའི་རྐྱང་རྐྱང་དོན་ཡོད་གི་རེད་དངོས་གནས། ཨ་ཡ་དཀོན་མཆོག་ཁ་ཁ་དེ་ཚོ་དྲི་བ་ང་བྱེད་ཀྱི་འདུག་ག་ཕལ་ཆེར་དྲང་བ་ཡིན། 哎呀，现在是我只能靠自己了。 དངོས་གནས་རེད། ཧ་སི་བེ་ཁ་ཨ་ད་ཁྱེད་ཀྱི་སྤུ་གུ་ལ་རེ་བ་ཅི་ཡང་མ་བྱེད་ཤིག་སྤུ་གུ་རེ་བ་ཞིབ་ཅིག་བཅུག་ཁ་ཤིག་སྤུ་གུ་ཡར་ལས་བྲེལ་ཀོ་ཅི་སྤུ་གུ་སློབ་གྲྭ་ནས་མི་བདེ་བོད་འདྲ་ཡོད་དེ་འདྲ་ཆགས་ཀྱི་རེད་དངོས་གནས། དངོས་གནས་བྱ་གི་རེད། ཕྲུ་གུ་ལ་ཡ་ལས་ཁྲལ་ཅན་མ་གཅིག་གཅིག་གི་གཉིས་གཅིག་ཟེར། སློབ་སྦྱོང་ཡག་པོ་བྱེད། སོ་སོ་མི་ཚེ་དེ་སྐྱེལ་ཡ་མདུན་ལམ་ཡག་པོ་དགོས་རེད་ཟེར་ལབ་སུ་བ་རྒྱག་དགོས་རེད་མ་གཏོགས། ཁྱོད་ཡག་པོ་ཞིག་ཆགས་དེ་ང་ལ་ཁུ་ཞིག་རྗེས་མ་ལས་ཀ་རག་ནས་ང་གསོས་ཤོག་ཨ་བལྟས་ཤོག་ཨ་ཟེར་ན་དེ་ཕྲུ་གུ་དེ་དང་པོ་ནས་ཁོར་ཆང་ས་རྒྱག་མ་རེད་གི། ཆང་ས་རྒྱག་དེ་འདྲའི་ཨ་ཅེ་ཆགས་ཤིག་ན་ང་ཨ་ཅེ་ཡ་ད་ཨ་ཅེ་ཆགས་ལ་བུད་འགྲོ་གི་ཟེར་དུ་རྒྱུག་འགྲོ་གི་རེད་ད་དངོས་གནས། ཁྱོད་སློབ་ཆེན་ཞིག་ང་གསོས་ཤིག་ཟེར་ན། དང་པོ་ང་གསོས་གི་ཟེར་ཡ་དེ་ཟེར་རྒྱུ་ཡ་མ། མགོ་སྐོར་ཟེར་ནས་སོ་སོ་སློབ་སྦྱོང་ཡག་པོ་བྱས་ན་མི་ཚེ་དེ་སོང་དངོས་གནས་སྤྱི་ཚོགས་དེ་ག་ན་འཚོ་བ་སྐྱེལ་ཁག་པོ་རེད། སློབ་སྦྱོང་ཡག་པོ་བྱས་ན་དེ་རྗེས་མ་ཁྱོད་རིགས་ཀྱི་འཚོ་བ་དེ་ལ་སྐྱིད་པོ་ཡོང་གི་རེད། རང་གི་རང་དེ་མི་ལ་ཁ་བཤད་གི་མ་རེད། རང་ལ་སྐྱིད་པོ་ཡོང་གི་རེད། རང་འཚོ་བ་བདེ་སྐྱིད་ཡོང་གི་རེད་ཟེར་ཕར་སློབ་གསོ་རྒྱག་གི་རེད་མ་གཏོགས་རང་ལས་ཀ་རག་མི་ཡག་པོ་ཆགས་ནས་རྗེས་མ་ང་རྒན་རྒོན་ཆགས་རེད་ཁྱེད་ང་གསོ་མི་ལྟ་མི་འཇུ་སྤུ་གུ་ལ་མ་རེད་ག་ལ་འགྲོ་རེད་དེ། དངོས་གནས་རེད། ཨ་རེད་ད་དངོས་གནས་གོ་དེ་རྒན་ལགས་ཀྱི། སྐད་ཆ་དྲང་པོ་ཡིན། 粉丝哇一下子回答一下子，他说的对，这就怎么认识的噻喂？ རང་གི་རང་དུ་ཆགས། 我老婆天天跟我说想吃酸的噻。 酸的。 酸的那朋友们这，那样咔嚓不进去，三年多那这口当时被这个了，天天不是些。 ཁོ་ནི་ས་ས་ས་འདི་ག་ནས་འགྲོ་གི་རེད། 对。ཨ་ལ། 怎么认识的噻喂？他说是没刚刚乱这是个呢。 ས་དེ་ཚེ་མ་དེ་ང་ཅག་ལ་བྱས་འདུག་དེ་ཇི་སོན་སོན་པ་རེད་འདུག་ཏིག་སུ་ང་རོགས་པ་བྱོས། ཏིག་སུ་ང་རོགས་པ་བྱོས་རང་དེ་ང་ལ་ནི་ཆུ་ཚོད་ད་ལྟ་འདི་རུ་འདུག་ག་ད་རང་གི་ 3 པ་ཕྱེད་ཀ་ཏག་ཏག་འགྲོ། རང་མིག་འདི་གཟུགས་པོ་དེ་དེ་ཡ། 3 པ་ཕྱེད་ཀ་ཏག་ཏག་འགྲོ། དེ་ལས་དེ་བསམ་གཏོང་གི། ཡ་ཁ་ཤ་ཧ་ཡ། ང་ལ་དེ་རིང་མེད་ཟེར་གྱི་མེད། 谢谢你们这么辛苦，孩子也健健康康出去跑步。 དེ་ལ་སོ་སོ་ ཡ་ཡ་ཡ་ཨ་ཡ་ཅོ། ཡག་པོ། 生了男孩后，老公嘴巴抖了噻，老公。怎么认识的？这我问你，我呢，现在到王刚我现在的，王刚啦，我现。ངས་ཅ་ལག་རེ་ཙང་སྙིང་རྗེ་བཙོང་ག་བྱེད་ག་བྱེད་བཙོང་ཤེས་ལ་མ་ཤེས་དུ་བ། ཅོ་ངག་དབང་གིས་ཉོ་ག་བྱེད་ག་བྱེད། ཨ་ནི་ཅོ་ངག་དབང་ལ་ཅ་ལག་གོ་ལ་མ་གོ་ལ་ཞིབ་ཅིག་ཉོ་ག་བྱེད་ག་བྱེད། ཨ་ནི་ང་ལས་ཨོ་ཟེར་གྱི་ཕན་ཐོགས་ག་བྱེད་ག་བྱེད། 肯定追你，ཟ་རེད་ཨ་ནི། 你肯定追我的噻། དེ་ལ་ག་རེ་གཏམ་འདོད་བྱས་རེད་དེ་ང་ལ། གཏམ་འདོད་ཟེར་ཞིག་ང་ནི་ཨེ་མེ་ངས་བྲིས་མེད་མོ་རང་ང་ཅིག་དེ་ཟེར་ག་རེ་ཟེར་རེད་དེ་དེ་ལ། ཅི་ཟེར་དེ། མེ་ཨ་ལེ་རེད་མ་རེད་དེ་རེད། སྤྲོད་མེད་སྤྲོད་ཞིག་ཆ་ལ་དེ་མི་འདུག་ཨེ་ནི། སྤྲོད་མེད་ཟེར་ཟེར། ཆ་མེད་མེད་སྐད་ཆ། འདི། ཨོ་ཡ་ག་ཅག་མ་ག་ཆེ་ཆ་ལ་སི་དེ་གི་མ་ར་བ་ནི་སི་དེ། སྤྲོད་མེད་ན། སྤྲོད་ཞིག་དེ་ཆ་ལ་དེ་དེ་ར་དེ་ཙེ་སི་ཅོ་ར་བ་ནི། མ་མ་མ་རང་རང་ཁ་བ་ར་ལ་གང་མི་ད་རང་གི་ཆེ་མ་ང་ར་ཆེ། ང་ཤ། 然后呢噻。 རང་ཤ། ང་རྐུབ་བཀྱག་ཆུང་ངུ་ཁུལ་དེ་ལ། ད་ཤ་དེ་ཤ་ར་ཤ་ཤ་ང་གཅིག་པོ་ཁྱེད་ཀྱི་སྐྱག་རྫུན་བཤད་གི་ཟིག་རེད། ང་གཅིག་པོ་ཁྱེད་སྐྱག་རྫུན་བཤད་གི། ང་ཡང་ད་ཁོ་དགའ་དེ་ཤི་དེ་ལས། 你老公已经话很少，现在他。 མེད་པ་བ་ད་ཡང་ཁ་ཉུང་པོ་ཞིག་ནས་མཉམ་གྱི་བསྡད་དྲ་ན་ཡང་། རྡོ་རྩིས་གཏོང་གི་རེད་ཡང་སྐད་ཁ་ནང་། 谢谢你们这么辛苦。等一会儿要上班了，就是有有有，我就啥，说嘛，他在那个这个也是宁姐。 ཨ་ལེ། ཀུན་སྤྱོད་ས། རེད་རེད། ང་གཉིས་ད་དེ་འདྲ་སོ་ང་ཅ་ལག་རེ་ཙ་གཉིས་ཙི་བཙོང་ཤིང་ལ་མ་ཤིང་དུ་བ་ད། ཅ་ལག་རེ་ཙི་ཉོས་པ་ཡིན་ན་ལས་ལྷ་ས་དུ་བ་དེ་ཡོད་པ་ལྷ་ས་ནས་མ་ས་མ་དུས་ལོང་ལིའུ་ཕོ་བ་ཁ་ས་ཁ་ལ་དེ་ཡ་ཚེ་གོང་དུ་ཡ་ཁ་ས་ཁ་ལ་སྐྱེ་ག་འགྲོ་ཡོད་གོང་ཇོ་ན་སོ་ན་བ་ཚོ་སྐྱེ་བ་ཁེ། ང་རང་བེ་ཤེ་ཅ་ལག་ཨེ་ལེ་དེ་ཆེ་ག་ཆེ་ཨ། ང་རང་བེ་ཤེ་ཅི་མེད་རྒྱུ་དེ་རེད་ཉོས་ནས། དེ་ཅོ་ངག་དབང་གི་ཅ་ལག་ཞིབ་ཅིག་ཉོ་ག་ཕྱིར་ང་ནས་ཁའི་བེད་སྤྱོད་གི་ཡོད་མ་རེད་དེ། ཞིབ་ཅིག་ཉོ་ག་ཕྱིར་ད་བེད་དེ་ཁ་ཐུག་རང་ང་རང་དགའ་པོ་ཡོད་ད་ཅིག་ཟེར་ཤེས་གི་ཡོད་མ་རེད་པ། ད་ཐུག་ད་ལྟ་བསམ་སྟངས་དུས། ཅ་ལག་ཞིབ་ཅིག་ཉོ་ག་ཕྱིར་དེ་ནས་ང་རང་མི་ འཚོ་བའི་འགྲོ་གྲོན་ར་ཡག་པོ་ཕན་ཐོགས་འདུག་བ། ད་སྔས་མ་ཡིན་ན་སྒོར་མོ་10ཙམ་20ལས་བསམ་བློ་བཏང་མཁན་དེ་འདྲ་ཡིན། ཀུན་སྤྱོད་ཡིན། ད་དེང་སང་ངོས་ནས་ཆ་བཞག་ན་ད་འཚོ་བ་དྲག་ཕྱིན་པ་རེད་བ། མ་གཞི་སྔས་མ་ཡིན་ན་འོ་དེ་འདྲས་སུ་དཀའ་ལས་རྒྱབ་རྒྱབ་མཁན་དེ་འདྲ་རེད་བ། ཨ་མའི་འཚོ་བའི་ཐོག་ལ་ནས་ཧྲི་ཅི་ཤིང་དོན་ལས་བེའུ་ད་དངོས་གནས་དེ་འདྲས་སུ་ཨ་ནི་མི་ཇོ་ངག་དབང་གི་ཚོང་ལས་ལ་རྒྱབ་སྐྱོར་བྱེད་ག་ཅིག་རེད་བ་མི། དེ་ངས་འོ་ཡ་ཇོ་ངག་དབང་ཡ་ས་ད་ཅི་ཇོ་ངག་དབང་བེ་ད་ལོ་བ་ཆེ་རུ་ཆེར་ཕྱིན་ཅེ་ཇ་འཐུང་ག་འགྲོ་གས་ཟེར་ག་ཅང་། ད་དེ་ཤོད་ཅེ་ཝེ། 女孩和儿子都像爸爸 ཟེར། ཨ་མོ་ང་འགྲོ་མི་འདུག་གས། ད་ཇོ་ངག་དབང་ལོ་བ་ཆེར་ཆེར་ཕྱིན་ཇ་འཐུང་ག་འགྲོ་ཁ་ལག་ཟ་ག་འགྲོ་ཟེར་ལབ་རེད་བ། ཨ་རེད། ཨ་མི་དང་པོ་དང་མེ་མེ་ང་ལས་ཀ་ཡོད་ཟེར་ག་ཅིག་རོ་མི་ལམ་སང་ཁོར་ཁ་ལག་ཟ་ག་ཤོད་དུ་ཡོག་སུ་བེ་ཏེ་ཁ་ལས་མིག་བྱས་དང་འགྲོ་མ་རོ་མི། ཨ་ཞུ་གུ་ལ་ཁ་ལག་ཟ་ག་ཤོད་ཟེར་དུ་མི་ཨ་མི་རྟག་པ་མི་ཤོད་ཤོད་ཟེར་ངས་མེ་མེ་ཟིག་དན་ཁྱེད་ཚ་དུ་མི་སྨན་རྫི་ཅི་སྤྲད་རོ་མི་ངས་སྨན་རྫི་སྤྲད་མི་སྨན་རྫི་སྤྲད་ཡ་ན་ངས་ལས་ཡོང་ལ་བས་ང་ནས་ཁ་ལག་ཟ་ཕྱིན་པའི་སྨན་རྫི་སྤྲད་ཅུ་ག་དུ་དུ། ཨ་མ། དེ་ང་གཉིས་དུ་དུ་ཁ་ཟ་ག་ཁྲིད་ག་བྱེད་ཅི་ཇོ་ངག་དབང་གི་གང་ཟ་དེ་ཡུན་ནན་排骨ཟ་ཅི་དུ། ཡུན་ནན་排骨ཟ་ཡ་ཅི། ཡི་གེ་ག་རེ། 仁和的མ་རེད་པས། མ་རེད་ག་རེ་ཟ་ཡི། རེད་བ། རེད་ག་མ་རེད། རེད་རེད་གི་རྒྱ་ལོ། ཨ་དུ་བ། དེ་རེད། ཡུན་ནན་排骨ཅི་ཟ་ཅི་མ་ཇོ་ངག་དབང་ཚ་བ་རྒྱབ་ཅི། ཁ་པར་ཅི། འདྲ་ཁུར་ཅི་ཇོ་ངག་དབང་ཚ་བ་རྒྱབ་ཅི། ཁ་པར་ཅི་རེད། ཨ་ཟ་མི་ཟེར་དེ་འདྲ་རེད། དངོས་གནས་ཐོག་སུ་ཅན་ངོ་ཤེས་པ་རེད། ཐེངས་ཁ་ལག་ཟ་ག་ཐེངས་མ་གཅིག་ཕྱིན་གཉིས་ཕྱིན། དེ་ནས་ཁོ་གར་སོར་འབྲེལ་བ་མང་རུ་མང་མང་རུ་ཕྱིན། དངོས་གནས་དྲང་གནས་འབྲེལ་བ་མང་རུ་མང་རུ་ཕྱིན། རང་གར་ཕྱིན་ཡ་ས་ཆ་ཡ་ཙམ་རེད། ད་དེ་ནས་ཅ་ལག་ཉུང་མི་འདུག་ག་ཇོ་ངག་དབང་གི། ཡང་ཇོ་ངག་དབང་གི་ལྟོ་ཟ་ག་ཤོག་ཉན་ཉན་ཟ་ག་ཞིག་ཇོ་ངག་དབང་དེ་ཉུང་མི་འདུག་ག་བས་ཅ་ལག་ཉུང་མི་འདུག་ག་ད་ནི་འདུག་བྱས་ཕ་ཡ་ད་ ཡུན་ནན排骨ཟེར་དེ་ཡུན་ནན་排骨། ཕ་ཡ་དེ་ར་དེ་ནང་ལ་ཅི་ད་ཁ་ལག་རྒྱག་ག་ང་ཡོང་ག་ཅི་རང་ནམ་རྒྱུན་ང་དགའ་བོ་ཐི་གོ་དགའ་བོ་ར་ཅི་བ་ཐི་གོ་ད་འདྲེ་外卖ང་ཅི་ནང་ལ་ཁ་ཐུག་ཁ་ཐུག་མི་ཁ་ལག་ར་ཁ་ཐུག་ཁ་ཐུག་སྐྱེལ་ཡོང་ག་ཅི་外卖འདྲེ་གི་སྐྱེལ་ཡོང་གི་འདུག་ག་དེ་ཇོ་ངག་དབང་གི་དན་ཅིག་ཡོད་པ་རེད་འདུག་ག་བསོད་ནམས་པ་ཚོ་ངེད་གཉིས་ལ། དེ་འདི་འདྲ་ཟེར་མཁན་དེ་གའི་འབྲེལ་བ་མང་མང་ཞིག་དངོས་གནས་དྲང་གནས། ཨ་ནི་ཇོ་ངག་དབང་དེ་དུས་དེ་ལས་ཀ་དེ་འགྲོ་གི་ཡོད་རེད། 已经爱上你了ཟེར་རིའི་སྒང་ལ་འགྲོ་གི་ཡོད་རེད། རིའི་སྒང་ལ་ལྕང་མ་བཙུགས་ག་དེ་འདྲ་རེད་པ། རིའི་སྒང་འགྲོ་གི་ཡོད་རེད། དེ་དུས་ཡང་ཇོ་ངག་དབང་ད་དཀའ་ལས་རྒྱག་ཐུབ་མཁན་རེད་པ། ད་དཀའ་ལས་ཞེད་སྣང་སྐོར་གྱི་དངོས་གནས་དྲང་གནས་དཀའ་ལས་རྒྱག་ཐུབ་མཁན་ཡང་གཏམ་འདོད་ཚ་པོ་དེ་འདྲ་ཡིན་ན་ཡང་ང་ཡང་ང་རང་དངོས་གནས་དགའ་བོ་མེད། ང་རང་དེ་དེ་བྱས་ཚར་བ་མེད་ཤི་ང་ཅིག་རྒྱུ་ཡོད་པ་དང་ང་རང་མིའི་གཟུགས་བྱད་ཡོད་པ་འདི་འདྲའི་ག་རེ་ཟེར་ད་ཅིག་སོ་སོ་ད་གང་ལྟར་སྙིང་རྗེ་པོ་ཡོད་པ་དེ་འདྲ་གས་མ་རེད་པ། མི་ལ་ཆ་རྐྱེན་ཞེ་དྲག་སྟོན་ཡ་ཡོད་མ་རེད། དེ་ཡིན་ན་ལས་ང་དངོས་གནས་དགའ་བོ་མེད། འདི་འདྲའི་གཏམ་འདོད་ཚ་པོ་དེ་འདྲ་ག་རེ་ཟེར་ན་ད་ང་རང་ནབ་སུན་ཅིག་ཕོག་ཚར་བ་རེད་པ། དཀའ་ལས་ཞིབ་ཅིག་དེ་བྱས་ཚར་རེད་པ། མིའི་དཀོན་མཆོག་གྲོད་ཁོག་ནང་ཡོད་དུས་ནས་ཨ་ནི་མི་མཐོང་ཡ་མེད་དུས་ཨ་ནི་ང་རང་ཚོ་ཕྲུ་གུ་ཅིག་ཁྱེད་ལོག་ཅིག་ཕ་ཡུལ་ལོག་ཅིག་ན་མི་ག་རེ་ཟེར་ར་ཕ་ཡུལ་མི་དེ་ཚོ་ནི་ཕ་ཡུལ་ཕ་ཡུལ་ཟེར་ག་མེད་ཤུ་གང་ལ་ཆགས་སྡང་དང་ཞེ་སྡང་ཚ་སྡུག་པོ་ཡོད་རེད་པ། དངོས་གནས་སོ་སོའི་འཚོ་བ་ག་གེ་མེད་པ་མིའི་གོང་ནས་བཞུགས་འདུག་མ་བལྟས་ཅེ་ཆ་ལས་སྐྱེ་གི་རེད་པ། ཨ་ནི་ཕ་ཡུལ་ལ་སྤུ་གུ་པ་ཕ་མེད་པ་ཅིག་ཁྱེད་འགྲོ་དུས་ག་འདྲ་ཡོད་རེད། ཨ་ནི་ཡ་ཡོད་གྲོགས་པོ་གྲོགས་མེད་ནས་དངོས་གནས་དེ་ཙམ་གི་དངོས་གནས་ཡོད་མ་རེད་པ། དེ་ནི་བ་དེ་དཀའ་ལས་ཀྱང་ཡོད་ཅིག་དེ་ནི་མི་གཏམ་འདོད་ཚ་པོ་དེ་འདྲ་དགའ་བོ་མེད། དེ་ཞུ་གི་ཞུ་གི་ཕ་དེ་དེ་རང་ལས་ཀ་རྐྱང་རྐྱང་བྱས་འགྲོ་མཁན་ཞིག་འདུག་དངོས་གནས་ལས་ཀ་རྐྱང་རྐྱང་བྱས། ཁ་ལག་ར་ཅིག་ཟས་ནས་ག་ས་ག་ནས་ལྟ་བ་རོ་མི་ཟེར་དུས་ཟ་ཁང་ནང་ཁ་ལག་ཟས་ན་ལས་ཅི་ལས་ལྷག་མེད་ན་ལས་ཁྱེར་འགྲོ་གི་རེད། ཟ་གི་རེད། འཕྲོ་བརླག་གཏོང་རྒྱུ་ཡོད་མ་རེད་ཟེར་དུས་འཚོ་བ་སྐྱེལ་མཁས་པོ་འདུག་ཨ། དངོས་གནས་རྩུབ་པོ་ཅིག་དེ་རེད་པ། མི་ལོ་གཅིག་ཙམ་ཤི་བ་ཡིན་ནའི་ལས་འཁྱམས་པ་དང་ཆང་རག་བཏུང་པ་དང་དེ་འདྲ་ཅི་ཡང་མཐོང་མྱོང་མེད། སོ་སོའི་སེམས་ནང་ཧའོ་ག་ཨོ་ཙི་ལས་ཀྱི་དངོས་གནས་ཡག་པོ་འདུག་ཨ་བསམ་བསམ་ར་ཞིག་འདུག་ད་དེ་ནས་ཕར་ག་ལེ་ག་ལེ་ག་ལེ་བྱེད་དུས་དེ་མི་སོ་སོ་ཆང་ས་རྒྱབ་མྱོང་ཡང་མེད་པ་བྱས་དངོས་གནས་བྱས་ན། དེ་རེད་པ་ག་རེ་ཟ། ད་ལོ་ག་ལ་གང་འཚམ་སླེབས་ཚར་བ་རེད་པ། ང་ལས་ཆེ་དེ་འདྲ་ཡོད་རེད། ག་ལ་གང་འཚམ་སླེབས་ཚར་བ་རེད་དེ། ཨ་ནི་མི་གཅིག་ནས་སྔས་མ་གི་ཨ་ཅེ་དང་སྔས་མ་སྤུ་གུ་ད་དེང་སང་མང་ཆེ་ཁག་ཁག་ཅན་རྒྱུ་རྐྱང་རྐྱང་རེད་པ། དངོས་གནས་ག་རེ་རེད་པ། དཀོན་མཆོག་ལོ་རང་གི་ལོ་ཚོད་རང་ད་ལོ་39རེད་རེད་པ། ད་ལོ་40ཙམ་སླེབས་ཀྱི་ཡོད་རེད། ཨ་ནི་མི་ཨ་ཅེ་སྤུ་གུ་ཡོད་རེད། སུ་ཡིན་ནའི་སེམས་ཁུར་བ་ནི་ང་རང་ཚོ་སུ་ཡིན་ནའི་ལས་ནི་སེམས་ཁུར་བ། དེ་འདྲ་མི་འདུག་བ་མི། རྒྱབ་ལྗོངས་དེ་ཚོ་ཡི་གཙང་མ་གཙང་རྐྱང་ངོ་ནས། སྔས་མ་ཨ་ཅེ་དང་སྤུ་གུ་ཟེར་དེ་འདྲ་རྐང་གཅིག་མི་འདུག་གཙང་རྐྱང་ཁོ་ར་རེད་ཤག་ཐེམ་ཐོའི་ནང་ལས་གཅིག་གོ་རེད་ཤག་ཇ་དུམ་རྐང་གཅིག་རེད་ཤག་ད་ནི་ག་རེ་ཟེར་སོ་སོ་བློ་བདེ་པོ་རེད་བྱུང་། བློ་བདེ་པོ་རེ་བྱུང་། ཨ་ནི་མི་ག་ལེ་ག་ལེ་རང་ཕར་ཤོག་རང་ཚུར་ཤོག་ཟེར་བྱས་ཨ་ནི་འགྲིག་པ་རེ་བྱས། སུ་ན་པ་ཚོ་དགའ་པོ་ཞིག་འདུག་ག་ཀ་ཀ་དེ་ཨ་མ་ཨ་མ་ར་རོགས་པ་ཀ་ཀ་དེ་ངའི་པ་ཕ་ཟེར་ན་འགྲིག་གི་རེད་པས་ཟེར་འདུག་ག་སུ་ན་པ་ཚོ་དངོས་གནས་དྲང་གནས། རེད་པ། སོ་སོ་ད་དེ་ཚོའི་ནང་ཕན་ཚུན་རྐྱང་རྐྱང་སོ་སོ་དགའ་པོ་བྱེད་མཁན་རྐྱང་རྐྱང་རེད་དེ་ལ། ཨ་མ་ལས་ང་དགའ་བྱེད་ཀྱི་རེད་ད། དངོས་གནས་བྱེད་ཀྱི་རེད། རེད། ཨ་མ་ར་རོགས་པ་ཀ་ཀ་དེ་ངའི་པ་ཕ་ཟེར་ན་ཉན་གྱི་རེད་པས་ཟེར་བྱས་སྙིང་རྗེ་སློབ་གྲྭའི་ནང་ལ་ཨེ་འདྲ་ཨེ་ཟེར་གྱི་ཡོད་པ་འདྲ། རང་པ་ཕ་བྱེད་མི་འདུག་རང་ང་པ་ཕ་དེ་རིང་པ་ཕ་བསུ་ག་ཡོང་གི་རེད་ཟེར་ན་མི་སློབ་གྲྭ་ཕན་ཚུན་དངོས་གནས་ཕ་མ་ཚོས་ཁ་ཁ་བྱས་ན་སྤུ་གུ་སྙིང་རྗེ་དཀོན་མཆོག་ཨ་འདྲ་ཟེར་གི་ས། ཨ་མ་ང་པ་ཕ་ཅིག་ཉོས་ད་ཟེར་གི་རེད། ག་རེ་ག་རེ་གོ་ཟེར་ན་ང་པ་ཕ་ཉོས་ད་རྐྱང་རྐྱང་ཟེར་གི་རེད། ཨ་ཞུ་གི་ལ་ཨ་མ་ར་རོགས་པ་ཀ་ཀ་དེ་ལ་ངས་འདི་བྱས་ག་ཟེར། པ་ཕ་ཟེར་ལབ་ན་འགྲིག་གི་རེད་པས་ཟེར་གི་འདུག་ག་ཨ་ནི་པ་ཕ་ཟེར་ལབ་རེད། རེད་མ། པ་ཕ་པ་ཕ་ཡག་པོ་ར་ཅིག་བྱུང་བ་རེད་དེ། ཨ་ནི་ཡང་པ་ཕས་པ་ཕའི་འགན་འཁྱེར། ཨ་ནི་ག་རེ། ཨོ་དེ་འདྲས་སུ་བྱས་པ་རེད། ཁྱེད་རང་ཚོ་ལ་ཞུ་རྒྱུ་ལ། 还有一个女孩是阿旺妹妹吗？ རེད་རེད་རེད། ཇོ་ངག་དབང་ནང་ལ་བུ་བུ་ཇོ་ངག་དབང་འོག་མ་གཉིས་ཡོད་རེད། གཅིག་བུ་མོ་རེད། གཅིག་བུ་རེད། དངོས་གནས་དེ་འདྲས་སུ་རེད། ཁོ་ཚོ་དེ་འདྲས་སུ་ངོ་ཤེས་པ་རེད། ད་ད་བར་དུ་དེ་འདྲས་སུ་ཡོང་པ་རེད་ད། དེ་ན་སྔོན་མ་ཡིན་ན་སྤུ་གུ་སྐྱེ་གི་མེད། ད་ང་རྒྱུ་འབྲས་མེད་པའི་མི་ལ་ཟེར་ད་བར་དུ་ཚིག་དུ་བས་བཙུམ་སྡོད་ཅིག་ད་ད། ཁྱོ་ག་མ་ཚད་ཨ་ད་ང་སྤུ་གུ་སྐྱེས་ནས་ག་རེ་བྱེད། ད་ང་ས་ག་རེ་རྒྱབ། ད་ནི་དངོས་གནས་སོ་ན་པ་ཚོ་ཧྲ་ཏག་ཏག་གསོས་བྱས་དེ་ཨ་བསམ་སོང་། དངོས་གནས་བསམ་བློ་དེ་འདྲས་སྐོར་ད་ལོ་7་ཙམ་ཅིག་འདྲས་སུ་བསྡད་པ་རེད། དེ་ནི་མི་གཞུག་གུ་ལ་མི་སུ་སུ་སུ་ཡང་ལས་ལས་བང་། དེ་ཡང་སོ་སོས་བཤད་པ་དེ་ཏག་ཏག་བསྡད་ཀྱི་མི་འདུག་དངོས་གནས། ལས་དང་དམ་ཚིག་ཡོད་པ་ཡིན་ན་ཡང་ཅིག་ཐུག་ཡོང་གི། གཅིག་ནས་བྱས་ན་དཀོན་མཆོག་གིས་ད་རང་དཀའ་ལས་བརྒྱབ་སོང་། ད་རང་མི་ཡག་པོ་ཅིག་དངོས་གནས་རང་ལ་རོགས་པ་བྱེད་མཁན་མི་ཡག་པོ་ཅིག་བཏང་དགོས་ཟེར་གྱི་ཡོད་པ་འདྲ། དངོས་གནས་ད་དེང་སང་ཇོ་ངག་དབང་ཡོད་ཙང་ལས་ཀ་ཡི་ལས་སླ་རུ་ཕྱིན། ཨ་ནི་ག་ད་གང་ཅིའི་ཐོག་ནས་སྐྱིད་པོ་འདུག་ག་སོ་སོ་ནང་ཟེར་དེ་ལ་ཕོ་ཁྱོ་ག་ཅིག་ཡོད་པ་ཡིན་ན་ཤིང་ངེ་མ་བས་ཁ་བ་རྒྱག་རོགས་ཅིག་ཅིག་ཅིག་བས་ཅིག་རྐྱང་ག་ཤོད་ད་ཡི་གེ་ཤེས་ཏོག་ཡི་གེ་བཟོས་ད་ཅིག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 ་ད་ནང་ནང་ལ་ཡིན་ན་ལས་ཀ་བུ་མོ་གཅིག་གི་ཅིག་ཡོང་ཡ་མི་འདུག་ག་དངོས་གནས། མི་ཤི་ད་ང་ར་གྱོང་པོ་ར་ཅིག་ཡོད། ང་ཉུན་ཧན་ཅིག་ཟེར་གི་རེད། ང་མ་མི་མང་ཆེ་གི་མོ་ཁྱོ་ག་ཟེར་གི་རེད། ཕྱི་ནང་གང་ག་ང་ར་བྱེད་གི་ཡོད། ག་རེ་ཡོད་རེད། དངོས་གནས་ལས་ཀ་བྱས་པ་ལ་རྫོགས་གི་མ་རེད། ཤི་གི་མ་རེད་བསམ་གི་ཡོད། དེ་གཞུག་གུ་ལ་ཡང་མི་སེམས་དེ། ལས་ལས་མང་ཡོད་ན་ནི་ཡང་དེ་འདྲ་རེ་ཆགས་སོང་། ད་སྔོན་མ་སོ་ན་པ་ཚོ་ང་གཉིས་མི་གཉིས་དེ་ད་མི་བཞི་ཆགས་སོང་། རེད་པ། ད་ཡང་མི་ལྔ་ཆགས་ཉེན་ཁ་རེད། རེད། རང་གི་ཧྲ་ཏག་ཏག་ར་བྱས་བྱས་ནས་དེ། དེ་དེ་རང་ཡང་དེ་ལ་དར་འདྲ་ཅིག་ཡིན། རྒྱགས་པ་ཆགས་ཙང་རང་བྱམས་པོ་ཅན་ཟེར་ག་ཅིག་མེད་འགྲོ། སོ་ན་པ་ཚོ་ དེ་རང་སེམས་དུ་འགྲོ་ཡོད་ཀྱི་རེད། ང་ཚོ་ད་སྤུ་གུ་གཉིས་ཨ་མ་ཆགས་ཚར་རེད། གས་གས་པགས་ནི་པགས་ཡག་ཟེར་ཡོད་མ་རེད། དངོས་གནས། དངོས་གནས། ཨ་ནི་སི་ལེ་པ་ཡ་རེད། ཁྱེད་རང་ཚོ་བུ་ཚོ་ཕ་མ་གྱོང་རྒྱག་གི་རེད་ད། བུ་བུ་རྐུབ་ལྡབ་ལྡབ་བྱས་འགྲོ་གི་རེད་ཟེར་ག་ཅིག་འདུག་ག་བུ་ཁ་ཤས་ཀྱིས། ཨ་མི་ཁྱོད་ཚོ། ལོ་40་ཙམ་སླེབས་དེ་ད་སྐེད་པ་ཡ་རེད། ཨོ་དེ་ཡག་པོ་བྱས་སོང་ནི། ད་ལོ་40་ཙམ་སླེབས་ན་ད་ནི་པགས་ཡ། པ་ནི། ད་ལྟ་བར་དུ་ལས་ཆུ་ཚོད་ཆ་ཚང་མ་གི་བསྡད་དེ་ཆུ་ཚོད་ད་མཚམས་པའི་ཅིག་མ་དེ་རྒྱག་གི་ཡོད་མ་རེད་མ་ད། ད་དེ་ཚོ་བུ་བུ་མོ་གཉིས་ད་ཤེས་ག་ཤེས་ག་རེད་ཟེར་བ། ལྗིད་ཁང་ཕོ་ཤེས་མི་ཤེས་ར་བོ་ཆེ་ཤེས་བ་ཞིག་ཟེར་གཏམ་དཔེ་ཡོད་རེད། ད་ཁྱོད་ན་ངས་མ་ཚོ་མཚམས་པ་ཅིག་མ་འདུག་ཟེར་ད་དུ་བསྡད་རེད་ཟེར་བས། ཡིན་ནམ་ད་ངའི་གནས་ཚུལ་གྱི་བཤད་དགོས་ན་དེ་ནས་མ་བཤད་ད་བདེ་པོ་མི་འདུག་ད་བདེ་པོ་མི་འདུག་དེ་ཅི་ནི་དེ་རེད་བསམ་ཤེས། 缘分，对对对，缘分。 ང་ཡག་དྲན་ཡོང་དེ་ཏན་ཤེས་ཤིག་བསྡད་དེ་འཇོག་མ་རོགས། སྐད་ཆ་དྲང་པོ་བཤད་ན། 从此我就爱上了你。姐姐上过ང་大学འགྲོ་མྱོང་མེད། ང་初中དུ་འགྲོ་མྱོང་ཡོད། ང་ལོ་9་སློབ་གྲྭ་ཕྱིན་པ་ཡིན། ང་གི་གནས་ཚུལ་དེ་ག་དེ་ནས་ཤེས་ན་ད་བདེ་པོ་མི་འདུག་ཨ་ཐུག་ས་རེད། ད་ང་ཡག་དྲན་ནས་ཡང་དེ་རུ་ཏན་ཤེས་ཤིག་ལྷག་བསྡད་རྒྱུ་དེ་འདྲ་མ་རེད་ཨ། ད་ངའི་མི་ཚེ་ལ་ད་ཕོག་ཐུག་དང་མ་སོང་ན་བྱུང་ནས་ཡང་དེ་འདྲ་ཞིག་མི་ཚེ་དེ་དེ་འཕྲོ་བརླག་དང་མ་སོང་ན་ཕྱིན་འགྲོ་བ་ལས། སྤྱིར་བཏང་། 你最近吃了什么？胖了不是一般的什么个这？ 吃的他也东西里面这的是吧？ 哥哥，阿旺哥哥是惹不起是不是？ 不是，我以前是惹不起啊。 长大。我是江大仙。 江大仙，江大仙。 67待个5年以前。 我都后悔当年嫁给了一个消防员。怎么啦？你们那个，可是他的西比亚对自己这没多哎。 有可能认识的，我六七认识我的多。 六七。 以前带过。 吃了什么胖的不是一般人。 07年、08年的时候在那个嘛。 ལས་ཀ་ཞེ་དྲག་ཡོད་མ་རེད་པ། དེ་བྱས་རེད་ཟེར་ཉན་ཟེར་ཉན་དེ་བོ། 67那边。 爸爸一岁10个月，意外又怀上了，好怕纠结留不留。生孩子带孩子太累，哦，走走走，他要留，阿妈要留，真的，不能那个。 ཕྲུ་གུ་ད་དངོས་གནས་དཀའ་ལས་དེ་ཡོད་རེད། ཁ་ཡོད་མ་རེད་དེ། ཨ་ནི་ཕྲུ་གུ་ཁོ་ཚ་ནས་ཨ་ནི་ལེའུ་པི་ལེའུ་ཟེར་དེ་ནི་ཨ་མ་དངོས་གནས། 生吧生吧真的。དེ་ཡང་སོ་སོ་ལམ་འགྲོ་རྒྱུག་གི་རེད་རེད་པ། མི་ལུས་ཀྱི་ནང་ན་དངོས་གནས། སློང་ཁ་འགྲོ་གི་ཁེ་ན་སོ་སོ་ལས་ཡིན་བསམ་འདི་འདྲ་བསམ་བཏང་ཡོད་ད། སོ་སོ་ལ་ལམ་འགྲོ་ཅིག་ཡ་ཡ་ཡ་ཅོ། 如果去街上见过啥人？ 应该是零。 你胖了还是肿了？啥位关键？我胖了啊，胖了。 67我18年，09年不是，08年。 你以后少吃点，真的太胖了，不好。呀呀呀！ 我04年开始到现在67啊。 ད་ཕང་ཡ་ཡོད་མ་རེད། ང་མ་ཐོན་ན་ལམ་སང་སྐམ་འགྲོ་རེད། ལས་ཀ་རྐྱང་རྐྱང་རེད་པ། ད་ལྟ་ཟླ་བ་གཅིག་གི་ཟས་ཉལ་བསྡད་ཙང་བྱེད་ཀྱི་ཡོད་རེད། 08年开始就我就不在，我就不在西藏。 对对对对对。而且我孕吐厉害得很，是，哦，这，哦，他在这我呢，ཐབས་ཤེས་ཟེར་གྱི་མ་རེད། ཁ་ཤས་རྒྱུད་འདི་འདྲ་འདུག་ང་ནི་ཡུན་དུ་ཅི་ཡང་བྱས་མ་བྱུང་། སོ་སོ་ཕ་མའི་རྒྱུད་ཁྲིད་རེད་ཟེར་འདུག་ང་། 对对对，还是太胖了，不能真的说真的。呀呀呀，粉丝呀，呀呀呀，太胖了不好看，真的，那不得རང་སྐྱག་རྫུན་རྐྱང་རྐྱང་བཤད་འདུག་ང་། རང་རྒྱགས་པ་ཆགས་ན་སྙིང་རྗེ་འདུག་ལྟ་བདེ་པོ་འདུག་མ་ཁྱེད་རང་དུས་ནང་ལྟ་སྟངས་ཤིག་རེད། 镜头ཁྱེད་རང་ཤེས་དེ་བྱེད་ཀྱི་འདུག་བ། 镜头མ་སྒུར་སྒུར་བྱེད་ཀྱི་འདུག་བ། 镜头 མེད། ང་ཞིབ་ཆ་ཕག་མེད་ངོ་ནས་དེ། 你这样站着，然后就镜头高一点。 ད་ག་རེ་བྱེད་ད་ག་རེ་བྱེད། དངོས་གནས་ཞིབ་ཆ་ཕག་མེད། ཁྱེད་རང་བདེ་སྟོང་གི་བྱེད་ཀྱི་ཡོད་རེད། དེ། རང་གི་直播བྱེད་དུས་ལ་ཕ་དེ་བྱེད་ཀྱི་མི་འདུག་རྒྱང་རིང་ཟེར། 镜头དེ་མར་སྒུར་སྒུར་བྱེད། ལས་ཅིག་ཐུབ་ཏུ་དེ་མི་འདུག་རང་མར་སྒུར་སྒུར་བྱེད་འདུག་ཨ་ནི་ཁྱད་མཚར་ཞིག་མཐོང་གི། 胖了好看，瘦了不好看ཟེར་ན། དེ་ནང་ནས་བལྟས་པ་ཚེ་རིང་འདྲ་དེ་འདྲ། ང་ཞིབ་ཆ་རྒྱབ་ང་འདི་སྡོད་ཁྲིད་དེ་ནི་འདྲ་སེ་བལྟས་ཙང་བྱས་པ་རེད། དངོས་སུ་བལྟས་པ་དང་གཉིས་ཆ་རེད་མི་འདུག་དེ་ག་ཚོད་རྒྱག་པ་དེ་འདྲ་སེ་མེད་མེད་ཡོད། 镜头里面不像啊，这镜头ག་རེ་ག་རེ་看的去带的， 看没看没，老公看没，过去过去。 瘦了就看的，我弄水去的的。我那个的时候，他这样子的。 那个，不要看。 但没就直播去，你这是个的。瘦了是的。 啊。 ད་ལྟ་ག་རེ་དེས། མི་འདུག་བས་ཧྲོ་ལས་བྱས་མ་སོང་། དེ་འདྲས་མ་ཁེ། གོ་གོ། དོ་ངེས་འདུག་ཁེ་གི་མེད་ནི་ཉ། 有你们那个声色是好多班姐姐是啊，来他，不过དེ་ད་པན་ཡོད་རེད་ཡོད་རེད། དངོས་གནས་ད་དེ་ཚོ་ང་ཚོ་གི་ལག་ཡིན་སོང་དེ་དེ་ཚོ་གི་ད་ག་ར་ཡུལ་ཕང་གི་སོར་གྱི་མེ་ཡང་པད་པང་གང་ག་ད་འགྲོ་ཡ་དེ་འདྲས་གི་ཤུགས་དྲག་ཆེན་པོ་དེ་འདྲ་གི་མ་རེད། ཡིན་ནའི་ལས་སྤུ་གུ་ཁོ་དེ་ཙམ་པན་ཏིག་ཏིག་ཐོན་གི་རེད། ཡང་སྤུ་གུ་སྐྱེས་ཚར་ན་དྲག་འགྲོ་གི་རེད། དེ་正常རེད་བ། 没事啊，没有那么多胖，挺好看的。呀呀呀，啊，这里现在哪里？你忘记啊嘞，ང་ལྷ་ས་བསྡད་ཡོད་ད། ན་ཅན་ལུ་ཀུ་རུ་ཟམ་པ་དེ་མ་རེད་པས། ཀུ་རུ་ཟམ་པ་金月会的时候ཟེར་དེ་ཡོད། 金月会。 རོ་ཇ་ཅུ་ཏན་གི་ཁ་དེ། 金月会ཟེར་དེ་ཡོད། 好的是。个子也高，好看是。谁？我吗？我好看吗？喂，叫俺往写东的什么？ 啊，哪里会唱歌呀？ 写东喂。བསོད་ནམས་ལགས་ཀྱིས་བྲིས། བསོད་ནམས་གཡང་སྒྲོན་ལགས་ནོག་སི་ཆེ་ན་ག་འདྲ་འདུག་ནོག་སི་ཆེ། 我人生当中不是唱歌的跳舞的人啊。 跳舞 ཨེ། ཁྱོད་ང་སློབ་གྲྭ་ལ་ཅི་ཡང་འགྲོ་མྱོང་ཡོད་མ་རེད་ད། རྒྱ་ཡིག་རྒྱ་སྐད་ཏིག་ཏིག་ཤེས་ག་ཅིག་རེད་ད། རྒྱ་སྐད་ཡིད་སི་སི་ཅིག་ཤེས་ག་ཅིག་རེད། ད་ཤེས་ད་ད་ཅག 标准 ཚ་པོ་ཡོད་མ་རེད། ཤེས་ད་ད་ཅག་ད་ཅག་ཤེས་གི་རེད་དེ་ཡང་ང་རྒྱ་ཐུག་དེ་རེད་མ་ངས་རྒྱ་སྐད་ཞེ་དྲག་རྒྱག་གི་མ་རེད། རྒྱ་ཐུག་དེ་རྒྱ་སྐད་རྒྱག་བོད་ཐུག་དེ་བོད་སྐད་རྒྱག་དབྱིན་ཇི་ཐུག་དེ་དབྱིན་སྐད་རྒྱག་གི་རེད། ཨ་མ་བོར་ཆ་ཞེ་དྲག་བཤད་མ་བྱེད་རང་། དངོས་གནས། ང་ཉ་དང་ཉི་མ་ཞེ་དྲག་བསད་དགའ་པོ་མེད། 90后的嘛ཟེར། ཨ་རེད་རེད་རེད། 90后的ཨ། ད་ལོ་ག་ལ་གང་འཚམ་ཅིག་ཕྱིན་ཚར་བ་རེད། ད་མི་ཚེ་སྐྱིད་པོ་སྐྱེལ་ཤེས་ན་ནི་སྐྱིད་པོ་རེད། 你的宝宝肚子里面有的时候动哪里动噻？ད་འདྲ་པོ་འདྲ་པོ་འདྲ་ཅིག་རེད་ཤག་འདི་ཕྱོགས་ནས་མང་ང་འདུག་ཟེར་ཡ་མི་འདུག་ད་འདྲ་པོ་འདྲ་པོ་རེད་ཤག་རྗེ་那边月子中心一个月多少钱ཟེར། ད་གོང་ཚད་ག་རེ་ཡིན་ནའི་འདུག་ག་རེ་ཡིན་ནའི་འདུག་གསུམ་དུ་བྱས་པ་བཞི་དུ་བྱས་པ་དེ་འདྲ་འདུག་对对，那个没事是最重要，人好好的真的是。昌都人大部分都不会汉语，我老公也不会ཟེར། ཞིབ་ཅན་བཤད་ཤིང་མ་标准ཚ་པོ་ཡོད་མ་རེད། རྒྱ་སྐད་ཏིག་ཏིག་ཟེར་ར་ཟེར་རྒྱ་ག་ཅིག་རེད། ཚ། ཅོ་ངག་དབང་གིས་འདི་རི་བོ་ཆེ་སྐད་བསྒྱུར་ད་ཟེར། 这边下雪了ཟེར། རི་བོ་ཆེ་སྐད་བསྒྱུར་ཟེར། རི་བོ་ཆེ་སྐད་བསྒྱུར་ཟེར། གངས་བབས་ད་ཟེར་རེད་དེ། གངས་སྲབ་པོ་བབས་ད་ཟེར། མ་རེད་པས། དེ་ཟེར་རེད་བསམ་བྱུང་། མ་རེད་མེད། ཨ་ནི། ད་ཟེར་ན་ནག་ཆུ་སྐད་རེད་ད། ད་ཨོ་ཟེར་རང་གི་ཟེར་ན་ད་ཟེར་ན་ནག་ཆུ་སྐྱིད་པོ་ཞིག་རེད་མེད་རྒྱག་གི་མ་རེད་བསམ་བྱུང་། རེད་ད་འབྲོག་པ་ཆ་ཚང་གི་ད་ཟེར་གི་ཡོད་རེད། ད་མི་ད་ཟེར་གི་རེད། རི་བོ་ཆེ་ཟེར་ན། རི་བོ་ཆེ་ཟེར་གི་རེད། སྤེན་པ་ཟེར་གི་རེད། ལྷོ་རོང་ཟེར་གི་རེད། ཨ་ནི་ནག་ཆུ་ཟེར་གི་རེད། སོག་སྦ་ཆེན་ཞིང་མངའ་རིས་སྟོད་ཆུ་ཁ་བོ་ནས་ཆ་ཚང་ཟེར་གི་རེད། རི་བོ་ཆེ་ནས་དེ་ནང་ཆེན་ཟེར་གི་རེད། ཨ་ནི་ཡུལ་ཤུལ་ཟེར་གི་རེད། འབྲོག་པ་ཆ་ཚང་ཟེར་གི་རེད། 但是康巴汉子对老婆特别好噻。 རང་རྒྱ་དང་ངོ་ནས་ཤིག་ཁྱོད་ཀྱིས་ད་མ་ད་ཟེར་དེ་དེ་ནག་ཆུ་སྐྱིད་པོ་ཞིག་རེད་མེད་ཟེར་གི་མ་རེད་བསམ་ཞིང་། 那是不对啊。ད་མ་ད་ཚང་མས་ཟེར་གི་རེད། ཡིན་ན་ལས་དེའི་ནང་ལ་ཡང་སྐད་ལོག་ཡོད་རེད། འདྲ་གི་མ་རེད། 给4万的话可以住几个月？ཟླ་བ་གཅིག་གི། ཟླ་བ་གཅིག་ནང་ལོགས་ལ་དེ་ནས་དེ་བྱེད་ཀྱི་འདུག་བ། ཡག་ཤོས་དེ་ག་རེ་བྱེད་ཀྱི་འདུག་ཟེར་ན་ཆུ་ཚོད་24ལས་སྤུ་གུ་ལྟ་རོགས་བྱེད་ཀྱི། ལྟ་འགྲོ་ཡ་དེ་ད་དེ་ 我老公也是对我好ཟེར། ད་ད་ཨ་ནི་གཟུགས་པོ་དེ་ག་ལས་མི་ཅི་ཡག་པོ་ སོ་སོའི་ཨ་ཅེ་ལ་བྱམས་པོ་བྱེད་མཁན་གི། དེ་ཕོ་ཁྱོ་ག་རེད། དེ་དངོས་གནས་ཕོ་ཁྱོ་ག་རེད་ད་དེ། དངོས་གནས་དྲང་གནས་ཀྱི། ད་དེ་ཕོ་ཁྱོ་ག་རེད་ད། ཕྱི་ལོགས་མ་འགྲོ་དུས་ག་ལ་ཅི་ཡིན་འདུག་འདུག་ཡག་འདུག་འདུག་བྱེད་ཡག་ནང་ལོགས་ཡིན་ཨ་ཅེ་ལ་བརྗེ་རེས་བྱེད་བསྡད་དེ་ཉན་དེ་ད་དེ་དངོས་གནས་དྲང་གནས་ཀྱི། ད་ཕ་མའི་ལྷ་བྱ་མིན་འགྱོ་དངོས་གནས་སྤྱི་ཚོགས་ཀྱི་འགྲོ་སྟངས་འདུག་སྟངས་མི་ཤེས་ཉིན་མི་དངོས་གནས་རེད་ད་དེ་གི། དུས་རབས་19པ་ཅིག་དེ་ནི་ལུགས་སྲོལ་དེ་ང་རེ་ཁོས་ད་སྔོན་མ་གི་འགྲོ་སྟངས་དེ་གི་བདེན་ཡང་མ་རེད། མི་ཤི་ག་དེ་གི་མི་རྙིང་པ་ཡིན་ན་བསམ་ན་གསར་པ་ཆགས་ས་རེད། ཐུགས་རྗེ་གནང་ཐུགས་རྗེ་གནང་། འདི་དེང་སང་དུས་རབས་21པ་དངོས་གནས་དྲང་གནས་འགྲོ་སྟངས་དེ་ཙམ་མི་ཤེས་ན་རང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 ་མེད་པ་བཟོ་ཡ་ཉེན་ཆགས་ཏུ་ཡོད་རེད། ཨོ་ཡ་ཅང་ཡ་ཅང་། བཀའ་དྲིན་ཆེ། དེ་ནས་住酒店一定要多少钱ཟེར་ན། 在干嘛ཟེར་དྲི་བ་ཅིག་ཡོད་དོ། ད་酒店ནི་ག་འདྲ་ཡིན་ན་ཧ་གོ་མ་སོང་། 叶酸的这些给谁没？ ད་ཅི་ང་མ། ཕུ་ཙི་ཕུ་ཙི་བྱེད་ད། ཨ་ནི་ཡོད། ད་འདི་ཡར་སྨན་རྫས་ཚེ་ཨ་ལས་ཟ་ཆེ། 小孩睡着了啊。小孩睡着了，有一点要要就。医生说吃是啊，那那看了医生看了你那也不要的。ང་ལ་བཟོ་ས་ང་གཉིས་གཅིག་སྤྲད་བྱུང་། ང་ནི་སྒོར་མོ་90སྤྲད་ཅིག་སྤྲད་པ་ནི་ང་ཟས་མེད། སྨན་ཁང་ནས་སྤུ་གུ་དེ་དུ་གཅིག་བཟོ་ཟེར་གོ་ས། གཅིག་བཟོ་ཟེར་བ་ནི་ང་གཉིས་ཕུ་གང་ཡིན་ནས། ཉོས་བྱས་ཡིན་པ་ནི་མི་ནས་ཕུ་གང་ཟིག་ཟ་ཁར་ཟ་ཡིན་ནས་ལེའུ་ནས་བརྟག་དཔྱད་བྱེད་ག་འགྲོ། གཅིག་བཟོ་ཟེར་བ་ནི་ང་གཉིས་སྨན་ཅིག་ཉོས་ཡིན་པ་ནི། ཟས། ཟས་མེད། ངས་ཟས་མེད། ཟས་ཉིད་གྲོང་མི་འདུག་ཚར་མ་ནང་ནི་མེད་མ་འདྲ། ད་ངེད་གཉིས་ངོ་ནས་ཆུ་ཚོད་ག་ཚོད་རེད། ཆུ་ཚོད་3པ་ཡོད། 阿旺哥，你先唱一下歌嘛，噻，我就算是祝福一下你的儿子，噻喂。你等跟着你，这是粉丝，粉丝 我唱歌的话，你不用说的，我就肯定是我们是，再说白了就是算是就是这网络上走的人嘛，他肯定是唱着，但不会唱嘛。 ད་ཅིག་གཏོང་ངས་གཏོང་རོགས་བྱེད། བསོད་ནམས་དབྱངས་སྒྲོན་ལགས་ཅིག་གཏོང་བྱེད། རང་ནམ་རྒྱུན་ག་རེ་གཞན་དག་ཅི་ཟིག་གི་ཅི་ནས་མ་ཅི་ད་ཅི་ཟེར་ན་ངས་འགྲེལ་བཤད་ཡག་པོ་བཏང་། དངོས་གནས་དྲང་གནས་ཀྱི་ངས་ད་ང་རིག་གནས་སུ་ཅི་མེད་ན་ལ་ང་ཉམས་མྱོང་ཐོབ་ཐང་རྒྱུ་མེད་རེད་པ། ངས་དེ་ངས་ཤེས་ཀྱི་རེད་དོ། ཡིན་ན་ཅོ་ང་རྒྱ་སྐད་རྒྱག་དགའ་བོ་ཞེ་དྲག་མེད། དེ་ཁོ་རང་མིག་ཞིག་པ་རེད། གཞས་གཏོང་ས་ནི། གཞས་གཏོང་ས་ཅི་ཅི་ཅི་གཏོང་། 老公之前是什么工作是？ 小工。 འདི་རེད། 小工རེད། 小工རེད་ས། 小工。 སྤོ་རྒྱ། 工地སྤོ་རྒྱ། སྤོ་རྒྱ། ཨ་མ་ཚིག་པ་ས་སྤོ་འདུག་སྤོ་工འདུག་ད་འདྲ་བོ་རེད། གང་ལྟར་ལྕང་མ་རིགས་ང་ལྕང་མ་བཙུགས་ཡས་འདྲ་མི་འདུག་གས། འོ་དེ་འདྲས་ཁོ་རང་ཚོས་ཅོག་གི་པའོ་བྱས་ནི་མི་20་30་འདྲ་ཁྲིད་བྱས་འགྲོ་གི་ཡོད་རེད། ཡོད་རེད་དེ་ནི་གཞུག་གུ་ངས་ད་ལས་ཀ་དེ་འདྲས་མ་འགྲོ་རང་དཀའ་ལས་ཁག་པོ་དངོས་གནས་དཔེ་དེ་རིགས་གང་ཡ་ཅིག་འགྲོ་དགོས་དུས་ཙམ་པ་ནི་ད་གཏོང་གང་ག་པགས་པ་དེ་བྱས་ནི་དངུལ་ཅིག་ད་ལམ་སང་ལམ་སང་རག་གི་མི་འདུག་ག་དེ་ང་གཉིས་ང་མཉམ་དུ་ཚོང་རྒྱོབས། ང་མཉམ་དུ་ཚོང་རྒྱོབས། ད་རང་རང་ཕར་ཕྱིན་ངས་དེ་དེ་མ་བྱས་བྱས་ནི། ང་གཉིས་ད་ཚོང་འདི་མཉམ་དུ་རྒྱབ་ཨ་ནི་མཉམ་དུ་འདུག་སེ་བསྡད་ན་ཡག་ག་མེད་འགྲོ་ཟེར་ནི་ཅང་གི་ཡོད། ད་དེང་སང་ཚོང་རྒྱག་གི་ཡོད་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་ཟེར་ག་ཅིག་ཡོད་རེད་ད། གཞན་ངས་མ་དབང་ན་ཅིས་ཐོན་གི་མ་རེད། ངས་མ་ང་གཉིས་ངོ་ཤེས་འདུག་ཅི་ད་འདྲེ་ཝེ་ཤིན་དང་དོ་ཡིན་ན་འདོད་པར་རྐང་གཅིག་ཡོད་མ་རེད། མཐོང་མྱོང་གི་རེད་མེད། ད་དེང་སང་ཅི་ད་ད། ལམ་སང་ར་དེ་འདྲ་ཉི་མ་གཅིག་གཉིས་ཙམ་གསུམ་ཙམ་དགུ་ཙམ་ཅིག་ག་ཅིག་འདུག་ག་ད་ཁོམ་གྱི་གདོང་རྩལ་ཆེར་ཕྱིན་གྱི། དེ་གང་འདྲ་མི་འདུག་གི་ཅི། དེ་ཚོ་གང་འདྲ་མི་འདུག་ཁོམ་མི་འདུག་ཨེ། དངོས་གནས་ཕ་ཡུལ་གཅིག་པ་སྤུན་ཀྱག་དེ་གི་ཅི་བསམ་གི་མི་འདྲ་སོང་ཙང་། ག་རེ་བསམ་ཡོད་རེད་མེད་དེ་རྐུ་མ་མེད་དགོས་ཇག་པ་མ་རྒྱག་སོ་སོའི་འཚོ་བ་སྐྱེལ་བ་ག་རེ་བསམ་ཡོད་རེད་དེ། ཆེ་མ་མེད་གི་ཅི། ཁྲ་པོ་འདུག་ཁྲ་པོ། ངས་ལབ་གི་ཨ་ཙི་འདི་དེང་སང་ཝང་ལ་དེ་འདྲས་འགྲོ་གི་རེད་འདུག་ཟེར་ལབ་ཨ་ན་ཤི་ཨ་ཟེར་ན་མི་ཞིག་གིས་ཞིབ་ཅིག་དེ་ཞིག་མ་རེད། ང་ད་ལྟ་ལ་དངོས་གནས་ཤིང་ཞིག་མི་འདུག་དེ་འདྲའི་ཞིབ་ཅིག་ཞིག་ཡང་དངོས་གནས་འགྲོ་ནས་དེ་ནས་མ་ཁ་ནང་ལ་འདྲ་མི་འདྲ་བཤད་ནས་དེ་ནས་ཡོང་གི་པར་ན་སྐད་ཆ་དྲང་པོར་བཤད་ན་མི་ལས་ཆགས་སྡང་ཞེ་སྡང་བྱས་ད་མི་ལས་ཅི་ཟེར་གི་ར་བབ་ན་ཁོ་གཅིག་རེད་གཉིས་རེད་ཟེར་ཡ་དེ་ད་སི་རི་དོ་ཞིག་ལུགས་ལེན་གི་ཆེད་དུ་མི་ལ་རྒྱ་རེ་རྒྱ་ཞིག་འདུག་བ། ད་རང་ལ་འཇོན་ཐང་འཇོན་ན་འཇོན་པར་རང་ལ་བ་ནི་མི་ཚེ། མི་བེད་སྤྱོད་གཏུག་བྱས་ན་ཨེན་གཅིག་གཉིས་ཚེ་དེ་དེ་ཐ་སྐྱོ་པོ་གི་ཞིབ་ཅིག་རེད་བསམ་གི་ངོ་ན། ཧ་ཅང་གི་ངེད་རང་གི་དངོས་གནས་ཐ་སྡུག་པོ་ཅིག་དེ་ཆོ་མི་འདུག་བསམ་གི་རང་གི་འཇོན་ན་འཇོན་རེད་མ་འཇོན་ན་ད་ཐ་ཤི་ཅན་མ། རང་རང་ལས་ལ་དེ་རེད་མི་དགོས་ཡོད་མ་རེད་བ། ད་ཅོ་ང་མོ་ཞིག་ད་དེ་ཚོ་སྣ་གཅིག་ས་ལེ་རེད་ཨ་ཅི་ལ་མ། དེ་ཆགས་སྡང་ཞེ་སྡང་ཟེར་དེ་ཤེས་ལེ་མ། མི་ཤེས་དངོས་གནས། 你的儿子和你的妹妹真像是。 有可能，有可能像啊。 老公老实人，一看就看得出来。ང་བརྟག་དཔྱད་མང་ཆེ་ཕ་གིར་བྱས་པ་ཡིན། ག་རེ་ཟེར། ལིའུ་ཕ་གིར་ལིའུ་ལ། 保健医院ལ་བྱས་པ་ཡིན་དོ། 宝宝还没睡醒吗？我孩子睡醒两次了ཟེར། སྙིང་རྗེ། སྤུ་གུ་གཉིད་སད་ཡོད་ཀྱི་མ་རེད། ཞིབ་ཅིག་ཉལ་གི་ང་གཉིད་བལྟས་མེད། ད་ཡོད་ས་འོག་གི་ལྟ་གི་ཡོད་རེད། ཕ་གིར་ཁོ་ཚོས་ཕར་ཁྱེར་འགྲོ་གི། ཁོ་ཚོས་ཁྱེར་ཕ་གིར་གཞི་རྩ་བྱས་ཡོག་ཡོང་བྱས་སྤུ་གུ་ལམ་སང་ལམ་སང་ལོང་ཡོང་གི། ཁོ་ཚོས་ད་ང་གཉིས་སང་ཉིན་གནངས་ཉིན་ག་ཐོན་འགྲོ་ཉེན་ཡིན། ད་ཟླ་བ་གཅིག་ཏག་ཏག་ཕྱིན་པ་རེད། སང་ཉིན། སང་ཉིན་ཟླ་བ་ཕྱིན་པ་རེད། ད་ང་གཉིས་མར་ཐོན་ནང་ལ། ཨ་ཅག་你会说康巴话吗ཟེར་ན་肯定啊。 ལ་ཡེ། ག་འདྲ་ཟེར། ག་འདྲ་ཟེར་རེད། ཅི་ལབ་ད། ཤ་ཚ་མོ་ཟེར་རོ་ནི། མོ་གི་སྐད་ཆ་ཡིན་ཟེར། ངས་འདི་འདྲ་ཅེས་ཟེར་ནི་མེད། ངས་འདི་འདྲ་ཅེས་ཟེར་ནི་མེད། ང་ཞེ་དྲག་ལབ་ལབ་ན་གོ་བརྡ་འཕྲོད་གི་མི་འདུག་གང་ཡིན། ཨ་ནི་ཕ་བསྡད་དར་བ། ཤ་ཚ་མོ་ཟེར་མི་ན། ད་གི་ཀ་རེ་རོ་ཆི་ནས་ཅི་ཡིན་ང་ཐོང་ཟེར་དེ་ཉེ་དུ་སུ་རེད། རོ་ཆི་ནས། ལི་བ་ཆི། མ་རང་ཁམས་པ་སྐད་རྒྱབ་རོགས་བྱས་ན་ནི་ངས་ཤེས་ས་རེད། རང་གི་རྒྱག་གི་མི་འདུག་ག་ནི། ང་ཁམས་པ་སྐད་རྒྱབ་ན་དེ་གོ་བརྡ་ཐོས་གི་མི་འདུག་མི་ང་ཧ་གོ་ས་རེད། ང་རེ་ཕ་གཅིག་པ་དེ་འདྲ་ཐུག་ན་ངས་རྒྱག་གི་རེད་བ། ད་ཁོ་ཚོར་ཅིག་རྒྱོབ་ད། ཁྱེད་ཚོ་ག་ད་ལྟ་ག་རེ་བྱེད། ཁ་ལག་ཟས་ཚར་བས་ལབ་ད། ད་ ང་གཉིས་གྲོད་པ་རྒྱགས་པོ་ཁྱོད་ཚོ་ཁ་ལག་ཟས་ཚར་བས་ད་ལྟ་ག་རེ་བྱེད་ཀྱི་ཡོད། ད་ང་གཉིས་གྲོད་པ་ཤ་རྒྱགས་པོ། ཟ་མ་ཟ་ཟ་བས་ཅི་ད་ལྟ་བདེ་པོ་རོགས་ནོ། ཁེ། ཁྱོད་ཚོ་ད་ལྟ་ག་རེ་བྱེད་ཡོད་ཅི་ད། ཁྱེད་ཚོ་ཅི་བཟོ་འདུག་ཟེར་ཡོད་ཟེར་ན་ད་རེད་ད། ཁ་ཤས་ཀྱིས་ཅི་བྱེད་འདུག་ཟེར་ཡོད་ཟེར་གི། ཡང་འདྲ་མ་རེད་གོ། ཁ་ཤས་ཀྱིས་ཅི་བཟོ་འདུག་ཟེར་ཡོད་ཟེར། ཁྱེད་ཚོ་ཟ་མ་ཟ་ས་ལེ་ཡིན་ཟེར། ད་ང་ཚོ་ཕ་ཡུལ་འགྲོ་གི་ན། ཅི་ཟ་འདུག་ཟེར་ཡོད། ཁྱེད་བདེ་མོ་ཡིན་ཟེར། ཁྱེད་ཅི་བཟོ་འདུག་ཟེར་ཡོད་ཟེར་ན་ག་རེ་བྱེད་ཀྱི་ཡོད་ཟེར་ཡོད་རེད། ད་འདྲ་པོ་རེད། ང་ཚོ་ཕ་ཡུལ་སྐད་བརྒྱབ་ན་སྙན་མོ་འདྲ་ཅིག་ཡོད་རེད་གོ་ད། ཁམས་པའི་ཕྱོགས་ལ་ཡང་ཡུལ་སྐད་ཡིན་ཟེར་གི་རེད། ད་ང་རང་གི་དབུས་གཙང་སྐད་ཡིན་ད་ཡུལ་སྐད་རེད་བ། ངས་དེ་འདྲ་བྱས། ཁམས་པའི་ཕྱོགས་ནས་འདི་གི་འཇོན་ད་ཀྱི་སྐད་དེ་ཡུལ་སྐད་ཡིན་རེད། 老乡 ཡིན་ཟེར། 老乡。 ཡ་ཡ་ཟེར། 你们直播一般做饭都已经做完。 ཡ་ཡ་ཡ། ཨོ་ཙི་ཨ་ཡ་ཅན་ཨ། ཡ་ཅན་ཡ་ཅོ། 老乡 ག་ནས་ཏོ། 老公皮肤白噻。 ཁམས་པ་ལོ་གོ་འགྲོ་ཡོད་ཙང་ཀུན་ནས་ཅེ་ཕེ། འགྲོ་དེ་དུས་ལ་ཚིག་འགྲོ་གིན། དང་ན་ག་ཚད་བྱིན་ན་ལས་བྱེད་མི་འདུག་ཉི་མ་ས་བོར་བ་ངར་གི་བོད་གི་ནི་རི་ཐོན་བོར་བ། དང་ཀུན་ནས་ཅེ་ཕེ་ས། ཁམས་པ་ལོ་གོང་། མི་ད་མི་ཡག་པོ་ལ་ཡག་པོ་ཡོད་རེད། སྡུག་པོ་ལ་སྡུག་པོ་ཡོད་རེད། ཁམས་པ་སོང་ན་སྡུག་པོ་རེད་ཟེར་གི་ན་ཟེར་ཤེས་མ་རེད། ཡག་པོ་རེད་ཟེར་གི་ན་ཟེར་ཤེས་མ་རེད། མི་འདྲ་མི་འདྲ་ཡོད་རེད། གཙོ་བོ་གཅིག་ནི་དེ་ནི་རང་སོ་སོ་དང་ནི་སྐྱེ་ས་ཡག་སོ་དང་དེ་ནི་ངའི་གྲོང་པ་ཡིན་ད་སྐྱེ་ས་ཡོད་འཇོག་དང་ཕ་མ་ཡག་པོ་ཡོད་འཇོག་དེ་ཕ་མའི་བསླབ་བྱ་ཡག་པོ་སྤྲད་འཇོག་ཡིན་ན་ནི་ཡག་པོ་ཡོད་རེད། དེ་ཆུང་དུས་ག་ལ་པཱ་ལགས་ཤིག་ཕྱིན་དེ་འཇོག་ཕ་མའི་བསླབ་བྱ་མེད་འཇོག་དེ་ནི་སྐྱེ་ས་མེད་འཇོག་དེ་འདྲ་ཡིན་ན་ནི་ལས་ཀ་འདྲ་མི་འདྲ་ཞིག་འགྲོ་རེད། སོ་སོ་གི་གྲོད་ཁོག་གི་ཆེད་དུ་ཞིག་ནོ་དེ་འདྲ་རེད། སྐད་ཆ་དྲང་པོ་བཤད་ན། ཧོ་མེ་ཡ་ཅེ་ཅེ། ཡ་ཅང་། ཁམས་པ་ལས་ཁམས་པ་ལུང་པ་ག་ས་ག་ནས་མི་ལས་མི་འདྲ་བ་ཡོད་རེད་ཨ་ཟེར་རིན་གྱི་ན། ཡ་ཡ་སྡུག་སྡུག་ཡོད་རེད། ད་ཁོ་ཡག་པོ་རེད་ཁོ་སྡུག་པོ་རེད་ཟེར་ཤེས་ཀྱི་མ་རེད། 昌都哪里的人？ ཅང་ད་ཤ་རེད། 月子中心宝宝和妈妈照顾得很好吧？他们两个都长胖了，还是宝宝一个月就那么大了是？ 还行吧，还行。 月子中心身体恢复怎么样？儿子像爸爸是，要要要，ཡག་པོ་ཅིག་ཡོད་ཅོ། དངོས་གནས་དྲང་གནས་ཡག་པོ་ཅིག་ཡོད་ཅོ། ང་ཚོ་ཅ་ལག་དེ་གའི་སྐུ་བུ་མོ་སློབ་གྲྭ་སྐྱེལ་སུས། ཏིང་ཅན་ཞིག་ན་ང་ཆུང་ཆུང་གི་ལ་ད་དབྱར་རྩྭ་དགུན་འབུ་སྒྲུག་ག་ལས་མང་པོ་འགྲོ་མྱོང་ཡོད། མི་མང་པོ་ཁྲིད་ཤེས། ད་ངས་ལས་ཀ་འདྲ་མི་འདྲ་བྱེད་མྱོང་ཡོད་ཨ། ཡིན་ན་ལས་ངས་མི་ལ་གནོད་པའི་ལས་ཀ་བྱེད་མྱོང་མེད། 我老公也是康巴，康巴人可以。 གྲོགས་པོ་ཁ་ཤས་ཡོད་རེད། གྲོགས་པོ་ཁ་ཤས་གྲོགས་པོ་འདི་གཉིས་ཨ་ནི་ཧོ་ཙི་ཞེས་འདྲའི་ལས་ཀ་འབུ་བརྐོ་ས་ལས་མང་པོ་འགྲོ་མྱོང་ཡོད། དེ་སྔོན་མ་ནག་ཆུ་ལ་འགྲོ་མྱོང་ཡོད། འབའ་རུ་འགྲོ་མྱོང་ཡོད། 我老公是丰隆县的啊嘞。 སྦ་ཆེན་གྱི་ངར་གི་དེ་གའི་ཕར་འགྲོ་མྱོང་ཡོད། 你还生孩子吗？他不生了啊，他到目前也不生了。 他不，这呢，他那个。 སྦ་ཆེན་གྱི་དམར་རོང་ཟེར་ས་དེ་ གི་ས་ཆ་ལ་སོ་སོ་ཤི་ཙམ་ཡོང་ངེ། འབུ་ད་རྐུ་མ་རྒྱག་ག་འགྲོ་མྱོང་ཡོད་འབའ་ཚ་ས་དང་། ཅེ། ད་སྤུ་གུ་སྐྱེས་ན་སྤུ་གུ་ཡར་མ་ལོང་དགོས་ན་ང་གཉིས་ཤི་ཚར་མེད་འགྲོ། ཁོ་ཡོད་དེ་འདྲས། མེད་དེ་ལམ་སང་སྐྱེ་གི་མ་རེད་བ། ཡང་ལོ་5་ཙམ་ཕྱིན་ན་སྐྱེ་གི་རེད་བ། དེ་རང་ལོ་40། 40། ལོ་5་ལས་དེ་ད་ལོ་5་ཚ་ལས་དེ་འདྲས་ཧེ་བ་40་གང་རྒྱུ་ཐུབ། རྒྱུ་ང་ཆ་གི་དེ་རང་ལོ་40། བོད་ལོ་རང་43་ཙམ་སླེབས་ཚར་བ་རེད། ལོ་5་ནས་སྐྱེས་ན། ད་དེང་སང་དུས་རབས་ནང་ལ་རྒན་འཛུགས་ཁང་ལ་ཆང་ས་བྱེད་དེ་ཉིད་དུ་འགྲིག་མི་འདུག་པོ། དངོས་གནས་ཡོད་རེད། རྒན་འཛུགས་ཁང་ལ་རྒན། རྒན་གསོ་ཁང་ལ། རྒན་གསོ་ཨོ། དེ་པོ་མ་དེ་འདྲ་ཆང་ས་བྱེད་དེ་ཉིད་ཡོད་རེད་ད། ལོ་70་80་ཕྱིན་གྱི་རེད། སྐད་ཆ་དེ་འདྲ་བཤད་དགོས་དཀོན་མཆོག་ཁྱོད་ཚོ། ཨ་ཡ་ཁྱོད་ཀྱིས་ཧ་གོ་གི་མི་འདུག་ཞེ་དྲག་དངོས་གནས། ང་ར་བཤད་རང་ཁ་ང་དེ། དངོས་གནས་ཡོད་རེད་དེ་ར་ག་ནི། དེ་ཁོང་ཚོ་ལ་དྲིས་ད་ཨ་ལེ། ཨོ། སེམས་ལེའུ་སེ། དངོས་གནས་ཡོད་རེད། ཨ་ཙི་ཁྱེད་ཚོས་ཧ་གོ་མི་འདུག་ཁྱེད་ཤི་ཡོད་ཟེར་དེ་དེ་ད་དངོས་གནས་ཡོད་རེད། ཆོ་མེད་པའི་སྐད་ཆ་བཤད་ན། ཆོ་མེད་པའི་མ་རེད། ཆོ་མེད། དངོས་གནས་དྲང་གནས་ཡོད་ཙི་ཙི། ཨ་ཡ། 确实有，确实有。ད་ཅང་ང་དབང་གི་སེ་བ། ང་གང་ཟེར་ཧ་གོ་སོང་། ང་དངོས་གནས་སྔོན་མ་གི་ག་རེ་ཟེར་རེད། རྒན་ཚོ་ཁོང་འདིར་ཅི་ང་རོགས་པ་ཅིག་རྒན་ཚོ་ཁོང་ནས་འདི་དེ་བྱེད་ཉེན་རེད། དངོས་གནས་ཕྱིར་ཁོ་མོ་སྐར་མ་མེད་ན་སྔོན་ན་དངོས་གནས་སྦྱིན་པ་གཏོང་བསྡད་ཉེན་དེ་འདྲ་རེད། ཞེས་འགྲོ་དུས་ག་ལ་དེ་འདྲ་ཤེས་རྒྱུ་གི་འདུག་བ། ཁོང་ཚོ་རྒན་ཚོ་ཁོང་ལ་ལྟ་ཉེན་གི་འགན་ཁུར་ཉེན་དེ་འདྲ་ཞིག་དངོས་གནས་སྔོན་མ་ཨ་འདི་ཨ་འདྲ་རེད། དེ་ལས་འདྲ་རེད། ད་ཁོ་གཉིས་ད་ལྟ་ཨ་འདྲ་ཞིག་དེ་རེད་ཟེར་ཏེ་ནང་གཅིག་ལས་མཉམ་པོ་བཞག་བཞག་རྒྱུ་དེ་འདྲ་འདུག་དངོས་གནས་འདུག་རང་རང་ད་གོམ་པ་རྒྱབ་མ་ཐུབ་འགྲོ་ཆུ་ལ་མ་ཆུ་ལ་དེ་འདྲའི་ག་རེ་ཟེར་དུས་ཡང་བསྐྱར་དེ་ལ་ཨེ་ག་རེ་རང་ཡང་བསྐྱར་ཅིག་ལབ་དང་ངས་ཡག་པོ་ཞིག་མགོ་ཚོས་མ་ཟེར་ཟེར་ནས་ཡིན་མ་བྱས་ན་སྐད་ཆ་ཐེངས་མ་གཉིས་གསུམ་ཟེར་དེ་འདྲའི་དྲི་ཡ་དེ་འདྲའི་སྐད་ཆ་སྒྲུང་ཟེར་ར་འདྲ་ཁྱད་མཚར་དེ་འདྲ་ཤེས་ཡོང་ཡ་ནི་དངོས་གནས་ཟེར་གི་དེ་འདྲའི་ཨེ་ཐག་ཟེར་ཟེར་རེད་ཟེར་གི་འདུག་ཨང་ཧང་སང་གི་འདུག་མི་རྒས་ནས་སེམས་མི་རྒས་ཟེར། ང་རླུང་ཚ་པོ་ཡོད་རེད་ད། ང་ནོག་སྟེ་དེ་ད་ཁྱེད་རང་ཚོ་དེ་དེ་དེ་བེད་དེ་ངང་རྒྱུད་ཆུ་མོ་ལས་རིང་ངས་སོ་ཅི་འདུག་གས། རླུང་ཚ་པོ་ཡོད་ད་དངོས་གནས་ཡོད། རླུང་ཚ་པོ་ཡོད་རེད་དེ་ཡང་དེ་འདྲའི་ག་རེ་ཟེར་བ་རེད་ད། འབར་རྫས་འབར་ཐུབ་ཀྱི་མ་རེད་རོ། རླུང་ཚ་པོ་ཡོད་ད་ཡང་རླུང་ཚ་པོ་ཡོད་སེམས་ཡག་པོ་ཡོད་རེད། ང་གི་ད་བུ་ཚིག་གི་རེད་དངོས་གནས་ཁ་གི་བ་པོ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 ་དེ་ང་ས་ནི་ཅི་ཞིག་ཡག་པའི་དངོས་གནས་ནང་ཅི་གཏོང་གི་མེད། ཁ་ལབ་ལ་ལབ་ས་ག་རེ་དོན་གནད་ལ་བཤད་བཤད་ཡོད་རྐང་རྗེས་གོང་ཐུབ་ཀྱི་མེད། ཁ་ཤས་ཡང་ཞིབ་ཅིག་གོང་གི་འདུག་ག་སྡུག་རུས་བྱས་ཞིབ་ཅིག་ཁོག་པ་ཆེན་པོ་འདུག་ག་ང་དེ་འདྲ་བྱེད་ཐུབ་མེད། ཞིབ་ཅིག་བཤད་གི་ཡོད། ཨ་ནི་བཤད་གི་ཡོད་དེ་ཡང་ཅོག་གི་སེམས་ལ་ཡང་བཤད་གི་མི་འདུག་དངོས་གནས་ཡག་པོ་ཞིག་འདུག་ཅོག་གི་སེམས་ལ་ཡང་མ་བཤད་བྱས་ཨ་ནི་ང་རའི་སེམས་པ་ཡི་ལམ་སང་ལམ་སང་ཤི། ཡང་གཏིང་ཆེན་པོ་དེ་འདྲ་མ་རེད་བ། དེ་ང་གཉིས་གཏིང་ཆེན་པོ་ཞིག་འདུག་ག་རེ་ཟེར་དགོས་རེད། ཁ་ནང་ད་ག་རེ་ཐོན་ན་ཤེས་གི་རེད། གཤིས་ཀ་མཐུན་པོ་ཞིག་འདུག་དངོས་གནས་ཤེས་གི་རེད། ངས་འདྲ་མི་འདྲ་ག་རེ་ཟེར་གི་ཡིན། ཡིན་ན་མེད་འདྲ་བཏང་མེད་འདྲ། ང་སེམས་པ་ནག་པོ་གས་མེད་ཡ། ཅི་ཞིག་སེམས་པ་ནག་པོ་མེད་ཟེར་དེ་ང་དེ་དུ་སེ་སེམས་ཤོར་བ་རང་ནས། ད་རང་ལ་དགའ་ཟེར། སེམས་ནག་པོར་བྱེད། སེམས་ནག་པོ་ཡོད་ན་རང་མཐོང་ས་སྐོར་དེ་ཨ་ཡོད་ད་ཚོད། ཐེ་ཚོམ་སྐོར་རྒྱབ་བྱས་ང་རི་ཀི་ལ་ང་རི་རྒྱུག་པ་བཏང་ནས་ཤི་འགྲོ་ས། དེ་ལས་སུ་ཡོད། རང་རྐུབ་ལ་རང་ནུག་སུ་རྒྱུག་གི་རྒྱུག་བྱས། 你们两个夫妻相有噻。 བཀའ་དྲིན་ཆེ། 夫妻相 འདུག་ཟེར། ད་ང་གཉིས་དངོས་གནས་ལོ་ཚོད་དེ་གའི་འདྲ་པོ་ཞིག་དེ་ནི། ད་ག་འདི་ཐོག་ལ་ཉམས་མྱོང་ཡིན་ན་ལ་སོ་སོ་ཆེ་ཆུང་མ་གཏོགས་ཅིག་ཡོད་རེད་བ། གཙོ་བོ་དེ་དེ། ད་དེ་སོང་རིག་ན་ཡག་ཏོ་ཞེ་དྲག་དེ་གི་མ་རེད། གོང་གི་སྐད་ཆ་དྲང་པོ་ཞིག་ན། མི་ལ་ཉམས་མྱོང་ལས་སུ་ཁུར་གྱི་ན་ཡག་པོ་ཡོད་ར། སོ་ཡི་ཐོག་ནས་སོ་སོ། ང་གཉིས་གཉིས་ཀའི་ག་ལ་རྒྱ་མི་ཚེ་ལ་ཤི་རེ་སྡུག་རེ། ཤི་རེ་སྡུག་རེ་ཡོང་རྒྱུ་ཡོད་རེད། སྐྱིད་པོ་རྐྱང་རྐྱང་ཞིག་འཚོ་བ་ཆོད་ཟེར་གི་ན་ཁག་པོ་རེད། ད་ང་རང་འདྲ་ཅིག་ན་ཆུང་ཆུང་གོང་ལ་ཕ་མ་མེད་པ་བྱས་ཏེ་མོ་རང་ད་ཕ་མ་ཡོད་པ་ང་གཉིས་གཉིས་ཀ་ད་དྭ་ཕྲུག་ཡིན་ཟེར་ན་ཟེར་ཆོག་རེད་རེད་མ་རེད། དེ་འདྲ་བྱེད་དུས་ག་ལ་ད་རང་གི་ཉམས་སུ་དེ་ལེན་སོ་སོའི་འཁྲབ་པའི་ཁོ་ལ་སླེབས་བསྡད་ཡོད་རེད་བ། ག་འདྲ་བྱེད་ཀྱི་མེད། དེ་ནི་དེ་ཟེར་འཚོ་བའི་ཐོག་ལ་སྤྱི་ཚོགས་ག་འགྲོ་གི་ན་དེ་ཟེར་འགྲོ་ཤེས་གི་གང་ཡིན་ཟེར་ན་རང་ལ་དེ་སྡུག་བསྔལ་སྡུག་པོ་དེ་འོང་མྱོང་ཡོད་རེད་བ། བྱས་ཙང་དེ་ར་མ་སྡུག་པོ་འོང་མྱོང་མེད་ན་ཨ་ནི་གདོང་ནས་ཡ་རྐྱང་རྐྱང་བལྟས་ནས་མཆོང་རྒྱག་རྒྱག་འགྲོ་ར་མ་ཚད་ཕྱི་ལོགས་ལ་མ་ཕྱི་བལྟས་བྱེད་ཤེས་གི་མ་རེད། གདོང་ལ་རྐྱང་རྐྱང་འཆང་འགྲོ་གི་རེད་བ། འོ་དེ་འདྲ་རེད། 希望你们幸福，我妈妈也刀子嘴，刀子嘴豆腐心噻，人家一生就想着这，然后马上回家去。啊，དེ་འདྲ་ཡག་ག་ཡག་རེད་ང་ནི། ངས་རང་ཤི་ཐུབ་ཅིག་པ་ཞིག་དགོས་ཨ། དེ་འདྲ་ཡག་ག་ཡག་རེད། ང་ཁ་ནས་ཤི་བཤད་ཡིན་མཚམས་རེ་ཟེར་ཅོ་ཨ་མོ་རང་གི་འཁྲིས་ལ་དེ་མི་ཤ་གདོང་འདྲེ་བསྡད་ཐུབ་ས་མ་རེད་ཟེར་གི་རེད། དངོས་གནས་ཤི་བཤད་གི་ཡོད་དེ་ནས་ཡང་སེམས་པ་ལམ་སང་ཤི་འགྲོ་གི་ཡོད། ཅོ་གི་རྣ་བ་བཏང་གི་མི་འདུག་ངས་ག་རེ་བཤད་པས་ན་རྣ་བ་ཅི་བཏང་མི་འདུག་ཨ་ནི་ཡག་པོ་ཞིག་འདུག་དེ་འཆམ་གི་ད་ངས་ལུང་པ་གང་ལབ་ཅོ་གི་ངས་གཅིག་ཡིན་མདོག་མདོག་བྱས་བཤད། ཅོ་གི་གཅིག་ཡིན་མདོག་མདོག་བྱས། ང་ཁེག་གི་མེད། ང་ཁེག་གི་མེད་བསམ་རྦད་དེ་འཛིང་གི་བསྡད་པས་ན་ཨ་ནི་འཆམ་ཡ་མི་འདུག་ག་དངོས་གནས་འཆམ་ཡ་མི་འདུག་དེ་ནས་ན་གཤིས་ཀ་ཐོན་ཡ་སྐོར་མི་འདུག་ཨ་མི་ང་རས་ལུང་པ་གང་བཤད་ན་ཅོ་ཁེ་བསྡད་པ་རེད་བ། ཁོག་པ་ཆེན་པོ་བྱས། ད་མི་ཅོ་ཨིན་འདྲ་བསམ་གི་ས་ད་ག་རེ་སོ་སོ་སོ་ཚེ་འདས་བསྐོས་པའི་ཨ་ཅེ་རེད། སོ་སོ་ལ་ནི་ག་རེ་སོ་རེད། གང་ལྟར་ཅིག་ཁ་ཁ་བྱས་ཅིག་བྱས་པ་ཡིན་ན་ལས་རང་ལ་ཡག་ག་ཅིག་ཐུག་ཡོང་མི་ཡོང་དེ་ཨ་ནི་ཅིག་སོ་སོའི་ལུང་པ་རེད་དུ་བ་སྤུན་ཀྱག་རེད། ག་ས་ག་ཞབས་འདྲེན་བཞག་རོགས་ར་ཅིག་མེད་ཞུ། ཨ་ནི། གཙོ་བོ་དེ་ད་སོ་སོ་དངོས་གནས་ཕར་ཚུར་བརྩེ་དུང་བྱས་བསྡད་རྒྱུ་རེད་བ། མི་བཙན་ཤེད་བཏང་རྒྱུ་མ་རེད་བ། དེ་ཡིན་དུས་ཏིག་ཏིག་ཙམ་ཁེ་བ་ལ་ཁེ་ཁེ་མི་འདུག་ཟེར་གི། ནི་ཅོག་གི་ཡང་ངའི་ལུང་བསྟན་པ་ལ་ཁེ་བསྡད་གི་རེད་བ། དེ་འཆམ་པོ་ཞིག་ཡོང་གི་མེད་ཞུ། ཡང་ཅོག་གི་མ་གི་བྱས་ངས་ཕ་ཨ་ཟེར་ན་ཅོག་ཚུར་ཨུ་ཟེར་གི་བ། ཨེ་འདྲ་ཟེར་རྒྱ་རེ་རྒྱ་གི་བསྡད་པས་ན་དེ་འཆམ་ཡ་མི་འདུག་བ། དེ་གཤིས་ཀ་ག་རེ་ཟེར་བ་ད་མཐོན་པོ་ར་ཅིག་ཡོད། ང་རས་ཕ་ཟེར་ན་ཅོག་དགོངས་བསྡད་གི་རེད་བ། ཡང་ལན་ལོག་ཉན་དེ་འདྲ་ཡིན་ན་ད་དེ་ནི་འཆམ་ཉན་དེ་འདྲ་མ་རེད། ང་ཁ་ཚ་བོ་ཡོད་རེད། དངོས་གནས་ང་ཁ་ཚ་བོ་ཞེ་པོ་ཅིག་ཡོད་རེད། ད་ཁྱེད་རང་ཚོ་ད་ལྟ་འདུག་སེ་བལྟས་དུས་དེ་གཤིས་ཀ་འཇམ་མདོག་ར་ཅིག་ཡོད་རེད་དེ། རེད་བ་ཡ། རང་ཁ་ཚ་ནས་དེ་གས་བྱེད་ཀྱི་མ་རེད། ཡག་ཉེས་ནི་གས་ཟེར་ཐུབ་ཀྱི་མ་རེད། གང་ཡིན། རང་རླུང་ག་ཚོད་བསྟན་ནས་གང་ལྟར་རང་གི་གྲི་དང་སྟ་རེ་འཁྱེར་བྱས་ང་བསད་ནི་བསད་ཡོང་མ་རེད། ཨ་ནི་ག་རེ་ཡོད་རེད་ཟེར་ཟེར་འདྲ་ཟེར་གི་རེད་དངོས་གནས། ཧུ་བོ་དེ་ཤིང་གི། ད་ཙེ་ལེ་ལེ་ཙེ་ཡོང་གི་འདུག་དངོས་གནས་ནང་ཟེར་ད། ཕན་ཚུན་གྱི་བསྟན་དགོས་རེད་བ་ཆེ་སོང་ཟེར་དེ་ལས། ང་ནི་ཡང་རྦད་དེ་རྦད་འདུག་ཟེར་འཆམ་པོ་ཅན་ཡང་མཚམས་ལ་ཁ་རྩོད་ཤོར་གི་འདུག་བ། དངོས་གནས་ཤོར་གི། མེད་མེད་ཡང་རྒྱ་ཉུང་མེད་བ་དེ་འདྲ་མེད། ཁ་རྩོད་རེད། ཡིན་ན་ངེད་གཉིས་ཁ་རྩོད་ཀྱི་དེ་འདྲའི་ཅི་ཟེར་དགོས་རེད་ད། མི་གཞན་དག་ན་ཡིན། དེ་འདྲའི་ཡོད་མ་རེད་རོ། ཡོད་ཡོད་ཡོད། ཉེན་ཁ་ཆེན་པོ་དེ་འདྲའི། ང་གཉིས་ཡང་ཁ་རྩོད་རྒྱག་མྱོང་མེད་པ་དེ་འདྲ་མ་རེད། རྒྱབ་མྱོང་ཡོད། ཡོད་དེ་ཡང་སྐར་མ་གསུམ་བཞི་ཅིག་རེད། ཡང་འཆམ་འགྲོ་གི་ཡོད། ང་ཅང་ཞིག་ཞིམ་པོ་ཅིག་འདུག་我已经忍无止境的你的时候，我都几岁了？一转眼我都20岁了噻。夫妻吵架正常的解决没问题。ཡོ་ཡོ་ཡོ། རེད་རེད། ད་དེང་སང་དུས་ཚོད་མགྱོགས་པོ་ཞེ་པོ་ཅིག་འགྲོ་གི་འདུག་ག་དངོས་གནས་དེ་འདྲ་མགྱོགས་པོ་འདུག་ག་ཤེས་ཡས་ལས་ཐག་ཉེ་རེ་ཉེ་རེ་རེད་ལ། དངོས་གནས་དྲང་གནས་ཀྱི། ད་དངོས་གནས་སོ་སོའི་བཟའ་ཚང་དང་ངེད་གཉིས་ངོ་ཤེས་ན། ལོ་4་ལྷག་ཙམ་ལྔ་ཙམ་འགྲོ་བཞིན་ཞིག་གི་ད་གཞི་གཅིག་སྤུ་གུ་གཅིག་དེ་གཅིག་དངོས་གནས། འཚོ་བ་གསར་པ་ཅིག་ཟེར་དགོས་རེད་བ་ད། མགོ་ཚོས་ནས་དེ་བསྡད་དགོས་དེ་མི་ཟེར་དེ་བསྡད་ས་ག་ཚོད་ཡོད་མེད་སུས་ཧ་གོ། དེ་རིང་མར་ཉལ་ཡས་ཀྱི་དབང་ཆ་ཡོད་ན་སང་ཉིན་ཡར་ལོང་བ་གི་དབང་ཆ་སུས་སྤྲད། ཤི་ཡས་ལས་སྐྲག་མ་ཤེས་བསམ་དེ་གཏོང་མ་ཤེས་ན་དེ་ཁྱོད་མི་ཚེ་དེ་མི་ལུས་ཐོབ་པའི་སྙིང་པོ་མེད་རེད། སྐད་ཆ་དྲང་པོ་བཤད་ན། 小宝，现在你的小宝贝放学了吗？ ད་ལྟ་没有啊。 ཁོ་ཚོ་ཆུ་ཚོད་5་དང་སྐར་མ་40་ལ་གྲོལ་གི་རེད། ཨ་ནི་དྲི་ལན་མི་འདུག་今年多大ཟེར། ང་ལོ་36། འཇིགས་མེད་ནོར་བུ་ལས་ཀྱི་མ་རེད་པས། 36་རེད། 你的老公好可爱。老公好可爱噻，哎呀，真。月子一个月，月子一个月，看到没？看到没？你住的这个月子中心吃的怎么样？还好，可以，可以，可以。 那么想让你来干啥？必须说必须说。 顺产རེད་དོ། རེད་རེད། ལྷ་ས་ཡོད། ལྷ་ས་ཡོད། ང་ལོ་ཏག་ཏག་རེད་ཏག་རེད། 你的老公的弟弟给我介绍一下ཟེར་ས། 老公 弟弟ཆ་ཚ་བྱས་ཟེར། སྤུ་གུ་ཅེས་བྱས་ཟེར་ང་ལས་འབྱོར་བ། 老公弟弟ད་ཡང་老公ཤེས་གི་ད་མི་ཡག་ལོ་ནི་འདྲ་ཡིན་མེད་སུ་ཤེས། ཅོ་ད་མེད་ཤེས་ངང་རྒྱུད་རིང་པོ་ར་ཅིག་བྱས་ལས་ཀ་འཇོན་པོ་ར་བྱས་ངའི་ཅོ་ད་ཡག་པོ་ར་ཅིག་ཡོད་ཡིན་ན་ཡང་མི་གང་ག་གཅིག་པ་ཡིན་མིན། སུས་ཤེས། ཆ་ཆ་རྐྱང་ཡིན་མེད། གཤིས་ཀ་ཆ་རེད་བ་མེད། དེ་ཕ་མ་གཅིག་པུ་དེ་གཤིས་ཀ་ཆ་མ་གཤིས་ཀ་ཅི་ཡང་འདྲ་གི་མ། དངོས་གནས་འདྲ་གི་མ། བསམ་བློ་གཏོང་གཏོང་ནས་གཤིས་ཀ་ནི་ཅི་ཡང་འདྲ་ད་མ། 你比我大一岁啊呀。 ང་གཉིས་བར་ལ་ལོ་བརྒྱད་གསུམ་ཡོད་རེད་པ། རེད། བྱས་པ། ཅོ་ང་ལ་ལོ་3་གི་ཆ་ཡོད་རེད། 年龄不是问题རེད་ད། དངོས་གནས། འདི་ཡིན། 陪护འདུག་ཁ་ལག་一日三餐འདུག་ད་ཅོ་ལ་སེམས་ཅི་བྱས་ནི། འོ་མ་གཉིས་ཡོད་རེད། བུ་གཅིག་དང་བུ་མོ་གཅིག་ཅོ་ཅོ་བུ་གཅིག་ཡོད་རེད་ནི་མེད་བྱ་རེད། 宝宝一直在拉萨上学吗？ ཚོ་ན་པ་ཚོ་སྟོད་ལུང་ལ་འགྲོ་གི་ཡོད་རེད། བྱས་ཙང་ཅོ་ཞོགས་ཀས་ལྷ་ས་ནས་མར་སྟོད་ལུང་ལ་སྤུ་གུ་སློབ་གྲྭ་སྐྱེལ། ཅ་ལག་སྒུག་ག་ཕྱིན། ཅ་ལག་གཏན་ནས་ཅ་ལག་སྐྱེལ་ག་ཕྱིན། ཡང་ཡར་ཡོང་ཉི་མ་ཁྱུག་ཙམ་བསྡད་དེ་ཡང་དགོང་དག་ཆུ་ཚོད་མ་5་པ་ཙམ་སྤུ་གུ་བསུ་ག་ཕྱིན། དེ་འདྲས་བྱེད་ཀྱི་ཡོད་རེད། ཉ་ལ་ཟླ་བ་གཅིག་ཚེ་འོ་དེ་འདྲས་རྐྱང་རྐྱང་བྱེད་བསྡད་ཡོད་རེད། ད་མི་གནངས་ཉིན་ཀ་མ་ནང་ལོག་འགྲོ་ཉིན་སྟོད་ལུང་ལ། ཨ་ནི་ནང་གི་དགོང་དག་རེད། སློབ་གྲྭ་ནང་གི་དགོང་དག་ད་ག་རེད། ལས་ལ་འགྲོ་གི་རེད་པ། 我老公比我大。9岁啊了。年龄真的不是问题，这个是吧？ ཅི་སོ་སོ་ལས་ལོ་དེ་ཆེ་ཟེར་གྱི་ལས་སོ་སོ་ལས་ཡག་པོ་བྱེད་ཅིག་རེད་ནི། ངའི་སྲུ་མོའི་ཅོ་ཅི་ཉན་ལ་ རྩ་ནས་སྤང་མ་ཤེས་ནས་ཀྱི་སོ་སོ་ལོ་ལས་ཆེ་ནས་ཞིབ་ཅི་ཡིན་ས་དེ་ང་ལོ་འགའ་ཅི་ཅི་ཡིན་ཟེར། འདྲ་མི་འདྲ་ཤེས་ཉན་འདྲ་འདུག་བ་གཉིས་བྱེད་ག་ཅི། སོ་སོ་ལོ་ཆུང་ཆུང་ཡ་ཅི་ཞིག་ཅི་བྱེད་མདོག་མདོག་རེ་ཤེས། ད་ཚོ་ཡང་ཡིན། ད་ཡང་ང་བ་ནི་ཀྱང་ཚེ་ལོ་ཆུང་གི་ཡིན་ཅིག་ཞིབ་ཅི་བྱེད་ཡ་ཡོད་དོན་དག་བྱེད་གི་ཡ། ཡོད་རེད། དངོས་གནས་ཨེ་འདྲ་ཡོད་རེད། ད་ཤི་ཁ་ཡ་ད་ངའི་མི་ཚེ་དེ་ནང་ལ་འཇབ་པ། ང་དུས་སུ་ལས་ཉོན་མེད་ན་ལས་ཉི་ཅི་མི་ཚེ་ཁྲིད་ལས་ཤི་དུས་སུ་མི་ནས་ཁྲིད་ལས་དེ་མི་སྡུག་ཐ་ན་མི་གི་ཕ་ཡུལ་གཅིག་པ་རོགས་པའི་སྤུན་ཀྱག་ཡོད་རེད་བ། 平时住堆弄的堆弄了，年龄现在不是问题，这不，རེད་རེད་རེད་བ། ནི་ལོ་ལོ་ལ་ག་རེ་ཡོད་རེད། ངའི་སྲུ་མོ་ད་ཅོ་དེ་བྱས་ན་ཉན་ལ་ཅོ་དེ་ལོ་12བྱས་ཡོད་རེད། ཅོ་ག་ནི། སྐྱེ་དམན་པོ་དེ། སྙིང་རྗེ་ཁྱོ་ག་སྐྱེ་དམན་རེད་དེ་འཆམ་ཏག་ཏག་ཡོད་རེད་མི། ཁོ་གཉིས་ལོ་ཁྱད་སྐོར་12འདུག་མི། རེད་དེ་ཧྲུང་ལ་བྱམས་པོ་ཞིབ་ཅིག་ཅིག་འདུག་བས་ལས་ཀ་ནས་ལོག་ཚེ་དུས་ཀར་རྐང་པའི་སེན་མོ་དེ་ཚོ་ལ་ཧྲུང་སྙིང་རྗེ་རྒན་གོག་རེད་དེ་ཡ་སོ་སོ་སེམས་པ་སྐྱིད་པོ་རེད་བྱེད་རེད་བ། རྐང་པའི་སེན་མོ་དེ་གས་དེ་གས་ལ་བས་བྱུག་ཡ་དམར་མོ་ར་བྱུག་བྱས་བསྡད་ཤག་སྤོ་གི་དུས་དེ་སྤོ་གི་དུས་དེ་ཁ་ལག་རྒྱག་ཁོ་རང་གཉིས་སྤུ་གུའི་སུ་ཞིབ་ཅིག་འདུག་དངོས་གནས་སྤོ་ལོ་70ལྷག་ཟེར་བ། ཧྲུང་60ཟེར་བ། དེ་མི་སྤུ་གུ་ཁ་ལག་བཟོས། སྐྱིད་ཤང་གི་རེད་ཤག་ཁོ་རང་གཉིས་འཆམ་པོ་ཞིག་ཅིག་འདུག་སོ་དེ་རེད་ཤག་དངོས་གནས་ཁོ་རང་མི་ཚེ་མཐའ་འཁྱོལ་སོང་དངོས་གནས་ཁོ་གཉིས། མི་ཚེ་མཐའ་འཁྱོལ་ཡོང་བ་ཞིག་ཟེར་བ་ཐུགས་སུ་ཡོང་གི་ཡོད་འདྲ། སྤོ་ལོ་70ལྷག་ཙམ་རེད་ནི། སྤོ་ཁ་ལག་གང་ག་བཟོ་གི་ཡོད་རེད། ད་མང་ཅིག་གི་ལས་ཀ་ཡོད་ཉེན་上班འགྲོ་ས་རེད། ད་དངོས་གནས་སོང་ན་3点半上班ཡིན་ལས་ཀ་ཡོད་དུས་上班ཞིག་ཤོག་ཟེར་ཞིག 哥哥对女儿怎么样？ ཅོ་ང་བ་ཡག་པོ་ཆ་ཆ་རྐྱང་ང་རང་དངོས་གནས་དངོས་གནས་ཀྱི་ཕ་མ་གྲུང་གྲུང་ཡིན་ན་དེ་འདྲ་བྱེད་ཐུབ་མ་རེད་བསམ་བསམ་ཟེར་བྱེད་ཀྱི་རེད་ད། ཁྱེད་སུ་ན་པ་ཚོས་དགའ་པོ་བྱེད་ཀྱི་མ་རེད། སུ་ན་པ་ཚོས་རྦད་དེ་ང་ལས་ཅོ་ལ་དགའ་ཅིག་རེད། པ་བ་ང་བང་ཟེར་དུ་སྨྱོ་འགྲོ་གི་རེད། ད་ཅོ་ང་བང་གི་སྐྱག་ལང་བཏང་གི་རེད། སྐྱག་ལང་ངས་བཏང་གི་མེད། ཡང་ང་དངོས་གནས་སུ་ན་པ་ཚོ་ཅུང་ཟད་ཅུང་གི་ཡོད་ད། ཅོ་ང་བང་སྐྱག་ལང་བཏང་གི་རེད་འོ་ད། 现在ད་ལྟ་ཧ་གོ་མ་སོང་། 现在ད་ལྟ་བུ་ཅན་ད་ཆུ་ཆུ་ཨ་ཡི་ད་འགྲོ་གི་འགྲོ་གི་རེད། བུ་ཆུ་ད་བུ་མོ་ཅིག་上班那天退了，哟哟哟，ཡ་ཅང་ཨ་ཡ་ཅང་，祝你幸福啊！大家呢，大家呢，ང་གཉིས་直播བལྟས་པ་ཡ་ཅང་། 越来越好。དེ་ནས་ཕྱག་ལས་ཡོད་པ་དེ་འདྲ་ཡིན་ན། ཡང་ཕྱག་ལས་དཔེ་མི་སྲིད་ཡང་ཕྱག་ལས་ཞུས་ལས་ཞུས་ཁ་བྱས་ནས། ཡང་ཡོད་རེད་པ་དེ་ཚོ། རྙོག་དྲ་ཚ་པོ་ཡོད་རེད། དངོས་གནས་ཡོད་རེད། ལས་ཀ་ཅོ་ང་བ་ལས་ཀ་འགྲོ་མྱོང་ཡ་ཆུང་ཆུང་ལ་མིའི་འོག་ལ་ལས་ཀ་བྱས་ནས། དེ་ཉམས་གསོ་བསྡད་ཡོད་རེད་པ། ཧ་གོ་གི་རེད་པ། ང་སྐྲངས་ཤག་ཟིག་བས་གང་ག་ལོག་གི། ཞིབ་ཞིབ་སྐྲངས་ཤག་ཟིག་ནི་དགུ་ཙི་ཟེར་ད་བས། བུ་རི་དགུ་ཙི། ཐུ་ཐུ་ཟེར་ན་ནི་ཡོང་མ། རང་དགུ་ཙི་ཞིག་དེ་ཅི་འདུག་གི་ཞལ་ལས་ཐད་འདུག་ 祝你们幸福ཟེར། ཡ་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 ཅན་ཨ། 祝你们也幸福啊。 ད་ངེད་གཉིས་ཀྱི་直播ལྟ་ཉན་ད་ངེད་གཉིས་ལ་དགའ་བ་དུང་བ་བྱེད་ཉན་དེ་ཚོ་དངོས་གནས་དྲང་གནས་ཀྱི། ཁྱེད་ཚོ་ལ་ཅི་བསམ་འདི་ཡིད་བཞིན་འགྲུབ་པའི་བཀྲ་ཤིས་ཀྱི་སྨོན་འདུན་ཞུ། ཚེ་རིང་ལོ་བརྒྱ། དེ་ངེད་གཉིས་དོན་དག་ཡོད། དོན་དག་ཡོད། འགྲོ་བས། ངེད་གཉིས་མིན་མིན་ན་ནི་ཅི་འདྲ་གི་ཏའི་ལི་གི་ཅ་ལག་ཅིག་བྱེད་གི་བ། མོ་ཊའི་ནང་བླུགས་བཞག་བཞག་དེ་བ་ཅིག་ཅིག་ཡང་ ཅ་ལག་གི་དེ་ནས་ལས་ཀ་ག་རེ་ཡོད་རེད། སྤུ་གུ་བསུ་བ་འགྲོ་རུ། ཨོ་རེད། ད་སྟོད་ལུང་ནས་མར་འགྲོ་གི་རེད། ཀུང་ལི་20ཙམ་ཅིག་འདུག་བ་ཨ་ནི། ཉི་མ་གཅིག་ན་ཐེངས་མ་ཞོགས་ཀས་ཡར་འོང་མ་འགྲོ་དགོང་དག་ཡར་འོང་མ་འགྲོ་ཞིག་ཐེངས་མ་ཡར་མར་གཉིས་བཞི་ཟེར་འདྲ་ཅིག་འགྲོ་གི། བོ་བོ་ཡི་གི་ཡོད་ ཀུང་ལི་80ཟེར་འདྲ་ཆགས་འགྲོ་གི། སླེབས་རེད་སླེབས་རེད། སྤུ་གུ། 女人找老公的时候一定要比自己大岁的男人。 对对对。 དེ་འདྲ་པོ་རེད། ཨ་ནི་才有安全感ཡོད་རེད་བ། ད་སོ་སོ་ལས་ཆུང་ང་ཅིག་བཙལ་གི་དེ་ནས་ཡང་ཨེ། ཡང་སྤུ་གུ་སོ་སོ་ནས་ཀྱི་གསོ་རྒྱུ་གང་མེད། བྱམས་པོ་བྱས་ཕ། ཚུར་བྱམས་པོ་བྱས་ཚབ་ལ་ཕ་བྱེད་རྒྱུ་གང་མེད་བའི་ངོ་ནས། རང་ཉིད་ལ་安全感སྤྲད་ཐུབ་མཁན་དེ་འདྲ་དགོས་རེད། དངོས་གནས་དགོས་རེད་ལ། དགོས་ཟེར་གི། 没事，女儿我来接噻。女儿今年ང་ཕ་མ་40་མངགས་ས་མེད། དངོས་གནས་ནམ་རྒྱུན་ག་རེ་ཟེར་ད། མི་དང་འདྲིས་པོ་ཟིག་ངོ་ཤེས་པ་ཟིག་ ཅི་ཡང་མ་རེད། དངོས་གནས་བྱས་ན། མི་ལ་ཕར་ཚུར་འགྲོ་བ་བྱས་ཏེ། ཁ་སང་པོ་དེ་ཚོ་དངོས་གནས་བྱས་ན་ཡག་མེད་ཡག་མེད་འགྲོ་བསམ་ས་རེད་འདུག་ག་ད་དངོས་གནས་འགག་རྩ་ལ་ཐུག་དུས་ང་བ་མངགས་ མི་ལ་རེ་དེ་འདྲ་དགའ་པོ་ཡོད་མ་རེད། མ་རང་ཡང་ང་མེད། མི་ལ་ཕར་ཅི་ཅི་ད་ཅི་ཅི་ མི་ལ་མངགས་ས་ཅི་ཡང་མི་འདུག་ད། ངོ་ཤེས་ལ་མེད་ད་ཅི་བྱེད་ཤེས་ད་གཉིས་བྱེད་ཤེས་ད་ཟེར་ན་རེད། 有些比女人也照顾就是。 མི་ལ་ནམ་རྒྱུན་འདྲིས་པོ་ཡོད་མ་རེད་པ། ཤེས་ཡང་སློབ་གྲྭའི་ནང་དུ་བ་རེ་ཚོ་གཉིས་ཚོ་ངོ་ཤེས་འདྲིས་པོ་ར་བྱས་པ་ན་ཡང་སོ་ན་པ་ཚོ་གོ་ཅི་དེ་ན་ཡ་ཚོ་སྐྱོད་ཨ་མེ་ཚོ་སྐྱོད་ཨ་ཕ་ཚོ་སུས་ཨ་ཟེར་ན་ཡང་ནམ་རྒྱུན་ང་ཡ་ཡག་པོ་ར་བྱས་ཡོད་རེད་པ། སོ་སོ་བྲེལ་བ་ཚ་པོ་ཡོད་དུས་ཙམ་པ་ང་ནམ་རྒྱུན་ཁ་སང་པོ་ཡོད་མ་རེད་པ། དངོས་གནས་མི་འདྲ་དགའ་པོ་ཅི་ཡང་མེད། ད་མི་ད་ཅིག་དངོས་གནས་འདྲིས་ཚར་སོང་ན་ནི་ང་སྐད་ཆ་རྫོགས་ཡ་ཅི་ཡང་མེད། མ་འདྲིས་གང་ཅི་ང་གང་ལྟར་40་ཟེར་གི་མ་རེད། ད་ཤེས་གི་40་ཡིན་པས་སོ། ད་ག་ལ་མི་བལྟས་དུས་དེ་འདྲའི་ར་ཅིག་མཐོང་གི་ཡོད་ས་རེད། ཡིན་ན་ང་ར་ཤེས་གི་གོ་ར་ད་ག་ཡིན། ཨ་ནི་མི་ལ་མ་འདྲིས་པ་བྱས། ད་སོ་ན་པ་ཚོ་མངགས་ས་མི་འདུག་ང་གཉིས་རེ་ལེན་ག་འགྲོ་གི་མེད། ཡང་ངོ་ཤེས་པ་ར་ནམ་རྒྱུན་འདྲིས་པ་ར་ཡོད་ན་ལེན་ཤག་ཕ་ཁྱོད་ཚུར་ཁྱོད་ཟེར་ས་ཡོད་རེད་པ། གཤིས་ཀ་འདྲ་ཡོད་རེད། ང་ད་རེད་མི་ལ་ཅིག་མངགས་ཡ་དགའ་པོ་དེ་འདྲའི་མི་ངོ་ནས་དེ་མི་ཟེར་གི་མི་འདུག་མི་ལ་ལ་ལས་ད་རང་ཁ་པོ་བཏང་ནི་ག་མི་ལ་ཐེངས་མ་གཅིག་ལ་གཉིས་ལ་དེ་ནས་ཟླ་བ་ཟླ་བ་ལ་མི་ལ་ལབ་གི་ན་མི་ལབ་པ་ཚ་གི་རོ་ངོ་ཚ་གི་རོ། དངོས་གནས་ང་གཤིས་ཀ་དེ་འདྲ་ཡིན། ང་ར་ ཚ་གི་རོ། ཐེངས་མ་རེ་རེ་སང་ཡིན་ན་ད་གལ་ཆེ་གི་མ་རེད་བ། སྔོན་མ་སྐྱོ་དུས་ད་ག་ཡིན། དངོས་གནས་སྔོན་མ་ད་སྔོན་མ་རོགས་པ་དང་སྤུན་ཀྱག་རེ་ཚོ་ལ་ད་སོ་སོ་སྐྱོ་པོ་ཡིན་དུས་ཙམ་པ་ཁ་པར་རེ་ཚོ་རྒྱབ་རེད་བ། ཞེད་སྣང་མེད་ན་སེར་སྣ་དགོས་ ཁ་པར་རེ་ཚོ་རྒྱབ་ནས་ལས་གླེང་གི་མ་རེད། ད་ལས་སླ་མོ་ད་ཡང་མོས་ག་རེ་ཡིན་ན་ཡང་མོ་དུས་དུས་སྐྱོ་པོ་རེད་བ། དངོས་གནས་ཁང་གླ་སྤྲད་ཐུབ་ལ་མ་ཐུབ་རེད་བ། ཡིན་ན་ངས་རེ་ཚིག་རེ་ཡག་གི་བསམ་བློ་རྐང་བཅད་ངས་མི་ལ་གཡར་ད་ཟེར་ཨ། ངས་མི་ནས་དངུལ་དེ་འདྲ་གཡར་ཨ། ངས་མི་ནས་དེ་འདྲ་ཅིག་སློང་ཨ་བསམ་བསམ་བསམ་བློ་ཉི་མ་གཅིག་གི་ངས་བཏང་མྱོང་མེད། དཀོན་མཆོག་ང་དེ་སྐད་ཆ་དྲང་པོ་ར་ཡིན། ང་གཞན་པ་གི་སྐད་འཇོན་གི་མེད་དེ་ང་བསམ་བློ་དེ་འདྲ་ཅིག་བཏང་མྱོང་མེད། ཡིན་ནའི་མི་ལ་ག་རེ་བྱེད་ཡོད་ས་ཁ་པར་ཅིག་བརྒྱབ་པ་ཡིན་ནའི་ལས་སྐབས་དེ་དུས་སྐྱོ་བའི་སྒང་ལ་མིའི་ཁ་པར་ལས་སླ་བ་ལེན་གི་མ་རེད་བ་ནི། ག་རེ་བལྟས་ད་ཟེར་ཡོང་ཡང་མོས་ག་རེ་ཡག་ད་ཟེར་ཡོང་ས་ནི། ཁ་ཤས་དགུ་ས་བྱས་པ་དང་ཅིག་བལྟས་ད་ཡག་ད་ཟེར་ད་ཡང་ ཟེར་མེད་ས་འོ་ན་གི་གཅིག་ཕར་ཚུར་གདོང་ཐུག་འགྲོ་བྱས་ན་ལས་སྐད་ཆ་བཤད་རྩིས་བྱས་ད་ལམ་སང་ནང་ས་གཡོལ་བྱས་འགྲོ་མྱོང་ཡོད་ང་ལ། སོ་སོ་རང་ཉིད་ཀྱི་འཚོ་བ་ནང་ལ་དེ་ས་དཀའ་ངལ་དང་འདྲ་མི་འདྲ་འཕྲད་སྲིད་པ་རེད་བ། འདུག་ས་གཡོལ་བྱས་འགྲོ་མྱོང་ཡོད། བྱས་ཙང་ང་རང་དངོས་གནས་གཤིས་ཀ་ད་དེ་ནས་ཅིག་གི་དེ་ང་ཡི་མི་ལ་སྐད་ཆ་བཤད་བཤད་དགའ་པོ་དེ་འདྲ་མེད། དངོས་གནས་ད་དེང་སང་སོ་སོ་ཨོ་ཙི་ཆགས་པ་ཡིན་ནའི་ལས། ག་རེ་ཟེར་དགོས་རེད། ད་སྔས་མ་གི་བསམ་བློ་དེ་ག་ཅི་བྱེད་ཀྱི་མི་འདུག་བྱས་ཙང་བྱེད་སྙིང་བྲོ་མི་འདུག་ཁ་ཤས་ལ། བྱེད་བྱེད་ཉི་ཟེར་ནག་ལི་ཡུ་ཟེར་ཟེར། སྔས་མ་བསམ་བློ་དེ་ཚོ་བྱེད་ཀྱི་མི་འདུག་སོ་སོ་སྐྱོ་པོ་བྱེད་དུས་དངོས་གནས་མི་ཁ་ཤས་གདོང་དང་གདོང་ཐུག་ནས་ལས་གཡོལ་བྱས་འགྲོ་ད། དངོས་གནས་བྱས་ན་ང་དངོས་གནས་མི་ནས་མོ་ཙི་གཅིག་སློང་མ་མྱོང་གཡར་མ་མྱོང་། སོ་སོ་དངོས་གནས་སྐད་ཆ་དྲང་པོ་ཡིན། དཀོན་མཆོག་དཀོན་མཆོག་ནམ་མཁའ་ལ་ཡོད་རེད། སོ་སོའི་སྤུན་ཀྱག་ཡིན་ནའི་སློང་དང་གཡར་ཁ་ནས་གོ་ར་ཐོན་མྱོང་མེད་ང་། སོ་སོས་གང་ལྟར་དཀའ་ལས་བརྒྱབ་ཨ། སོ་སོ་རང་གིས་འཇོན་ན་འཇོན་པ་རེད། མི་ལ་རེ་བ་མ་བྱེད་བསམ་གི་ཡོད། གཤིས་ཀ་གྱོང་པོ་ཟེར་གི་རེད། ད་ག་འདྲ་ཟེར་གི་ངས་འདྲ་ཡོད་རེད། ང་དེ་འདྲ་རེད། ང་དེ་འདྲ་བསམ་གི་ཡོད། མི་ལ་རེ་བ་ལ་ཆོག་ཁོ་ཞི་བདེ་རེད་ཕོ། མི་རོགས་པ་ར་བྱས་ནས་ལས་ཡུལ་ཞིབ་ཅི་བཤད་རེད་རང་། མེ་ཙོ་གོར་ཏི་སྐྱོར་བྱས་བསྡད་གི་རེད། ངས་ཁྱོད་ལ་བྱས་ཡོད། དེ་ལས་སོ་སོས་འཇོན་ན་འཇོན་པ་རེད་དངོས་གནས། ཁ་ཤས་ནི་ངའི་དབུས་ཤིང་ནང་ཅི་ད་ཨ་མ་དེང་སང་འདུག་སེ་ཟེར་ན་ནི་ཡོང་གི་མ་རེད་བ། ད་ང་ལ་ནི་དགའ་པོ་ནི་ཡོད་ཟེར་གི། དེ་ནི་ཨ་ཅག་ཁ་པར་ནང་དངུལ་བླུག་ཡ་མི་འདུག་ཟེར་གི། སྤུ་གུ་སྐྱེ་ག་འགྲོ་རིང་གི་དངུལ་མི་འདུག་ཟེར་གི། ད་པ་ད་གློག་བརྙན་གི་དེ་འདྲའི་སྐོར་རེད། ད་ང་ཏོ་ཡིན་ལྟ་ཡ་སྐོར་ཡོད་མ་རེད། ཏོ་ཡིན་ན་སེ་ཤིང་རྐྱང་རྐྱང་རེད། དེ་ཁ་ཤས་པ་དེ་རྦད་དེ། གློག་བརྙན་རྐྱང་རྐྱང་། ངས་ཁྱེད་རང་ཚོ་རྣམ་རྟོག་དེ་འདྲ་རྐང་གཅིག་མེད། ད་དཀོན་མཆོག་མེད། ལྟས་ཟེར་ཉན་རྐྱང་རྐྱང་རེད། དངོས་གནས་རེད། དེ་འདྲའི་གུས་བརྩི་གུས་བརྩི་སློང་ཨ་ནི་སློང་ཡ་ལ་དགའ་པོ་དེ་འདྲ་བྱས་ཆོག་ག་རེ་རེད། ང་ར་ཡ་བུ་མོ་ཅིག་ཡིན། ང་ར་ཡ་མི་ཁྱོ་ག་ངས་མ་གཡུག་སྐྱོ་དེ་འདྲ་ཅིག་ཡིན། དངོས་གནས་སྤུ་ཁོག་པའི་ནང་ལ་ཡོད་དུས་ནས་ང་ར་གི་གསོས་གསོས་བྱས་ཡོང་སྐྱོ་ཡིན། སྤུ་མ་སྐྱེ་དུས་འཛོམས་པ་ཞིག་ད་ཆ་རྐྱེན་རྐང་གཅིག་གི་མེད། མི་ཚོ་དངོས་གནས་ཁང་པ་ཀྲང་ཀྲང་བེ་ལ་ཁང་པའི་ནང་ཁང་གླ་ཡ་བྱས་ཏེ་དུས་ངས་ལྕགས་ཤོག་ཁང་པའི་ནང་བསྡད་ཀྱི་ཡོད་དེ། ང་དེ་འདྲ་མེད་ན་སློང་བསམ་བསམ་ད་ནི་ཡ་བསམ་བསམ་ང་བསམ་བློ་ཆེ་གི་མྱོང་མེད། དངོས་གནས་མེད། མི་ལ་རེ་བ་མ་བཅོལ་བསམ་གི་ཡོད། དངོས་གནས་ད་དེང་སང་ཨ་ཅག་ཁ་ཤས་སྙིང་རྗེ་ད་གུ་ཙི་བྱས་ད། ཁ་ལ་ཁྲིད། ག་རེ་ཡིན་ནའི་བྱེད་ས་རེད། དེ་མི་ཟེར་གི། ག་རེ་ཡིན་ནའི་འགྲུབ་གི་མ་རེད་བ། དོན་དག་ག་རེ་ཡིན་ནའི་བསམ་པ་དེ་འགྲུབ་ཅིག་དེ་འདྲས་ཡོང་གི་མ་རེད་བ། བྱས་ཙང་ཕ་མ་མེད་ཙང་ང་རས་ཆོས་ར་བྱས་མི་དེ་འདྲས་སུ་དགེ་བ་བསྟེན་གི་ཡོད། སྲོག་ལ་ཉེན་ཁ་ཡོད་པ་དེ་འདྲ་དངོས་གནས་ཀྱི་ཐོག་ནས་ངས་ཕངས་སེམས་ཆེ་མེད་པ་ལ་དངོས་གནས་བསྡད་ཀྱི་ཡོད། ད་དེ་འདྲ་གུས་གུས་བྱས་ཚད་ང་སྤུ་གུ་སྐྱེ་ག་འགྲོ་རིང་གི་ང་ཅིག་གང་ལ་སྤྲད་རིང་གི་ཟིག་དངུལ་དེ་ད་རྒྱན་རྒྱ་ཟེར་ན་དེ་ང་སངས་རྒྱས་མ་རེད། ངས་གང་ག་ལ་ལ་ག་བ་བསྡད་ཐུབ་རེད། ང་ཚོའི་དངུལ་དེ་གནམ་ནས་མར་བབས་ཀྱི་ཡོད་མ་རེད། ས་ནས་སྐྱེ་གི་ཡོད་མ་རེད་བ་ནི། ང་ཚོས་དཀའ་ལས་རྒྱབ་བྱས་ཟ་གི་ཡོད་རེད་བ། ནི་དཀའ་ལས་ཅན་མ་རྒྱག་དངུལ་ར་ཡར་སྐྱེས་ཡོང་གི་ཡོད་ན་ད་དེ་ན་ཡང་ངས་མ་ཡང་བལྟས་ས་རེད། དེ་འདྲ་མིན་པ་མི་ཟེར་དེ་དངོས་གནས་བསམ་བློ་ཕར་བཏང་ཚུར་བཏང་ཅིག་སྙིང་རྗེ་ཨ་ཅག་ཨ་ཅག་ཨ་ཅག་མ་རང་དངུལ་བསགས་པ་ལ་དཀའ་ལས་ཡོད་རེད་བསམ་ཨ་ཅག་བསམ་བློ་དེ་འདྲ་ར་ཅིག་བཏང་རོགས་བྱས་ན་ད་ཡག་པོ་ཡོང་ས་རེད་བ། མི་ཟེར་དེ་ཅེས་བཏང་གི་མི་འདུག་ཁ་པར་ཁོ་ར་རྒྱབ་བྱས་རྦད་དེ་ཁ་ཤས་ཨུ་ཚུགས་ཁ་པར་མེད། ང་སྨན་ཁང་ནང་ང་ལ་ང་ར་ད་ལྟ་སྤུ་གུ་སྐྱེས་ཚར་ཚར་མེད་ཟེར་ནས་ལས་ཁ་པར་ལྔ་ཙམ་དྲུག་ཙམ་འདྲ་རྒྱབ་བྱས་ཨ་ནི། མི་ལ་བསམ་བློ་ཅིག་གཏོང་གི་མི་འདུག་ག་དེ་བཟོ་ད་ནི་ཉིན་མོ་འགྲོ། དེ་ཤིང་ཏོག་དེ། ངས་ང་གཉིས་ཤི་དྲག་གི་རེད། རེད་རེད། དངོས་གནས་ད་དེང་སང་སྤྱི་ཚོགས་དེ་ག་འདྲ་ཡིན་ན། ཧ་ཚོད་ཡ་མི་འདུག་མགོ་ཚོད་ཡ་མི་འདུག་ཨ། གློག་བརྙན་ཞིག་ཏུ་གློག་བརྙན་དུ་ཨ་མ། ཁྱེད་ནི་ཁྱེད་རང་ཚོ་ཡིད་ཆེས་མ་རེད་དངོས་གནས། བྱས་སོང་། དངོས་གནས་རེད་ཤག་དངོས་གནས་དྲང་གནས་ཀྱི་རེད་ཤག་ཨ། ཁ་པར་ཁ་ཞིག་ཏུ་རྦད་དེ་བལྟས་ད་ལོང་དུ་སེམས་ཉིད་རྐྱང་རྐྱང་རེད། ང་ནི་ཡང་ཁ་པར་ལྟ་སྙིང་མ་འདྲ་དེ་འདྲ་རེད། རྦད་དེ་སྲོག་ལ་ཉེན་ཁ་ཡོད་ཟེར་ལབ་མཁན་དེ་འདྲ་ཡིན་ན་ང་རྦད་དེ། ཨ་ཡང་ང་ཡི་གེ་གོང་ནས་ཞུ་གི་འདུག་བལྟས་ཕར་འབྲེལ་བ་མ་བྱེད་རང་བྱེད་ཐུབ་གི་འབྲེལ་བ་བྱེད་ཀྱི་ཡོད། ངས་འབྲེལ་བ་བྱས་པར་ཅིག་རྒྱབ་ཙང་བསྐུར་ཟེར་གི་ཡོད། པར་ཅིག་རྒྱབ་ཙང་བསྐུར་ནས་དངོས་གནས་རེད་དོ་མིན་དོ་ལྟ། དེ་འདྲ་ཡིན་པས་ན་ནི། དེ་བྱེད་ཐུབ་ཀྱི་མི་འདུག་གཏམ་ཤུན་དེ་མ་ཟེར་ལྟོས་ལྟོས་ལྟོས། ཨ་ནི་སོ་སོ་ག་རེ་སོང་རེད། དངོས་གནས་སྲོག་ཉེན་ཁ་ཡོད་རྒྱུ་དེ་འདྲ་པར་ས་དངོས་གནས་དྲང་གནས་ཡིན་པ་དེ་འདྲ་ད་ཆ་རྐྱེན་ཅན་མེད་པ་དེ་འདྲ་ནི་ངས་ལྟ་ཞིབ་ཞིབ་ཚགས་བྱེད་ཀྱི་ཡོད་ད་ཨ་ལས། དེ་མ་གཞི་སློང་ཚད་གང་ག་ལོ་ལ་ངས་ཡོང་གི་མ་རེད་པ། དེ་ནི་ལྟ་ཞིབ་ཞིབ་ཚགས་བྱས་དངོས་གནས་དྲང་གནས་ཡིན་ན་ནི་ང་ནི་སྙིང་རྗེ་གི་དངོས་གནས་ང་ར་ཤི་དགོས་རེད། ང་བས་ཁ་ཤས་ཤི་ཡས་ཅི་ཡས་མེད་པའི་བསམ་བློ་དེ་འདྲ་བཏང་གི་འདུག་ང་ཉི་མ་གཅིག་ཤི་དགོས་ཡོད། ང་དབུགས་འགྲོ་གི་རེད་པ། དབུགས་འགྲོ་གི་ལ་མ་ལ་བསམ་བློ་འཁོར་གི་རེད། སོ་སོའི་ངོས་ནས་སོ་སོ་གི་འཇིག་རྟེན་འདི་སྒང་ལ་ལས་ཀ་ག་རེ་ག་རེ་བྱས་བཞག་ཡོད། སོ་སོའི་ངོས་ནས་འཇིག་རྟེན་འདི་སྒང་ལས་ངན་ག་རེ་བྱས་ཡོད། ལས་བཟང་ག་རེ་བྱས་ཡོད། དེ་ཚོ་ཤི་གི་ལ་བསམ་བློ་འཁོར་གི་རེད་པ། ནི་དངོས་གནས་དྲང་གནས་ད་ཡང་ངས་འདུག་སེ་བཤད་པ་ན་ཁ་ཤས་མི་སྡུག་པ་ཁ་ཤས་སེམས་པ་ལ་ནི་ང་ཚོ་ཁོ་རང་ཚོ་ནང་བཞིན་གི་ནི་ཁ་བཤད་མཁས་པོ་ད་དངོས་གནས་ག་རེ་ཟེར་དགོས་རེད་ཅིག་དེ་འདྲ་ར་ཅིག་མཐོང་གི་རེད་པ། ཡིན་ན་ང་ནི་སྐད་ཆ་དྲང་པོ་ཡིན། དངོས་གནས་སོ་སོ་ཤི་དགོས་རེད། ང་ཉི་མ་གཅིག་དབུགས་དེ་མར་འགྲོ་གི་རེད་པ། ད་ང་ར་འགྲོ་དུས་ཙམ་པ་ད་ངའི་བསམ་བློ་དངོས་གནས་ངའི་འཇིག་རྟེན་འདི་སྒང་ལ་ལ་ངས་ལོ་60་ཙམ་བསྡད་ཡིན་ན་ངས་ལོ་60་དེ་ནང་ལ་ལ་དངོས་གནས་མི་ལ་བྱ་བ་བཟང་པོ་ག་རེ་བྱས་དང་ངས་ལས་ངན་ག་རེ་བྱས་དང་ཚང་མ་བསམ་བློ་འཁོར་གི་རེད་ཟེར་གི་འདུག་བ། ཤི་ན་ཟེར་ན་ཞིབ་ཀྱི་ཡོད་མི། བྱེད་གང་ཐུབ་དེ་བྱེད་ཀྱི་ཡོད། བྱེད་གང་ཐུབ་དེ་བྱེད་ཀྱི་ཡོད། དངོས་གནས་བར། དེ་འདྲས་སུ་བསམ་བློ་གཅིག་ནས་ནི་ང་རང་བསམ་བློ་དེ་འདྲས་བཏང་ཙང་ཡང་མེད་འགྲོ། མིན་ལམ་འགྲོ་རྒྱུག་པོ་ར་ཅིག་འདུག་དེ་འདྲས་དོགས་སེམས་ངན་པོ་ཞིབ་ཅིག་བྱས་ན་ནི་ལམ་འགྲོ་འགྲོ་གི་མ་རེད་ཟེར་གི་འདུག་ག་བསམ་བློ་ཡང་ང་རང་ཡག་པོ་རེ་བཏང་གི་ཡོད། ད་མི་ཤི་ཅོག་གི་ཧ་གོ་རུ་ཅོག་ཟེར་རེད། རང་གི་བཟོ་ལྟ་དང་འདྲ་ལས་དགའ་བསྟན་རྒྱུ་དེ་འདྲས་ཅི་ཡང་མེད་མིན་རང་གི་བསམ་པ་ཁོ་རང་ལ་དགའ་རྒྱུ་ཡིན་ཟེར་གི་རེད། དངོས་གནས་ཟེར་གི་རེད། ང་ཡང་སོ་སོ་སོ་དོན་ང་མེད་ད་ཡང་ཟེར་གི་ཡོད་མེད་ཨ་ལས་རང་ནམ་རྒྱུན། ཟེར་གི་ཡོད། དངོས་གནས་ཟེར་གི་རེད། སེམས་པ་ཁོ་རང་དགའ་པོ་ཡོད་ཟེར་གི་རེད། འོ་ན་ཡང་བསམ་བློ་བཏང་དགོས་ཀྱི་ཡོད། ཤི་དགོས་ཀྱི་ཡོད། ང་ཉོ་ཅིག་ཤི་དགོས་ཡོད་རྐྱང་རྐྱང་བསམ་གི་ཡོད། ཐོས་ཚུན་ཤ་མའི་ནང་གི་ཧའོ་ས་ད། དེ་ང་ཞིབ་ཅི་ཡང་མིའི་ཅ་ལག་ཕུད་ཀྱི་ཡོད་རེད་མེད་ཀྱི་ཡོད་རེད་ཅེ་ང་མི་དེ་འདྲ་ཡི་ཞིབ་ཅི་ཧ་གོ་མེད་ད་ཡང་། ཡང་ངའི་ཅ་ལག་བཙོང་བའི་ཟེར་གི་མེད། དངོས་གནས་ད་དེ་སོ་སོས་ལྟོས་ད་སོ་སོས་བེད་སྤྱོད་བཏང་སོ་སོ་གི་གདོང་ལ་ཅིག་ཕན་ནུས་ར་ཅིག་ཐོན་ཡག་པོ་བྱས་དངོས་གནས་གི་གཅིག་ནས་དངུལ་ཏིག་ཙམ་སོ་སོ་བསགས་ཡ་ཡོད་པ། གཉིས་ནས་མི་ལ་ཕན་པོ་ཡོད་པ་དེ་འདྲ་བྱས་ན་ཅ་ལག་བཙོང་ད་དཔེ་མི་སྲིད་པའི་གི་ད་ལྟ་དྲ་ལམ་དེ་རྩེ་གྲ་གོ་ར་ར་ཚོང་རྒྱག་ཡ་གི་དུས་ཚོད་བཟང་པོ་གོ་སྐབས་བཟང་པོ་རེད་བ། ང་ནི་ཡང་ནམ་རྒྱུན་ནས་ར། ང་རང་མི་ཤི་ཅ་ལག་བཙོང་ནས་ད་ལོ་4་ཙམ་ཅིག་ཕྱིན་སོང་། ད་མི་དེས་ག་རེ་བཙོང་གི་འདུག་ཁོས་ག་རེ་བཙོང་འདུག་ཁོའི་ཅ་ལག་མིང་ལ་ག་རེ་ཟེར་འདུག་མི་ཁ་ཤས་ལ་ནི་ཚོང་པ་ཁ་ཤས་ལ་མིའི་ཅ་ལག་མིང་གང་ག་ལོ་ལོ་པ་མིང་གང་ག་ལོ་ཤེས་ཀྱི་འདུག་ང་ནི་དཀོན་མཆོག་དེ་འདྲ་གཅིག་གི་མེད། མི་ག་རེ་བཙོང་གི་འདུག་མི་ག་རེ་བྱེད་ཀྱི་འདུག་ལྟ་བའི་ལུགས་སྲོལ་ཁོ་རང་མེད། ང་རང་འདུག་སེ་ལྟད་མོ་ར་བལྟས་དགོང་དག་ཉལ་ག་ལ་མ་ལ་དུས་ཚོད་ཏིག་ཙམ་ཡོད་རེད་པ། ལྟད་མོ་ལན་ཤེས་རྒྱུ་དེ་འདྲ་དགའ་པོ་ཡོད་སྔ་མ་ནས། དེ་འདྲ་རྒྱུན་དུ་འཁྲབ་ཚན་དེ་འདྲ་ཏིག་ཙམ་ཏིག་ཙམ་ར་ཞིག་བལྟས། ཨ་ནི་མི་ང་རའི་ལས་ཀ་དེ་ག་ཅུ་རེ་རེ་བྱས་མེད་མེད་ལ་ཇུས་གཏོགས་བྱེད་མེད། ཅ་ལག་ག་རེ་བཙོང་ག་རེ་བཀག་དང་མེད་མེད། ཕྲག་དོག་ཟེར་དམ་དེ་འདྲ་ཅི་ཤེས་ཀྱི་མ་རེད། བྱས་ཙང་དེ་ཡག་པོ་འདུག་བ། གང་བྱས་དེ་འདྲ་ཤེས། བོད་རིགས་ཟེར་དུས་སོ་དེ་དེ་འཁྲབ་སྟོན་ནས་དེ་རྦད་དེ་ཞལ་འདྲེ་དེ་ན་ཞུ་ཡོང་གི་འདུག་བ། གཅིག་གཅིག་ལས་ལབ་རེས་བྱས་ལ་ལ་བཏང་སྟེ་སྤྱི་བཏང་མ་ཤེས་ནས་སྤུ་གུ་ནས་ཕོ་བ་འགྲོ་གི་ཡོད་པ་ཟེར་ནས་ཤེས་ཀྱི་འདུག་བ། དེ་ཤ་ཚ་པོ་ཞེ་པོ་རེད་ཤག་ང་ཅི་ན་དངོས་གནས་ངས་ཕྲག་དོག་བྱེད་ཀྱི་ཡོད་ཀྱི་དེ་འདྲའི་འཇོན་ཐང་གང་མིན་འཇོན་གྱི་མེད་དེ་དངོས་གནས་ཁོ་རང་གི་སྣ་ཁོ་རང་ཅི་ཟེར་ང་། མི་ལ་ཕྲག་དོག་བྱེད་མི་སྲིད། རང་གི་ལས་ཀ་དེ་རང་གིས་བྱེད། རང་གི་ལྟོ་རང་གིས་ཟས། སོ་སོ་དགེ་བའི་དེ་རང་གི་མཛའ་མོའི་བུ་ཕྲུག་དེ་ལ་ཡག་པོ་བྱེད་རེད་མ། ཕྲག་དོག་བྱས་ནས་ཡག་ག་ད་ཡིག་ཡོང་འབབ་ཡག་ག་གས་མི་འདུག་ག་དངོས་གནས། སོ་སོ་ལྷག་བསམ་རྣམ་དག་དང་ལས་ཀ་དེ་པ་དྲང་པོ་དྲང་བཞག་ཅིག་བྱེད། ད་དེ་ན་ལམ་འགྲོ་རྒྱུག་གི་མེད་ཤི། འདི་ཆགས་སྡང་ཞེ་སྡང་བྱས་མིའི་མི་ལ་ཅིག་དགྲ་རྐྱང་རྐྱང་བསགས་གི་བསྡད་ན། ཨ་ནི་གས་ལམ་འགྲོ་རྒྱུག་པ་ཁ་གས་མི་འདུག་དངོས་གནས་མི་འདུག་ང་ནི་མི་མི་ག་རེ་བཙོང་གི་འདུག་ག་རེ་ཟ་གི་འདུག་ག་རེ་ཉོ་གི་འདུག་ཅིག་གི་ལྟ་གི་མེད། ང་རང་ང་རའི་དོན་དག་དེ་གས་ཆུ་རེ་རེ་བྱས་ང་རའི་ལས་ཀ་དེ་གས་ཚར་སོང་ན་དུས་ཚོད་དུ་འདི་ལྟད་མོ་ར་ལྟ་གི་ཡོད། དངོས་གནས་ང་དོ་ཡིན་ཁ་ཤས་ནི་ཉི་མ་ཉིན་གང་ཁོ་ར་ཅི་དེ་ཐོན་པ་ད་མ་ད་མ་དེ་ལས་ཅིག་ལབ་གི་ཅིག་ཡང་དེ་ལབ་པ་ད་ཡང་དེ་ལབ་མ། ཨང་ཙི་དེ་སོ་སོའི་འཚོ་བ་ལ་གནོད་མ་སྐྱེལ་ན་མི་གང་ག་དངོས་གནས་སོ་སོའི་འཚོ་བ་ལ་གནོད་སྐྱེལ་མ་སྐྱེལ་བའི་གཞུག་གུ་ལ་མི་གང་ག་ཡག་པོ་རེད། སོ་སོའི་འཚོ་བ་ལ་གནོད་སྐྱེལ་གི་འདུག་ན་ནི་དེ་ནི་དངོས་གནས་ཁྱི་གི་མར་བ་སུ་ཡིན་ནའི་ལས། དེ་མ་གཞི་དེ་ནི་ཞིབ་ཅིག་གང་བྱས་ཡོད་རེད་བསམ་སོང་བསམ་གི་ང་ནི། མི་སུ་ཡིན་ན་ཉམ་ཆུང་ཆུང་ག་འདྲ་ཞིག་ཐུག་ན་ལས། རང་གི་ད་ཁྲ་པའི་གི་ད་ན་ནི་ཉག་གི་གི་ད་སེམས་མ་འོང་ན་མི་ལས་ལ་རྒྱུ་ཡོད་མ་རེད་དངོས་གནས། ད་རང་གི་དངོས་གནས་དོན་དག་གི་ཐུག་ཚར་ན་ད་ལ་ཁྱོད་མ་འཇོན་ན་ད་ཁྱོད་དངོས་གནས་འཇོན་གི་ཡོད་མ་ཁྱོད་ཕོ་ཆོག་གི་མ་རེད། དངོས་གནས་མ་རེད། དེ་མ་གཏོགས་མི་ལས་འདྲ་མི་འདྲ་ལ་ལ་གཏོང་ཡ་ད་ཅིག་ཟེར་དེ་ནས་ཕར་ཕར་ཟེར་དེ་དེ། ཡག་པོ་གས་མ་རེད། དངོས་གནས་ཡག་པོ་གས་མ་རེད་ངེར་ཁོས། ད་ད་ད་ག་རེ་ཟ་དེ་དྲི་བ་ག་རེ་ཟ་ཅིག་དེ་རྒྱབ་ཉན་ཅིག་འདུག་རང་ཅིག་བལྟ་གི་འདུག་ག་རེ་ཟ་ཚེ་དབང་ཟེར་མ་རེད། ང་བ་དེ་ལ་ད་ཅིག་ཐོབ་ཡོད་ན་ནི་གང་ག་ལོག་ཨ་མོ་རང་བོད་རིགས་ཀྱི་ཅ་ཨོ་རེད། རང་བོད་རིགས་ཀྱི་བསོད་ནམས་རེད་ཟེར་ཞེ་པོ་ཅིག་ད་ག་ཅིག་རོ་ད་རེས་ཐོབ་ཡོད་ན། འོན་ཀྱང་ད་རང་ལས་ལྷག་འཛམ་བུ་གླིང་ལ་ཡོད་མ་རེད་ཟེར་ག་ཅིག་རེད་བ། ད་ད་རེས་ཅིག་ཤོབ་རེད་ཟེར་མ་རེད་བས། མགོ་ཁ་སྐད་སུས་མ་རེད། ངས་སྐད་ཆ་དྲང་པོ་བཤད་ན། ཁྱོད་ལ་ཞབས་འདྲེན་རྐྱང་རྐྱང་ཟེར་གི་མི་འདུག་ཨེ་ནི། ཁ་སྐད་ཅིག་མགོ་ཚོས་གི་ཡོད་མ་རེད་དེ་མི་ལ་ཅིག་བཤད་འདུག་ཁ་ཤས་ཡོད་རེད། གཞན་ཅི་མ་རེད། ཁོ་ཡག་དྲན་ནས་ཁོ་དངོས་འབྲེལ་དགའ་དྲན་ནས་ཁོ་ལ་བཤད་གི་ཡོད་མ་རེད། ཁོ་རང་ཚོ་སུ་རུ་དོ་བཤད་རེད། དངོས་གནས་དྲན་ད་ཡིན་ད། འོ་ད་དེ་སུ་ཐུབ་པ་ཡེ་འགྲོ་ནུས་མ་རེད་དངོས་གནས། ད་འཇོན་པོ་ཡིན་ན་རང་སངས་རྒྱས་ཅིག་ཏུ་བྱེད་ཡོད་རེད། རང་དངོས་གནས་བྱེད་ཡོད་རེད། ད་སངས་རྒྱས་སུས་བྱེད་ན་བྱེད་ཡོད་རེད། རང་གི་ཧྲི་ལི་དེ་ཡོད་ན་སངས་རྒྱས་བྱེད་ཆོག་གི་རེད། ད་དེ་སོང་རེད་ན། ཞང་ཞུང་དེ་གས་ལས་འགྲོ་ཡ་དེ་གས་ལ་ན་སངས་རྒྱས་བྱེད་ཆོག་གི་རེད་ལ། ང་ཤོད་ཡ་མེད་ཟེར་འདི་ཅིག་ཁས་འདྲ་དམ་བཅའ་འདྲ་བྱེད་དེ་ན་ནི་ད་ངར་གི་རྒྱན་འདྲ་ཅིག་སུ་དངུལ་འདྲ་ཅིག་བཞག་བཞག་ཡོད། ས་དབང་གི་ནི་ངས་མཛུབ་ཐེལ་རྒྱག་རྒྱག་ཡ་ན་ན་ད་ཁྱོད་ཡ་ར་ཁྱོད་ཀྱི་ཐོབ་གི་རེད་ཟེར་གི་འདུག་ང་དངུལ་ཁ་ཡོད་སོང་ཟེར་མི་ལ་འདྲ་མི་འདྲ་ལབ། ཐ་སྐྱོ་པོ་གི་མི་རེ་དངོས་གནས་དྲང་གནས་ཀྱི་ངར་གི་བོད་རིགས་ཟེར་འདི་ཅི་བྱས་ན་ནི། ངར་གི་བོད་ཆས་དེ་ཞིག་གང་། ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་ཡག་པོ་ཅིག་ཡིན་ཟེར་གི་ཡོད་ཟེར་གི་ཡོད་རེད། དེ་ཡིན་ན་དངོས་གནས་ཀྱི་ཞེ་སྡང་ཕྲག་དོག་ཆེན་པོ་དངོས་གནས་དྲང་གནས་ཀྱི་ཐ་སྐྱོ་པོ་ཞེ་པོ་ཅིག་རེད། སློབ་གྲྭ་ཆེན་པོ་རེད་ཟེར་ན་བ། རིག་སྔགས་ཕྲག་དོག་ཆེན་པོ་གི་མི་རེད་བ། དེ་འདྲའི་རེད་ཟེར་རིན་ཆེན་རྣམ་པ། དེ་ནི། མི་ཚེ། 我在单位遇到讨厌的人怎么做？不要理，不要理。 རེད། 不要理。 མི་འདྲ་མི་འདྲ་ཐུག་རྒྱུ་ར། དངོས་གནས་ཐུག་རྒྱུ་རེད། སོ་སོའི་ལས་ཀ་དེ་བྱས་མི་ལ་བྱེད་དོན་མ་བྱེད་ཡ་མ་བྱེད། མི་རིགས་ག་འདྲས་ཅིག་ཡིན་ན་ནི་ངར་གི་མི་རིགས་ང་ཅིག་ང་ཅིག་ནི་མི་འདྲ་མི་འདྲ་ཡོད་རེད། 做好事情不要跟别人。 看一下孩子是，ངས་སྤུ་གུ་ལྟ་བྱེད་ལ། སྤུ་གུ་ལྟ་བྱེད་ཨ་ནི་ང་གཉིས་མགྱོགས་པོ་འགྲོ། ང་ལས་ཡོང་ཚུར་ལས་ཡོང་། ཨོ་དུས་རེད་ཚེ་རིང་གི་རྣམ་པ། ད་ངེད་གཉིས་ཀྱི་直播ཐོག་ལ་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་བལྟས་ནས་བསྡད་པ་ཡག་ཅིག་ཨ་ཚེ་རིང་གི་ནང་དེ་ནས་དེ་ཚེ་ཀོན་ཀྲོ་མེད་པ་ཞིག་ཀོན་ཀྲོ་རེད་སང་རྒྱབ་ཤ་ར་ཅིག་ད་ཡང་ངེད་གཉིས་མཚམས་མཚམས་ལས་ངས་ཟ་དགོས་གཉིས་དེ་ཡང་དེ་རིང་མ་དངོས་གནས་ངེད་གཉིས་ཀྱི་ད་མི་ལས་མགོ་སྐོར་གཏོང་ཡ་ད་འདྲའི་འཁྲུག་ཉོ་ཟེར་ར་འདྲ་དེ་འདྲའི་བཤད་ཤེས་ཀྱི་མ་རེད། ཡིན་ན་སེམས་ནང་གི་སྐད་ཆ་དེ་ར་དངོས་གནས་དྲང་གནས་ཀྱི་རང་ལས་ཉམས་སུ་ཡིན་རྒྱུ་ཡིན་ཉུང་ཡིན་རྒྱུ་དེ་འདྲའི་བཤད་ཀྱི་རེད། དྲང་པོ་དྲང་རྒྱུ་དེ་ངོ་ཚ་གི་ཅི་མ་རེད། གང་ཡིན་ཟེར་ན་ཁོ་རྐུ་རྒྱག་གི་ཡོད་མ་རེད། ཤོད་ལབ་གི་མ་རེད། ཨོ་ཡ། བྱས་ཙང་ངོ་ཚ་གི་གལ་མི་འདུག་ཨ། ཤེས་གི་ཡོད་རེད། དེ་མ་གཏོགས་ངེད་གཉིས་ཀྱི་ད་དེ་ནི་མི་སོང་དེ་ད། ཕལ་ཆེར་ཕལ་ཆེར་བཤད་དེ་འདྲ་བྱེད་ཀྱི་མ་རེད། ད་དེ་ནང་བསྡད་བསྡད་ཉིན་དེ་ཚང་མ་དངོས་གནས་དྲང་གནས་ཀྱི་ངེད་གཉིས་ཀྱི་སེམས་ཁོང་རུས་པའི་གཏིང་ནས་ད་དངོས་གནས་དྲང་གནས་ཀྱི་དགའ་ཉེ་དང་ཉེ། ད་ངེད་གཉིས་ལ་ཡིད་ཆེས་ཉེ་དེ་ཚོ་རེད། དངོས་གནས་ཁ་དྲོ་ཟེར་རེད་ཟེར་ཞུ་ཡ་ཡིན། དེ་ཅི་སོ་ལས། གང་འགྲོ་ས་ལས་ད་ཅི་ཟེར་གི་རེད། དོན་རུ་འགྲུབ། ག་བསྡད་ས་ལས་བཀྲ་རུ་ཤིས་ཟེར། ང་ཡང་ངའི་ཟེར་སྟངས་དེ་ཅི་བྱས་ན་འགྲིག་མ་སོང་། ཨ་ནི་སོང་མ་ཤེས་བསམ་ཤེས་ཡོད་པ་བྱེད། ཡེ་ཟི་ཀྲོང་ཤིང་རེད་ཨ་སེ་ན་ལི་སེ། ལགས་སོ་ལགས་སོ། རེད་རེད་རེད་རེད། ཕྱི་ཐན་པུ་ཀོན་རེད་ཨ་ཟེར་རེད་འཇུ། དངོས་གནས་དྲང་གནས་རེད། འོ་མེན་པུ་ཀོན་ཨ་སོང་ལས་མི་གོན་གོ། ད་ལ་ད་ཤི་ར་སོང་མ་ལས། ཧྲུའུ་ཅི་ཅི་ད། ཨ་ནི་ཁ་དེ་ཁུ་བརྗོད་ཚབ་ཟེར་མི་ལས་བཤད་ཙང་ནི་ད་ག་རེ་བཤད་ཤེས་རེད། དེ་མི་ལས་ལབ་ནས་གང་ཟེར་གི་རེད། རང་སོ་སོ་སྨན་ཟིག་ཡོད་རོགས་རེད་མི་ཟེར་དེ་འདྲ་གང་ཅི་འཐེན་གི་མ་རེད་ཟེར། ལས་ལ་ཨ། ཡིན་པ་ཡོད་མ་རེད་ཀུ། ངག་དབང་དངོས་གྲུབ་ལས་ལ། དེ། ད་ངའི་བུ་སླེབས་སོང་ཨ། ངའི་བུ། ངའི་བུ་ཕེབས་སོང་ཕེབས། ཡ་ཡ་ཡ་མ་མ། ཨེ་ཤི་ལ། བླ་མས་སྐྱོབ་ཨ་མ། ནེ། ཨ་ཅག་ད་ཅི་ཅག་དེ་ཤི་དེ་ཤི། དེ་ཁུ་ཤ། ཡོ། ད་འོ་མ་བསྟན་ལ་ཀ་རི་ད། གདོང་མ་བསྟན་ད་རེད། ཉ་ཉ། གོ་རང་ཡག་པོ་ཞིག་བཞག་མི་ཟེར། སྐད་སྡུག་རུ། ཉ། ཁ་ནི་སྙན་པོ་ཡོད་ན་ཡང་། ད་ངུ་ཤེས་ཀྱི་མ་རེད་རེད་བ། ད་བདེ་པོ་ཡོད་ད་བདེ་པོ། གྲོད་ཁོག་ལྟོགས་ནས་ཨེ་ཨེ་ཟེར་ཟེར་གི་རེད། ཨ་ཡ་དེ་རིང་བ་རེ་རྒྱག་གི་དེ། དཔེ་ས་ཞིག་དེ་ང་དྲུག་ང་དྲུག་དེ་དེ་དུ་བ། ང་དྲུག་ཆ་ཆ་ཆ། ཨ་ཙི་ཀ་ཀ་བེ་ལེ་ཤ་ཉ་ཉ་ད་ད་རེ་འོ་ལི་ཆུ་ཉ་ཐ་ཡ་ཆུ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 ་ཀ་ལ་ཀ་ཐ་ཡ་ཆུ་བ་ཁོ་ལ་ཡོ་ཡ་ཉིང་ཅ། ཨེ་ཙ། བྱས་ཙང་ཨ་ནི་སྡུག་པོ་རེད། ད་ང་ན་མི་ལ་བསམ་བློ་མ་བཏང་བྱས། ཨོ་ཙི་ཨོ་ཙི་ཨོ་ཙི་ཨོ་ཙི། དེ། ཡིན་མིན་ནོར་བུ་ལགས། འདི་ཧའི་ཙི་པ་པ་ཡང་རེད་བྱས་ཙང་། ཟ་དེ། སུ་འདྲ་འདུག་སུ་འདྲ་འདུག་དེ། སུ་འདྲ་འདུག་སུ་འདྲ་འདུག་བ་རེ་མ་རྒྱག་ཨ། 生的时候宝宝 དེ་ཡོད་རྒྱ་མ་དྲུག་ད་ས་ལྔ། ད་ལྟ་རྒྱ་མ་བརྒྱད་ད་ས་ལྔ་འདུག་རྒྱ་མ་གཉིས་འཕར་བྱས། 月子中心 ལ་རྒྱ་མ་གཉིས་འཕར་འདུག 宝宝像爸爸 ཟེར་རེད་བྱ། ཆ་ཆ་རྐྱང་རེད་བྱ་ང་རེ་བལྟས་ནས་ལས། གཅིག་པ་གཅིག་རྐྱང་ག་རེ་རེད་བྱ། གསུམ་དེ་ཕྱེད་ཀ་འགྲོ་ལེ་མི་ཐུབ་ནས་ད་འགྲོ་རེད་མ་སོང་། ད་འགྲོ་ད་འགྲོ། ཡང་སྤུ་གུ་ལེན་རེད། ཅ་ལག་བྱེད་གི་རེད། ཨོ་ངུ་བསྡད་གི་རེད། ད་ངའི་གཞན་དུ་ཆ་མ་འགྲོ། ད་བྱས་ན་ད་བྱས་ན། བུ་རེད་ཤག་བུ་རེད་ཤག་བུ། བུ་ཕྲུག་བཀྲ་ཤིས་རེད་རེད། བུ་ཕྲུག་བཀྲ་ཤིས་རེད་པས། ཚིག་བཞག་གི་རེད་ནི་ནང་ནས་བལྟས་ཚེ་བྱེད། 顺产 རེད་ཨ་ནི་ང་ཚོ། ང་ཁོ་ཚོ་ང་རེ་ཚིག་ཞིབ་ཀྱི་ཚིག་ཞིབ། དངོས་གནས་ཚ་བ་ཅིག་བྱེད་དགོས་རེད། དེ་ལ་ཅི་དང་ཚ་བ་མེད་ཅག་长得像爸爸。 ཅོ་ཆ་ཆ་རྐྱང་ཁོ་ར་རེད་ཤག་ཨ་མ་འཇོན་གྱི་འདུག་ཧྥུ་ཡིན་བྱས་པའི་སོ་ཞིག་འདུག་ཡོད་པ་བྱེད་ཀྱི་འདུག་ཡང་བྱེད། འགྱོད་མི་འདུག་ཨ་མ་འཇོན། ཨ་མ་འཇོན། གཉིད་ཁུ་ཆ་རང་སྤྲོ་བྱ་ར་མ་ཟེར། ཨ་ལ་གཉིད། 因为是我本来想跟你说个话，有点尴尬，是你快出院的时候，我就说了几句，但是你这，男孩看一下噻，སྤུ་གུ་བལྟས་ན་ཨ་ནི་འདི་བཀག་འགྲོ་གི་མ་རེད་པས་འགྲིག་པོ། ངས་ཏག་ཏག་ཅི་འདི་མི་འདི་བྱས་ནས། དྲན་ལ། དེ་ཤི་ད། 其实3点半过来哦，是 སུ་རེད། སུ་ཡིན་ན། 有人有好吧，这你的云南一年真好。祝你们是越来越好，要要，བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ནས་ད་ལྟ།